སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཕྱི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་ཆགས་པ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། ལམ་རིམ་བདུད་རྩི་སྙིང་པོ་ལས། ཚེ་འདིར་བླ་མ་ཚུལ་བཞིན་མཉེས་བྱས་པས། རྒྱུ་མཐུན་འབྲས་བུ་ཚེ་རབས་ཐམས་ཅད་དུ། དགེ་བའི་བཤེས་གཉེན་མཆོག་དང་མཇལ་འགྱུར་ཞིང་། ཚང་ལ་མ་ནོར་དམ་ཆོས་ཐོས་པར་འགྱུར། འོ་ད་དེ་འདྲ་ཞིག་གསུངས་འདུག། ད་མ་གཞི་ང་ཚོ་ཨ་ནི་ཁ་སང་ཁ་ཉིན་དེ་ཚོ་གང་གོ་ལ་ད་ཞུ་བསྡད་ཡ་རེད། དེ་ལ་མ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་བཤད་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། ད་ཁ་སང་མང་པོ་ཞུས་པ་ཡིན་པ། ད་ད་ལྟ་འདིའི་ནང་ལས་དེ་འདྲ་གསུངས་གནང་འདུག་བ། ལམ་རིམ་བདུད་རྩི་སྙིང་པོའི་ནང་ལས་ཨ་ནི་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། ཨ་ནི་རྒྱུ་མཐུན་གྱི་འབྲས་བུ། ང་ཚོ་ནམ་རྒྱུན་འབྲས་བུ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། ཨ་ནི་དངོས་དང་མ་ཕྱེ་ན་བྲལ་འབྲས་ཟེར་ཡ་དེ་འདྲའི་འབྲས་བུ་ལྔ་བཤད་ཀྱི་ཡོད་རེད་པ། རྒྱུ་འབྲས་ཀྱི་རྣམ་གཞག་བཤད་པའི་ཁ་ཐུག་ལ་ཡ། རྒྱུ་དང་འབྲས་བུའི་རྣམ་གཞག་ཟེར་དུས་ཙམ་ནས་ཨ་ནི་འབྲས་བུ་དེ་ལ་དངོས་དང་མ་ཕྱེ་བའི་སྒོ་ནས་འབྲས་བུ་ལྔ་དེ་འདྲས་བཤད་པའི་ཁ་ཐུག་ད་དེ་འདྲས་ཟེར་དུས་རྒྱུ་མཐུན་གྱི་འབྲས་བུ་ཟེར་གསུང་གི་འདུག་བ། བྱས་ཙང་ཚེ་འདི་ལ་ཡ་བླ་མ་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་བྱུང་བ་ཡིན་ན། སྐྱེ་བ་ཚེ་རབས་ཐམས་ཅད་དུ། དེང་ཕྱིན་ཆད་སྐྱེ་བ་ཚེ་རབས་ཐམས་ཅད་དུ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་རྣམ་དག་དེ་འདྲས་དང་མཇལ་གྱི་རེད། ཚེ་རབས་ཐམས་ཅད་ལ་མཇལ་གྱི་རེད། ཨ་ནི་དེ་མ་ཚད་ཨ་ནི་ཚང་ལ་མ་ནོར། རེད་བ། ཚང་ལ་མ་ནོར་དམ་ཆོས་ཐོས་པར་འགྱུར་རོ་ཟེར། ཚང་ལ་མ་ནོར་བའི་དམ་པའི་ཆོས། ད་རྡོག་རྡོག་བྱས་ན་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་གི་བར་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་སྟོན་ཡག་ཨ་ནི་དེ་འདྲའི་དམ་པའི་ཆོས་དེ་ཚོ་ད་ཐོས་པ་དང་ཁ་བྲལ་གྱི་མ་རེད་ཟེར། ཚེ་འདི་ལ་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་བ་ཡིན་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་དགེ་བའི་བཤེས་གཉེན་མཚན་ལྡན་དེ་འདྲའི་འཕྲད། ཨ་ནི་འདིས་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་དེ་འདྲའི་སྟོན་པ་ཡོང་གི་རེད། བྱས་ཙང་ང་ཚོ་ཅིག་གང་ཐུབ་ཅི་ཐུབ་ཀྱིས་བཤེས་གཉེན་བསྟེན་ཚུལ་དེ་ཚོ་སློབ་སྦྱོང་བྱས་ནས་ཨ་ནི་སྦྱོར་བ་ལག་ལེན་སྐོར་ལ་གང་ཐུབ་ཅི་ཐུབ་བཀལ་དགོས་རེད། འོ་ད་དེ་འདྲས་གསུང་གི་འདུག་བ། འདི་བྱས་ད་ང་ཚོ་ཁ་སང་གི་ཞུ་མཚམས་ས་བཅད་རུ་བྱས་པ་ཡིན་ན། ཁ་སང་ས་བཅད་ད་ང་ཚོ་རྟགས་མ་དེ་ཚོ་ཞེ་དྲག་རང་ལབ་རྒྱུ་རྒྱག་མ་བྱུང་། ཡང་ཞིབ་ཅིག་ལབ་ཡིན་ན་མང་དྲགས་འགྲོ་འདུག། ད་གཉིས་པ་ང་ཚོ་ཁ་སང་གཉིས་པ་རྩ་བ་དད་པ་སྦྱང་བ་ཟེར་དེ་ལ་མར་བཤད་ཀྱི་ཡོད་པ། རྩ་བ་དད་པ་སྦྱང་བ་ཟེར་དེ་ད་ད་ལྟ་ཅིག་ལམ་རིམ་ཆེན་མོ་རང་གི་བྱས་ན་ཨ་ནི་དཀོན་མཆོག་ཏཱ་ལའི་གཟུངས་ལས་ཟེར་དེ་ལ་མར་འགོ་བཙུགས་ནས་ང་ཚོ་ད་མ་ཚུར་ཀློག་ཚར་ཡིན་པ། འདི་ལ་ལམ་རིམ་མཆན་གནང་མཁན་ཁོ་ན་ཚོས་ད་ཀུན་མཁྱེན་འཇམ་དབྱངས་བཞད་པས་འདི་ནས་མར་ས་བཅད་བྱས་ནས་ས་བཅད་རེ་བསྒྲིགས་བྱས། ས་བཅད་བྱས་ན་གོ་བ་ལེན་བདེ་ད་འདི་ཡོད་རེད་པ། དེ་ཡིན་སོང་ཙང་ས་བཅད་བསྒྲིགས་བྱས་ཨ་ནི། ལས་དང་པོ་བས་ཡོན་ཏན་ཐམས་ཅད་ཀྱི་གཞི་རེད་ཟེར། ད་ལས་དང་པོ་ལ་ལྟོས་པ་ཡིན་ན་ཡོན་ཏན་ཐམས་ཅད་ཀྱི་གཞི་རེད་ཟེར། གཞི་དེ་རྩ་བ་དད་པ་རེད་ཟེར། ཚུལ་དེ་ལ་མར་ཨ་ནི་དཀོན་མཆོག་ཏཱ་ལའི་གཟུངས་ད་ལྟ་འདི་ལ་མར་དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད། ང་རྒྱལ་སྤོང་ཞིང་ཨ་ནི་གུས་པའི་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག། ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། འོ་ད་ཞེས་དང་། ཨ་ནི་ཆོས་བཅུ་པའི་མདོའི་ཁ་ཐུག་ལ། གང་གིས་འདྲེན་པ་ངེས་འབྱུང་ལ། དད་པ་ཐེག་པའི་མཆོག་ཡིན་ཏེ། དེ་ཕྱིར་བློ་དང་ལྡན་པའི་མིས། དད་པའི་རྗེས་སུ་འབྲང་བར། དད་པའི་རྗེས་སུ་འབྲང་བར་བསྟན། མ་དད་པ་ཡི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་རྗེས་སུ་འགྲོ་ལྡོག་གི་སྒོ་ནས་དད་པ་ཡོན་ཏན་ཐམས་ཅད་ཀྱི་གཞིར་གསུངས་སོ། སྦྱོར་བ་ལ་སྟོན་པས་བོད་ལ་སྒོམ་སྒྲུབ་བྱེད་པ་མང་པོ་ཡོད་པ་ལ་ཡོན་ཏན་ཁྱད་པར་ཅན་རྙེད་པ་མི་འདུག་ཞུས་པས་ཇོ་བོའི་ཞལ་ནས། ཐེག་ཆེན་གྱི་ཡོན་ཏན་ཆེ་གི་ཆུང་གི་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཁྱེད་བོད་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད་ན། འདུ་ཤེས་ལས་མེད་ག་ན་སྐྱེ་གསུངས་པ་དང་། ཇོ་བོ་ལ་ཨ་ཏི་ཤ་གདམས་ངག་ཞུ་ཞེས་སྐད་ཆེན་པོས་ཞུས་པ་ན། ཧེ་ཧེ། འཁོར་བ་ལ་སྣང་བ་བཟང་པོ་བཟང་པོ་དོ་དེ་མན་ངག་བྱ་བ་དད་པ་ཡིན། དད་པ་དད་པ་ཞེས་གསུངས་པ་ལྟར་དད་པ་ཤིན་ཏུ་གལ་ཆེའོ་སོགས། འདི་བར་དུ་ལ་ཡང་ལས་དང་པོ་བའི་སྐྱེ་བོ་རྣམས་ཀྱིས་དད་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད། གཉིས་དང་པོའི་ས་བཅད་དང་ས་བཅད་དྲུག་འདུག། དྲུག་གི་ནང་གི་དང་པོ་ཡོན་ཏན་ཐམས་ཅད་ཀྱི་ཨ་ནི་གཞིར་ལས་དད་པ་དགོས་པ་བཤད་པ་ས་བཅད་འདི་ཚར་ཤག། ད་གཉིས་པ་འདི་དད་པ་ངོས་འཛིན་པ། འོ་ན་དད་པ་ག་བ་ཟེར་གི་རེད་ཟེར་ན། སྐབས་འདིའི་དད་པ། དེ་ལ་སྤྱིར་དཀོན་མཆོག་དང་ལས་འབྲས་དང་བདེན་བཞི་ལ་དད་པ་སོགས་མང་དུ་ཡོད་ཀྱང་འདིར་བླ་མ་ལ་དད་པའོ། ང་ཚོ་ཁ་སང་སྤྱིར་དད་པའི་མཚན་ཉིད་དང་དད་པའི་དབྱེ་ན་དང་འོ་ད་དེ་འདྲའི་སྐོར་ཞུ་ཡ་ཡིན་པ། དད་པ་ག་རེ་ག་རེ་ཡིན་པ་ཟེར་གྱི་མ་ཞུས་ཚར། གཉིས་པ་དེ་དད་པ་ངོས་འཛིན་རེད། སྐབས་འདིའི་དད་པ་དད་པ་ཟེར་ཡ་དེ་སྤྱིར་བཏང་ང་ཚོ་བླ་མ་ལ་དད་པ། ལས་འབྲས་ལ་དད་པ། འོ་ཧ་ཡི་ཨ་ནི། མ་འོངས་པའི་དོན་མངོན་པར་འདོད་པ། ད་དེ་འདྲས་ཀྱི་དད་པ་བྱས་ནས་དད་པ་མི་འདྲ་བ་དེ་འདྲས་གསུམ་ཕྱེ་བ་རེད་པ། ད་དེ་འདྲའི་འདིའི་སྐབས་ཀྱི་དད་པ་དེ་འདི་གའི་ནང་ལས་ཨ་ནི་དང་བའི་དད་པའམ་ཨ་ནི་བླ་མ་ལ་ཡིད་ཆེས་པའི་དད་པ། འོ་ད་དེ་འདྲས་བླ་མ་དགེ་བའི་བཤེས་གཉེན་ལ་དད་པའི་དད་པ་དེ་རེད། སྐབས་འདིའི་དད་པ་ངོས་འཛིན་གཉིས་པ་ས་བཅད་གཉིས་པ་དད་པ་ངོས་འཛིན་བྱེད་ཡ་དེར་བཞག་ད་གསུམ་པ་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས། འོ་དེ་འདྲས་གསུངས་གནང་འདུག་བ། གསུམ་པ་དེ་ལ་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས། ད་ང་ཚོ་ཁ་སང་མཚམས་ར་བྱས་ན་ཞུ་མཚམས་འདི་དེ་སླེབས་ཡོད་རེད། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས། ཨ་ནི་བཞི་པ་སྐྱོན་རྟོག་གི་ཉེས་པ། འོ། ཨ་ནི་ལྔ་པ་དེ་ལ་ཡ་སྐྱོན་སྤོང་ཚུལ། ཨ་ནི་དྲུག་པ་ཕལ་ཆེར་སྐྱེ་ཚུལ་ཟེར་བྱས་བྱས། ས་བཅད་རྡོག་རྡོག་རེ་བྲིས་ན་ས་བཅད་དྲུག་སྒོ་ནས་མ། རྩ་བ་དད་པ་སྦྱང་ཟེར་བ་དེ་དད་པ་སྦྱང་སྟངས་དེ་ས་བཅད་དྲུག་གི་སྒོ་ནས་རྗེ་རིན་པོ་ཆེ་ངས་ཨ་ནི་ལམ་རིམ་ཆེན་མོའི་ནང་ལ་དེ་འདྲས་གསུངས་གནང་འདུག་བ། ད་དེའི་ནང་ལ་ང་ཚོ་ད་ལྟ་ས་བཅད་གསུམ་པ་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དགོས་ཟེར་བ་དེ་ཟེར་ཡ་དེ་འདྲ། དེ་ཡང་བླ་མ་ལ་སློབ་མས་ཇི་ལྟར་ལྟ་བ་ནི། སློབ་མའི་ངོས་ནས་བླ་མ་ལ་ལྟ་སྟངས་ག་འདྲ་ཅིག་སྒོ་ནས་ལྟ་བ་རེད་ཟེར་ན་ད་དེ་འདྲས་ལྟ་བ་རེད་ཟེར། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། གསང་བའི་བདག་པོ། སློབ་དཔོན་ལ། སློབ་མས་ཇི་ལྟར་བལྟ་བར་བྱ་ཞེ་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུའོ། དེ་ཡི་སེམས་ནི་དེ་ལྟར་ན། རྟག་ཏུ་དགེ་བ་སྐྱེ་བར་འགྱུར། སློབ་མའི་སེམས་དེ་དུས་རྟག་ཏུ་བླ་མ་ལ་ཨ་ནི་སངས་རྒྱས་ལྟ་བསྟེན་རྒྱུ་ཅིག་ཡིན་པ་ཡིན་ན་སློབ་མའི་སེམས་དེ་དུས་དང་རྣམ་པ་ཀུན་ཏུ་དགེ་སེམས་ངོར་འགྱུར་རེད། དགེ་བ་ཡང་ཇི་ལྟ་བུ་སྐྱེ་བ་ཞེ་ན། དེ་ནི་འཇིག་རྟེན་ཐམས་ཅད་ལ་ཕན་པར་བྱེད་པའི་སངས་རྒྱས་འགྱུར་སོགས་འདི་གསུངས་འདུག་བ། ཞེས་གསུངས་ལ། དེ་ཚོ་མ་གཞི་ང་ཚོ་ཁ་སང་ཞུ་ཡག་ཞུ་ཚར་ཤག་ཨ་ནི་ཐེག་པ་ཆེན་པོའི་མདོ་སྡེ་རྣམས་སུའང་སྟོན་པའི་འདུ་ཤེས་བསྐྱེད་དགོས་པར་གསུངས་ཤིང་འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ། དེ་དག་གི་དོན་ནི་ཇི་ལྟར་སངས་རྒྱས་ཡིན་པར་ཤེས་པ་ན་དེ་ལ་སྐྱོན་རྟོག་གི་བློ་མི་འབྱུང་ཞིང་། ཨ་ནི་ཡོན་ཏན་བསམ་པའི་བློ་འབྱུང་བ་ལྟར། བླ་མ་ལའང་ཆེད་དུ་བྱས་ཏེ་སྐྱོན་རྟོག་པ་རྣམ་པ་ཐམས་ཅད་དུ་དོར་ཞིང་། ཨ་ནི་ཡོན་ཏན་རྟོགས་པའི་བློ་སྦྱོང་བའོ། འོ་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ད། བླ་མ་ལ་དད་པ་སྐྱེ་ཡག་ཐབས་ཤེས་དེ་བླ་མ་སངས་རྒྱས་སུ་ལྟ་རྒྱུ་ད་འདིར་བཞག་གལ་ཆེ་ཤོས། བླ་མ་སངས་རྒྱས་སུ་ལྟ་ཐུབ་ན། ཨ་ནི་བླ་མ་ལ་སྐྱོན་རྟོག་པའི་བསམ་པ་དེ་ཡོང་གི་མི་འདུག་བླ་མ་སངས་རྒྱས་སུ་ལྟ་མ་ཐུབ་ན་ཕལ་ཆེར་ད་བླ་མ་སྐྱོན་ཅན། འོ་ཧ་ཡེ། བླ་མ་ལ་ཡོན་ཏན་མེད་བསྟན་རྒྱུ། བླ་མ་ལ་སྐྱོན་དང་ནོར་འཁྲུལ་ཡོད་པ་ད་དེ་འདྲའི་རྐྱང་རྐྱང་ཅིག་མཐོང་། དེ་འདྲའི་མཐོང་བ་ཡིན་ན་བླ་མ་ལ་དད་པ་སྐྱེ་གི་མ་རེད། ད་དད་པ་མེད་ན་ཨ་ནི་བླ་མ་ལ་བརྟེན་པའི་ཡོན་ཏན་གཞན་དག་གང་ག་ལ་ཡོང་ས་མི་འདུག་བ། ད་དད་པ་སྦྱང་ཡག་ཐབས་ཤེས་ག་འདྲས་བྱེད་དགོས་རེད་ཟེར་ན། ད་ངས་འདིའི་ཁ་ཐུག་ལ་མ་བྱས་ན་ཨ་ལས། རྒན་རིན་པོ་ཆེ་གིས་ད་ལྟ་འདི་ཅིག་ཀློག་བསམ་བྱས་ཏེ་ད་འདི་རྒྱས་པོ་རུ་ཇི་ལྟར་འདུག་ཨ་ནི་ང་ག་ཚོད་ཞུ་ཐུབ་ཐུབ་ཅིག་རྒན་རིན་པོ་ཆེ་གི་གསུང་འདི་ཅིག་ཞུ་ཡག་བྱེད། དེའི་སྔོན་དེར་ངེད་ལ་ཡོངས་འཛིན་ཨ་ནི་ཡེ་ཤེས་རྒྱལ་མཚན་གྱིས་དེའི་ཁ་ཐུག་ལ་ཡ་བསམ་བློ་བཏང་སྟངས་ཇི་ལྟར་འདི་གསུངས་ཤག་ང་དེ་མ་ཀློག་པའི་སོར་ཅིག་མ། རྣམ་པ་ཚོ་ལ་ཡ་དགོངས་པ་འདི་འདྲས་བཞེས་ན་ག་འདྲས་ཐོག་ཟེར་ཅིག་མ་ཞུ་དེ་ཆོག་མི་འགྲོ་བསམ་བྱས། ད་ལྟ་བླ་མ་སངས་རྒྱས་སུ་སྒྲུབ་ཡག་དེ་ལ་ཡ་དེ་འདྲས་གསུངས་གནང་འདུག་བ། ད་དེ་སྤྱིར་བཏང་མ་ཀློག་བཞག་ན་ཧ་གོ་འགྲོ་གི་རེད། བླ་མ་སངས་རྒྱས་སུ་སྒྲུབ་པ་དེ་ལ་རིགས་པ་དྲི་མ་མེད་པའི་སྒོ་ནས་ཀྱང་སྒྲུབ་དགོས་ཏེ། སྒྲུབ་དགོས་ཤིང་། དེ་ཡང་ཚད་མ་རྣམ་འགྲེལ་གྱི་མི་སྣང་མ་དམིགས་པའི་རྟགས་ལ་བརྟེན་ནས་སྒྲུབ་ཚུལ་ཞིབ་པ་དང་། ཁྱད་པར་གྲོ་བོ་ལུང་པའི་བསྟན་རིམ་ཆེན་མོར་བླ་མ་སངས་རྒྱས་སུ་སྒྲུབ་ཚུལ་འདི་ལ་མི་འདྲ་བ་གསུམ་ཡོད། འོ་ད་དེ་འདྲས་བྱས་ནས་གསུངས་འདུག་བ། ད་ང་ཚོ་ད་ལྟ་རྟགས་དེ་ཚོ་ལ་དུས་ཚོད་བྱུང་སོང་ན་ཀློག་བཞག་བྱས། ང་རང་ཚོ་རྩ་བའི་བླ་མའི་གསུང་འདི། འདི་ཁ་ཐུག་ལ་ཡ་བླ་མ་སངས་རྒྱས་སྒྲུབ་སྟངས་འདི་གས། ད་དེ་མ་ཆ་ཚང་མང་ན་ཏོག་ཙམ་མང་དྲགས་མང་ངས་བསམ་བསམ་ཞིག་འདུག་ཨོ། ད་ལས་འདི་འདི་འདྲ། བདག་རྐྱེན་ལ་བརྟེན་ནས་བླ་མ་སངས་རྒྱས་སུ་སྒྲུབ་ཚུལ། ཐབས་རྣམ་མཁྱེན་ལ་བརྟེན་ནས་འབྱུང་ཚུལ། ཨ་ནི་བྱིན་གྱིས་རློབ་པའི་སྒོ་ནས་སངས་རྒྱས་སུ་སྒྲུབ་ཚུལ། ཡུམ་གྱི་མདོར་ཚེ་དང་ལྡན་པ་རབ་འབྱོར་གྱིས་གང་བཤད་པ་ཐམས་ཅད་དེ་བཞིན་གཤེགས་པའི་མཐུ་དང་བྱིན་གྱིས་རློབ་པར་རིག་པར་བྱ་དགོས་གསུངས་ཚུལ་དང་། ཁ་སང་བྱ་དགོས་ཚུལ་གསུངས་པ་ད་ལྟ་ཚོ་ཁུངས་རེད། བླ་མ་སངས་རྒྱས་ཡིན་པའི་ཁུངས་གཞུང་ག་བ་དོ་ག་ནས་གསུངས་དོ་ཟེར། ཨ་ནི་མཛད་པའི་སྒོ་ནས་བླ་མ་སངས་རྒྱས་སུ་སྒྲུབ་ཚུལ། མཛད་པ་རྣམ་ཐར་གྱི་ཆ་ནས་བླ་མ་སངས་རྒྱས་རེད་ཟེར་ཡ། དེ་ག་འདྲས་རེད་ཟེར་ན། སངས་རྒྱས་ཀྱི་མཛད་པ་མཛད་པའི་གཙོ་བོར་རང་ཁ་ས་གཙོ་བོ་རང་གསུང་གི་མཛད་པ་ཡིན་ཅེས་ང་ཚོ་ནམ་རྒྱུན་དེ་ཡིན་པ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ཡིན། ཨ་ནི་ཁ་ས་འདིར་དེ་ཉིད་ཡིན་ཅིག་ཁྱབ་པ་ཡིན། དེ་འདི་ལ་སངས་རྒྱས་རྗེས་འབྲེལ་བྱོས། འོ་དེ་ཡིན་པ། སངས་རྒྱས་ཀྱི་མཛད་པའི་ནང་གི་མཆོག་ཏུ་གྱུར་པར་རྫུ་འཕྲུལ་བསྟན་ཡང་དག་ཨ་ནི་དེ་འདྲས་ང་ཚོ་མར་བཞག་གཙོ་བོ་ང་ཚོ་གསུང་གི་མཛད་པ། གསུང་གི་མཛད་པ་མཛད་ཙང་ང་ཚོ་ད་ལྟ་བར་དུ་བཀའ་འགྱུར་ཟེར་པོ་ཏི་100་ལྷག་ཙམ་ཅིག་ད་ལྟ་མཇལ་ཡག་བྱུང་བ་འདི་རེད་པ། ད་སངས་རྒྱས་ཀྱི་གསུང་གི་མཛད་པ། བླ་མའི་མཛད་པའི་ནང་གི་མཆོག་ཏུ་གྱུར་པ་གསུང་གི་མཛད་པ་དེ། བླ་མས་ཆོས་གསུང་ཡག་དེ་རེད་འདུག་བ། འོ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཅིག་ཁྱབ་པ་ཡིན། འདི་ལ་སངས་རྒྱས་རྗེས་དྲན་བྱོས། ང་ཚོ་འདི་འདྲས་གསུངས་ཡོད་པ། འོ། སངས་རྒྱས་ཀྱི་མཛད་པའི་གཙོ་བོ་རང་དེ་ག་རེ་ཡིན་པ་ཟེར་ན་གསུང་གི་མཛད་པ་ཡིན་ཅིང་། དེ་ཉིད་སྟོན་པ་པོ་བླ་མ་ཡིན་ཚུལ་གྱི་སྒོ་ནས་གྲུབ་བོ་ཟེར། ད་ མཛད་པའི་སྒོ་ནས་སངས་རྒྱས་སུ་སྒྲུབ་ཚུལ་སྐོར་ལ་ད་ལྟ་འདི་ནས་མར་ཅིག་མདོར་བསྡུས་ཅིག་གསུངས་གནང་འདུག་བ། ད་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། མདོར་བསྡུས་ན་བླ་མ་ཐ་མལ་པའི་རྣམ་པར་བསྟན་པ་འདི་ཐམས་ཅད་རང་ག་བ་མ་ཡིན་པར་ཟེར། ད་ག་སེ་བསྟན་བཞིན་རྒྱུ་དེ་འདྲས་མ་རེད་ཟེར། བླ་མ་ཐུབ་པའི་དབང་པོས་གང་ལ་གང་འདུལ་གྱི་སྐུའི་བཀོད་པ་བསྟན་པའི་སྤྲུལ་པ། དཔེར་ན། གར་འཆམ་གྱི་སྐབས་མི་གཅིག་གི་ཆ་ལུགས་སྣ་ཚོགས་ཀྱིས་བསྒྱུར་ནས་སྟོན་པ་ལྟ་བུ་ཡིན་པར་ཐག་བཅད་ནས་ཟེར། འཆམ་འཁྲབ་དུས་ཙ་ནས་འཆམ་འཁྲབ་མཁན་མི་གཅིག་རེད། དེ་ལས་ཨ་ནི་གོས་ལོག་འདྲ་མི་འདྲ་འབག་འདྲ་མི་འདྲ་གོན་ཡོང་དུས་ཙ་ནས་ཨ་ནི་འབག་གོན་བསྟན་པ་མི་བྱེད་བསྟན་པ་རེ་རེ་ཨ་ནི་ག་རེ་ཟེར་ལྷ་རེ་རེ་རྣམ་པ་རེ་བྱས་བྱས་དོན་དག་འཁྲབ་མཁན་མི་གཅིག་རེད་པ། དེ་ནང་བཞིན་ངོ་བོ་སྟོན་པ་ཐུབ་པའི་དབང་པོ་ཡིན་པ་ལ་ཨ་ནི་རྣམ་པ་ག་རེ་ཟེར་རེད། ད་འདྲ་མི་འདྲ་བླ་མ་སྐབས་རེ་དགེ་བཤེས། བླ་མ་སྐབས་རེ་དགེ་བསྙེན། འོ་ད་སྤྱིར་བཏང་ཁྱིམ་པ་མི་ནག་པ་དཀྱུས་མ། འོ་ད་ཐ་ན་ཁྱི་དུད་འགྲོ་ཁྱི་ཕག་ཡན་ཆད་ཀྱི་རྣམ་པ་དེ་འདྲ་བསྟན་བྱས། ཨ་ནི་གདུལ་བྱའི་དོན་མཛད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཤེས་པ་བྱེད་ཤོག་གསུང་གི་འདྲ། བླ་མ་ཐུབ་པའི་དབང་པོས་གང་ལ་གང་འདུལ་སྐུའི་བཀོད་པ་བསྟན་པའི་སྤྲུལ་པ། དཔེར་ན་གར་འཆམ་གྱི་སྐབས་མི་གཅིག་གི་ཆ་ལུགས་སྣ་ཚོགས་སུ་བསྒྱུར་ནས་སྟོན་པ་ལྟ་བུ་ཡིན་པར་ཐག་བཅད་ནས་བསྒོམས་ན་བློ་སྐྱེད་ཡག་པོ་ཡོང་ཚུལ། ད་བླ་མ་དགེ་བའི་བཤེས་གཉེན་དེ་འདྲས་གསུང་གི་འདུག་སྔོན་བྱོན་གྱི། འོ་དེ་བྱས། དེ་ཡང་རང་ཉིད་སྐུ་ཚེ་རིང་བ་དང་། སྐུ་ཚེ་རིང་ཐུང་དང་མཛད་པ་འཕྲིན་ལས་སོགས་ཇི་ལྟར་ཡོང་གི་རྩ་བ་ཐམས་ཅད་བླ་མ་སངས་རྒྱས་སུ་བལྟས་ནས། ཨ་ནི་བསྟེན་ཚུལ་དེ་ལ་རག་ལས་པས། དེ་རང་ག་བས་མི་ཡོང་ཟེར། འོ་ད་དེ་འདྲས་གསུངས་གནང་འདུག་བ། བྱས་ཙང་བླ་མ་སངས་རྒྱས་སུ་ལྟ་སྟངས་དེ་དེའི་ཁ་ཐུག་ལ་ཡག་ཅིག་གོ་བ་ལེན་སྟངས་དང་དེ་ཚོ་ང་ཚོ་ཅིག་ཡང་ལམ་རིམ་དེ་ཚོ་གཞན་དག་དེ་ཚོ་ལ་བལྟས་ལྟ་ཐུབ་ན་ཏོག་ཙམ་གོ་བ་ཆགས་ཡག་ཁྱད་མེད་འགྲོ་བསམ་གྱི་འདུག་ད་ལྟ་འདིའི་ཁ་ཐུག་ངས་ཀློག་ཡག་དེ་ཏོག་ཙམ་བྱས་གྲབས་གྲབས་མ་ཕྱིན་གྲབས་གྲབས། ད་དེ་འདྲས་ཅིག་གསུངས་གནང་འདུག་འོ་ན་སངས་རྒྱས་ནི་སྐྱོན་ཀུན་སེལ་ཡོན་ཏན་ཀུན་ལྡན་ཡིན་པ་ལ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ལ་དུག་གསུམ་གྱིས་ཀུན་ནས་བསླངས་པའི་སྐྱོན་འདི་དང་འདི་ལྟ་བུ་འདུག་པས། སངས་རྒྱས་རང་མ་ཡིན་ནོ་སྙམ་པ་ཞིག་བྱུང་ན། འོ་འདི་གསུངས་གནང་འདུག་བ། སངས་རྒྱས་ཟེར་ཡ་དེ་སྐྱོན་ཀུན་སེལ་ཡོན་ཏན་ཀུན་རྫོགས། འོ་ད་འདྲས་ཟེར་གྱི་ཡོད་བ། ང་ཚོའི་རྒན་ལགས་དེ་ཚོ་གང་ག་ལོ། སྐྱོན་དང་འོ་ད་དེ་འདྲས་མང་པོ་ཞེ་པོ་ཅིག་འདུག་བ། ཡོན་ཏན་མ་ཤེས་པ་ནི་ཞེ་པོ་ཅིག་འདུག་བ། བླ་མ་ལ་འདི་མེད་འདི་མ་ཤེས་པ་ཕ་གི་མ་ཤེས་པ་ཟེར་ཡ་དེ་འདྲས་བླ་མ་ལ་མ་ཤེས་པ་མང་པོ་འདུག་ཨ་ནི་སྐྱོན་ནི་དུག་གསུམ། འོ་ཞེ་སྡང་ཁོང་ཁྲོས་མཚོན་པའི་སྐྱོན་མང་པོ་འདུག་ད་ལྟ་སངས་རྒྱས་ད་ཡིན་མདོག་མེད་བསམ། དེ་འདྲའི་བསམ་བློ་ཤར་གྱི་འདུག་ན། ཨ་ནི་བསམ་བློ་དེ་འདྲས་གཏོང་ཤོག་ཟེར། དེ་རང་ཉིད་སྣང་བ་མ་དག་པས་རང་ཉིད་ཀྱི་བློའི་སྐྱོན་དུ་ཤར་བ་རེད་ཟེར། འོ། བླ་མར་དོན་ལ་སྐྱོན་ཡོད་ནས་ཨ་ནི་བླ་མ་སྐྱོན་ཅན་དུ་བསམ་པ་དེ་འདྲས་ཁྱོན་ནས་མ་རེད་ཟེར། དེ་འདྲས་ང་ཚོ་བསམ་བློ་བཏང་དགོས་རེད་ཟེར། ད་འོ་ན་ཁྱོད་རང་གིས་ཨ་ནི་ང་རང་ཚོ་བླ་མའི་གྲས་དེ་ལ་སངས་རྒྱས་ཡིན་པ་ཞིག་ཨེ་ཡོད་ཟེར་ན། ད་བླ་མ་མང་པོ་བཞུགས། དགེ་བའི་བཤེས་གཉེན་མང་པོ་བཞུགས་བསྡད་པའི་དཀྱིལ་དེ་ལ་འོ་ན་བླ་མ་སངས་རྒྱས་ཡིན་པ་དེ་སུ་རེད། ད་ནི་སུ་ལ་སངས་རྒྱས་རེད། དེ་འདྲའི་སྐད་ཆ་དྲི་མཁན་བྱུང་ན། ད་རྒྱལ་བ་ཡབ་སྲས་ལྟ་བུ་དེ་ཚོ་སངས་རྒྱས་རེད། ད་གཞན་དག་བླ་མ་དེ་ཚོ་ད་ག་འདྲས་ཡིན་ན་བསམ་པ་བསམ་པ་དེ་འདྲས་ང་ཚོ་སླེབས་སྲིད་ཀྱི་རེད་པ། ང་ཚོ་སོ་སོའི་རྒན་ལགས་ཡོད་རེད་པ། རྒན་ལགས་མང་པོ་ཡོད་རེད་པ། རེད་པ། ཆོས་འབྲེལ་ཞུས་ནས་ཡོད་བླ་མ་མང་པོ་ཡོད་རེད་པ། བླ་མ་འདི་གའི་ནང་ལ་ད་ནི་སུ་སངས་རྒྱས་རེད་པས་ཟེར་བྱས་ནས། ད་ཁ་ཤས་ཡིན་འགྲོ་ཞིང་ད་མང་ཆེ་ད་ཕལ་ཆེར་ཡིན་གྱི་མ་རེད་ཟེར་བྱས། ད་རྒྱལ་བ་ཡབ་སྲས་ལྟ་བུ་ད་སངས་རྒྱས་ཡིན་འགྲོ། མགོན་པོ་འོད་དཔག་མེད་དང་ཨ་ནི་འཕགས་པ་སྤྱན་རས་གཟིགས་དང་དེ་འདྲས་ཀྱི་རྣམ་སྤྲུལ་ད་ཅིག་ཡོངས་གྲགས་ཁོ་ར་ལབ་ཀྱི་ཡོད་རེད་པ། ད་དེ་མིན་པ་དེ་འདྲས་ད་སངས་རྒྱས་ཕལ་ཆེར་ཡིན་མདོག་མ་རེད་ཟེར་ཡ་དེ་འདྲས་བསམ་བློ་འཁོར་སྲིད་ཀྱི་རེད་པ། ཨོ། ད་ཡིན་འདྲས་འདི་འདྲས་བསམ་བློ་འཁོར་ཡ་ཁ་ཐུག་ལ་བསམ་བློ་འདི་འདྲས་བཏང་དགོས་རེད་གསུངས་ཡ་འདྲ། ཨོ། ཁྱོད་རང་ལ་སྐྱོན་ཅན་དུ་སྣང་བའི་བླ་མ་དེས་ཁྱོད་ལ་ཆོས་དངོས་སུ་སྟོན་པ་ལས་རྣམ་དཀར་གྱི་ཡོན་ཏན་སྐྱེས་པ་ཞིག་ཨ་ཡོད་ཟེར་དྲི་དགོས་རེད་ཟེར། ཁྱེད་རང་གི་དགེ་རྒན་དེ་ཚོས་ཁྱེད་རང་ལ་ཨ་ནི་ཆོས་བསྟན་བྱས་ཁྱེད་རང་གི་རྒྱུད་ལ་ཡ་རྣམ་དཀར་གྱི་ཡོན་ཏན་ཅིག་སྐྱེས་ཨ་བྱུང་ངས་ཟེར། སྐྱེས་བྱུང་ངས་སྐད་ཆ་དྲིས་ཟེར། ཨོ། རྣམ་དཀར་གྱི་ཡོན་ཏན་ཅིག་སྐྱེས་བྱུང་ན། རྣམ་དཀར་གྱི་ཡོན་ཏན་གང་ག་ལོ་སངས་རྒྱས་ཀྱི་འཕྲིན་ལས་རེད་བ། རེད་བ། རྣམ་དཀར་གྱི་ཡོན་ཏན་གང་ག་ལོ་སངས་རྒྱས་ཀྱི་འཕྲིན་ལས་རེད་བ། ཨོ། སངས་རྒྱས་ཀྱི་འཕྲིན་ལས་ཡིན་ན་ག་རེ་དགོས་འདུག་རང་རྒྱུད་ཡེ་ཤེས་ཆོས་སྐུའི་བདག་རྐྱེན་བྱས་ནས་སྐྱེས་པ་ཅིག་དགོས་ཀྱི་འདུག་བ། ཨོ། དེ་ཡིན་སོང་ཙང་དེ་འདྲའི་ཡེ་ཤེས་ཆོས་སྐུ་དེ་རང་ཨ་ནི་དེ་རང་ལ་ཆོས་སྟོན་པའི་བླ་མ་དེའི་རྒྱུད་ལ་མེད་པ་ག་ནས་སྲིད། ཡོང་ཆོག་གི་རེད་བ། ད་རྡོག་རྡོག་རྫོགས་སུ་བྱས་ནས་ཁྱེད་རང་ལ་ཆོས་སྟོན་མཁན་གྱི་བླ་མ་དེ་སངས་རྒྱས་ཡིན་པར་སྒྲུབ་ཤོག་ད་རྡོག་རོལ་སུ་བྱས་ན་ཁྱེད་རང་ལ་ཆོས་སྟོན་མཁན་བླ་མ་དགེ་བའི་བཤེས་གཉེན་དེས་ཁྱེད་རང་ལ་ཆོས་བསྟན་པའི་རྐྱེན་བྱས་ནས་ཁྱེད་རང་གི་རྒྱུད་ལ་ཡ་རྣམ་དཀར་གྱི་ཡོན་ཏན་དཀར་པོ་དགེ་བའི་བསམ་པ་དེ་འདྲས་སྐྱེ་བྱུང་ངས། དཀར་པོ་དགེ་བའི་བསམ་པ་གང་ག་ལོ་སངས་རྒྱས་ཀྱི་འཕྲིན་ལས་རེད་བ། ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་འཕྲིན་ལས་ཟེར་དེ་འདྲས་ཅིག་བཞག་གི་ཡོད་རེད་བ། རྣམ་དཀར་གྱི་ཡོན་ཏན་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ཡིན་པས་ཁྱབ། རང་རྒྱུད་ཡེ་ཤེས་ཆོས་སྐུའི་བདག་རྐྱེན་ལ་བྱུང་བའི་རྣམ་དཀར་གྱི་ཡོན་ཏན་སངས་རྒྱས་ཀྱི་འཕྲིན་ལས་ཀྱི་མཚན་ཉིད། འོ་ད་དེ་འདྲས་ཡིན་པ། ང་ཚོ་རྒྱུད་ལ་ཡང་དཀར་པོ་དགེ་སེམས་སྣ་ཁ་ཅིག་ཆུང་ཆུང་སྐྱེ་བ་ཡན་ཆད་དེ་ཚོ་གང་ག་ལོ་སངས་རྒྱས་ཀྱི་ཐུགས་རྗེའི་འཕྲིན་ལས། འོ་ད་དེ་ཡིན་པ། འོ་འདི་སོང་ཙང་ཅིག་བླ་མས་ཆོས་བསྟན་པ་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་དགེ་སེམས་སྣ་ཁ་ཅིག་སྐྱེ་བ་ཡན་ཆད་ཨ་ནི་བླ་མའི་ག་ས་ཡེ་ཤེས་ཆོས་སྐུའི་འཕྲིན་ལས་རེད་འདུག་བ། དེ་འདྲ་བའི་ཡེ་ཤེས་ཆོས་སྐུའི་འཕྲིན་ལས་ཡིན་སོང་ཙང་ཨ་ནི་ཆོས་སྟོན་ཡག་གི་ཀུན་སློང་དུ་གྱུར་པའི་ཡེ་ཤེས་ཆོས་སྐུ་དེ་ཉིད་ ཨ་ནི་བླ་མའི་རྒྱུད་ལ་མེད་པ་ག་འདྲས། བླ་མའི་རྒྱུད་ལ་ཡོད་མ་རེད་པས། དེ་ཡོང་ཆོག་གི་རེད་པ། དེ་འདྲས་བསམ་བློ་བཏང་ནས་བླ་མ་སངས་རྒྱས་སྒྲུབ། ད་དེ་མིན་པའི་སྒྲུབ་སྟངས་མང་པོ་ཞེ་དྲག་ཡོད་ད་རེད་པ། ད་དེ་ང་ཚོ་ལུང་དང་རིགས་པ་དེད་ནས་དུས་སུ་སྒྲུབ་དགོས་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་རྒྱལ་བ་རྡོ་རྗེ་འཆང་ག་འདྲས་གསུངས་འདུག་ཟེར་ན། མགུར་གྱི་ནང་ལ་ཡང་རྡོ་རྗེའི་མགུར་ཟེར་ཡ་དེ་ནས་ལ། མ་འོངས་སྙིགས་མའི་དུས་སུ་ནི། ང་ཉིད་སློབ་དཔོན་གཟུགས་སུ་གནས། ང་ཡི་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་སྐྱེས། འོ་དེ་གསུངས་འདུག་བ། མ་འོངས་སྙིགས་མའི་དུས་སུ། སྙིགས་མ་ལྔ་བདོ་བའི་དུས་ལ་ཟེར། ད་སྙིགས་མ་ལྔ་ཞུ་མི་དགོས་བྱས་རེད་པ། སྟབས་བདེ་བྱས་ནས་ལྟ་བ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། འོ་ཚེ་སྙིགས་མ་རེད་པས། འོ་ད་དེ་འདྲས་བྱས་ནས་ང་ཚོ་ཅིག་སྙིགས་མ་ལྔ་རེད་ཟེར་དེ་འདྲས་ལབ་ཀྱི་ཡོད་རེད་པ། འོ། སྙིགས་མའི་དེ་འདྲའི་དུས་སུ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེའི་རྣམ་པ་བྱས་ནས་ཕེབས་ཀྱི་ཡིན་པ་ཟེར་ན། ང་ཚོ་ཅིག་སངས་རྒྱས་ཀྱི་སྐུ་ལ་ནམ་རྒྱུན་ཡོངས་གྲགས་བྱས་ན་ཆོས་སྐུ། ཡེ་ཤེས་ཆོས་སྐུ། ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་ལབ་ཀྱི་ཡོད་རེད་པ། ད་ང་རང་ཚོ་དངོས་སུ་མཇལ་ཡག་རུ་ཅིག་ཡིན་པའི་དབང་དུ་བཏང་ན་གཟུགས་སྐུ་རྣམ་པ་གཉིས། ལོངས་སྐུ་དང་སྤྲུལ་སྐུ་མཇལ་གྱི་རེད་པ། ལོངས་སྐུ་དང་སྤྲུལ་སྐུ་སེམས་ཅན་ལ་མཇལ་ཡག་ཡོད་རེད་པ། ཡིན་ནའི་ལོངས་སྐུ་དང་སྤྲུལ་སྐུ་མཇལ་བ་ཟེར་ཡ། ལོངས་སྐུ་ཟེར་ཡ་དེ་ནི་ས་ཐོབ་པའི་བྱང་ཆུབ་སེམས་དཔའ་མ་གཏོགས་མཇལ་ཐུབ་ཡ་ཡོད་མ་རེད་པ། ལོངས་སྐུ་ཟེར་ཡ་དེ་ས་ཐོབ་པའི་བྱང་ཆུབ་སེམས་དཔའ་མ་གཏོགས། ཨ་ནི་མཆོག་གི་སྤྲུལ་སྐུ་ཟེར་ཡ་དེ་སྤྱིར་བཏང་བྱས་ན་སེམས་ཅན་གང་ག་ལོག་ལ་མཇལ་ཡ་ཡོད་མ་རེད་པ་ད། ད་སྤྲུལ་སྐུ་ཟེར་ཡ་དེ་ལ་ནང་གསེས་ཀྱི་མཆོག་གི་སྤྲུལ་སྐུ། བཟོ་བོ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། འོ་ད་དེ་འདྲས་ཟེར་མཁན་མང་པོ་ཡོད་རེད་པ། ད་དེའི་ནང་ནས་སྐྱེ་བ་སྤྲུལ་སྐུ་སོགས་དེ་འདྲ་ཕལ་ཆེར་མཇལ་ཡ་མེད་འགྲོ་མ་གཏོགས། མཆོག་གི་སྤྲུལ་སྐུ་དེ་ཨ་ནི་སེམས་ཅན་ལས་དག་རོ་ཅན་མི་ཆོག་གང་ག་ལོག་ལ་མཇལ་ཡ་ཡོད་མ་རེད་པ། ད་བྱས་ན་སྐྱེ་བ་སྤྲུལ་སྐུ། ད་སྐྱེ་བ་སྤྲུལ་སྐུ་ཟེར་ཡ་དེ་སྐྱེ་བ་རྣམ་པ་འདྲ་མི་འདྲ་མང་པོ་ཞིག་སྟོན་བྱས་རེད་པ། མཚན་བཟང་པོ་32། དཔེ་བྱད་80་དེ་འདྲས་སྤྲས་པའི་རྣམ་པ་བྱས་ནས་མཇལ་ཡ་ཁྱོན་ནས་ཡོད་མ་རེད། ང་ཚོ་དེ་འདྲས་ང་རང་ཚོའི་ལས་དང་བསོད་ནམས་ཁོ་ར་དེ་འདྲས་མཇལ་ཡ་ཡོད་མ་རེད་པ། ད་སྐྱེ་བ་སྤྲུལ་སྐུ་ད་དེ་འདྲས་མཇལ་རྒྱུ་རེད་ཟེར། ད་སྐྱེ་བ་ག་འདྲས་རྣམ་པ་བཞེས་ཀྱི་རེད་ཟེར་དུས་ཙ་ནས་སྐབས་རེ་སློབ་དཔོན་ཟེར། ད་དེ་འདྲས་ང་ཁ་ས་བླ་མ་ཐ་མལ་པ་ད་གིན་སྔོན་ལ་ཞུས་པ་ཡིན་པ། སྤྱིར་བཏང་གི་མི་དཀྱུས་མ། དགེ་བཤེས་ཡང་མིན་ན་ད་དེ་འདྲས་ང་ཚོ་ཅིག་རྣམ་པ་འདྲ་མི་འདྲ་བསྟན་ནས་ཨ་ནི་ང་ཚོ་ཅིག་གདུལ་བྱའི་དོན་མཛད་ཀྱི་རེད། འོ་དེ་གསུང་གི་ཡོད་པ། འདི་སངས་རྒྱས་བཅོམ་ལྡན་འདས་རང་གིས་ད་འདི་འདྲ་གསུངས་གནང་འདུག་བ། མ་འོངས་སྙིགས་མའི་དུས་སུ་ནི། ང་ཉིད་སློབ་དཔོན་གཟུགས་སུ་གནས། ང་ཡི་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་སྐྱེས་ཟེར། ཐ་མལ་པའི་དགེ་བའི་བཤེས་གཉེན་གྱི་སྐུར་བསྟན་ནས་ཆོས་སྟོན་པ་སོགས་འགྲོ་བའི་དོན་མཛད་ཀྱི་རེད། འོ་འདི་མཛད་པ་འདི་མདོ་དང་རྒྱུད་སྡེ་མང་པོ་ནས་གསུངས་འདུག་བ། དེ་སོང་ཙང་ཆོས་སྟོན་མཁན་གྱི་བླ་མ་དེ་ཐ་མལ་པའི་རྣམ་ཅན་དེ་འདྲ་ཡིན་པ་ཡིན་ནའི་དེ་ཨ་ནི་ང་རང་ཚོའི་ངོས་ནས་ཐ་མལ་པར་མ་ལྟ་བ་བྱས་ནས་སངས་རྒྱས་དངོས་ཡིན། རྒྱལ་བ་རྡོ་རྗེ་འཆང་དངོས་ཡིན་བསམ་པ་བྱས་ནས་ང་ཚོས་དེ་འདྲས་བལྟ་བ་ཡིན་ན་ཨ་ནི་ང་རང་ཚོ་ལ་སངས་རྒྱས་དངོས། རྒྱལ་བ་རྡོ་རྗེ་འཆང་དངོས་ཀྱི་འདུ་ཤེས་བྱིན་རླབས་འཇུག་གི་རེད། འོ་ད་དེ་འདྲས་གསུང་གི་འདུག་བ། ད་ང་ཚོ་མཁྱེན་པ་གནང་ཤོག་ཨ། རེད་བ། ང་རང་ཚོ་འདི་འདྲའི་ཆོས་སྐྱོང་འདི་འདྲའི་དཔེ་ལ་བཞག་འདུག་བ། ལྷ་མོ་ཆོས་སྐྱོང་དང་གནས་ཆུང་ཆོས་སྐྱོང་ཟེར་འདི་ད་ང་ཚོ་སྔོན་མ་ཡིན་ན་གནས་ཆུང་ཆོས་སྐྱོང་དང་ལྷ་མོ་ཆོས་སྐྱོང་དེ་ཚོ་སྐུ་དེ་ཚོ་ཕེབས་བྱས། སྐུ་གོས་དེ་ཚོ་ཕེབས་བྱས་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་དུ་བ་ལུང་བསྟན་དེ་འདྲ་གནང་། འོ་ད་དེ་འདྲ་བྱེད་ཡ་ཡོད་རེད་བ། དེ་གནས་ཆུང་གི་སྐུ་གོས་ཟེར་ཡ་དེ་འདྲ་ཡོད་མ་རེད་པས། ད་སྐུ་གོས་ཟེར་ཡ་དེ་ཆོས་སྐྱོང་ཕེབས་པའི་ཁ་ཐུག་ལ་ཆོས་སྐྱོང་དངོས་ཀྱི་འདུ་ཤེས་བཞག་དགོས་འདུག་བ། ཆོས་སྐྱོང་དངོས་ཀྱི་འདུ་ཤེས་བཞག་ནས་ད་སྐུ་གོས་མི་སྤྱིར་བཏང་གི་མི་དཀྱུས་མ་དེ་མ་རེད་བསམ་བྱས། ཆོས་སྐྱོང་སྐུ་དངོས་ཡིན་བསམ་པའི་འདུ་ཤེས་བཞག་ནས་དེས་གང་གསུངས་པ་དེ་ཆོས་སྐྱོང་གིས་གསུངས་པ། རེད་བ། དེ་ཆོས་སྐྱོང་དངོས་ཀྱི་འདུ་ཤེས་བཞག་ནས་གང་གས་གུས་ཞབས་བྱེད་ཀྱི་འདུག་བ། བྱས་ཙང་བླ་མས་ཆོས་གསུངས་པ་དེའི་ཁ་ཐུག་ལས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ལ་བྱིན་གྱིས་བརླབས་ནས་བཞུགས་ཏེ་ཡོད་རེད། དེ་སོང་ཙང་ཆོས་གསུང་མཁན་བླ་མ་དེ་ལ་ཡ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་འོར་ས་དཔེ་དེ་འདྲས་བཞག་གནང་ཤག་ལྷ་མོ་ཆོས་སྐྱོང་དང་གནས་ཆུང་ཆོས་སྐྱོང་སོགས་ཨ་ནི་སྐུ་རྟེན་ལ་ཡ་ཆོས་སྐྱོང་སོགས་ཆོས་སྐྱོང་ཁོང་བབས་པའི་ཆོས་སྐྱོང་བབས་པའི་ཚེ་ཨ་ནི། དེ་ལ་ཡང་ཆོས་སྐྱོང་དངོས་ཀྱི་འདུ་ཤེས་བཞག་ནས་ད་སྤྱིར་བཏང་བྱས་ནས་སྐུ་རྟེན་གྱི་མི་ཕལ་པ་དེ་ཡིན་པ་ངོས་འཛིན་མ་བྱས་པ་བྱས་བྱས། ད་སྐུ་མ་ཕེབས་པའི་ཁ་ཐུག་ལ་ཡང་སྤྱིར་བཏང་མི་དཀྱུས་མ་རུ་ཅིག་མ་ཤོག་དེ་ཙམ་གྱི་གུས་ཞབས་བྱེད་ཀྱི་མི་འདུག་བ། དཔེ་དེ་ནང་བཞིན་ཡིན་ཟེར། འོ་དུས་སུ་བྱས་ནས་ང་ཚོ་བསམ་བློ་བཏང་དགོས་རེད་དེ་འདྲས་གསུངས་བཞག་ད་ཞིབ་ཕྲ་ཁྱེད་རང་ཚོ་གཟིགས་རོགས་བྱས། ཨ་ནི་གང་ག་ལོ་མང་པོ་ལབ་ཀྱི་བསྡད་ན་མང་དྲགས་འགྲོ་འདུག་ད་སོ་སོའི་ངོས་ནས་བླ་མ་ལ་སངས་རྒྱས་སུ་ལྟ་ཐུབ་པ་དེ་བྱུང་ན་ང་ཚོ་སངས་རྒྱས་དངོས་ཀྱི་འདུ་ཤེས་བྱིན་རླབས་འཇུག་གི་རེད། སོ་སོའི་ངོས་ནས་སངས་རྒྱས་སུ་འདུ་ཤེས་མ་བཞག་པ་ཡིན་ན་སངས་རྒྱས་དངོས་ཞོར་ལ་ཡོད་ནའི་ལས་སངས་རྒྱས་ཀྱི་བྱིན་རླབས་འཇུག་གི་མ་རེད། མི་འཇུག་པའི་དཔེ་དེ་ང་ཚོ་ཁ་སང་ལྷོབ་ཙི་ཅིག་ཞུ་ཡ་ཡིན་པ་དེ་མ་ཞུ་རྒྱུ་ཅིག་རྒྱག་ཡ་ཡིན་ན། ཁ་སང་ང་ཚོ་ཅིག་ད་ལྟ་འདི། དགེ་སློང་། ད་ལྟ་སྟོན་པའི་སྐུ་མདུན་ལ་ཡོད། འདི་བྱེད་མཁན་དགེ་སློང་ལེགས་པའི་སྐར་མའི་ལོ་རྒྱུས་ཅིག་ཁ་སང་ལྷོབ་ཙི་ཞུ་ཡ་ཡིན་པ། དགེ་སློང་ལེགས་པའི་སྐར་མའི་ལོ་རྒྱུས་དེ་ང་ཚོ་ཞུ་རྩིས་བྱས་ན། དགེ་སློང་ལེགས་པའི་སྐར་མ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ལོ་12་དེ་འདྲས་ད་མཉམ་དུ་ལ་ཞབས་དྲུང་ལ་བསྡད་པ་རེད། ད་དེ་གཙོ་བོ་ཁོང་ཚོ་དེ་ཁ་སང་ཞུ་ཡ་ཡིན་པ། དགེ་སློང་ལེགས་པའི་སྐར་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་བསྡད་ཡ་དེ་ལོ་12་བསྡད་ཡ་གཙོ་བོ་གྲོད་ཁོག་ཆེད་དུ་རེད་ཤག་སངས་རྒྱས་མཉམ་དུ་ལ་ཡ་གཅིག་ཕྱིན་བྱས་དེ་འདྲ་བྱས་ན་ལྟོ་གོས་དེ་ཚོ་ཡག་པོ་ཡོང་གི་ཡོད་ས་རེད་པ། ད་ལྟོ་ཆས་དང་དེ་ཚོ་ཡག་པོ་རག་གི་ཡོད་ས་རེད་པ། འོ་ནས་ཡིན་ནའི་ལས་སངས་རྒྱས་ལ་དད་པ་ཐིགས་པ་ཅིག་མེད་པ་བྱས། འོ་ད་དེ་འདྲས་བྱས་བྱས། ཁོ་རང་གི་བློ་ཕུགས་བཅོལ་ས་དད་པ་བྱེད་ས་དེ་ཨ་ནི་ཕྱི་རོལ་གཅེར་བུ་པ་སྡུག་བསྔལ་གྱུར་ཟེར་ཡ་དེ་རེད་འདུག་བ། གཅིག་པུ་པ་སྡུག་བསྔལ་འགྱུར་ཟེར་ཡ་དེ་ཁོ་འདི་ལ་དད་པ་བྱས། སངས་རྒྱས་སྐུ་མདུན་ལ་བསྡད་པ་དེ་ལ་སངས་རྒྱས་ལ་དད་པ་ཁྱོན་ནས་སྐྱེ་གི་ཡོད་མ་རེད་པ། ད་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་རེད་པ། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ད་ག་རེ་ཅིག་ཡོད་རེད་པ། ཡིན་ནའི་དད་པ་ཅི་ཡང་སྐྱེ་གི་ཡོད་མ་རེད། ད་ག་རེ་མཐོང་གི་ཡོད་རེད། ད་ཡོན་ཏན་རེད་དེ་སངས་རྒྱས་ཡོན་ཏན་ལ་ཡ་འོད་འདོམ་གང་ཡོད་པ་ཅིག་ད་དེ་མཇལ་གི་ཡོད་པའི་སྐད་ཆ་རེད་པ། འོད་འདོམ་གང་ཅིག་འདུག་ད། གཞན་དག་ག་གེ་ཡོན་ཏན་ཅི་ཡང་མི་འདུག་སྐྱོན་རྐྱང་རྐྱང་རེད་ཤག་འོ་ད་དེ་འདྲས་མཐོང་གི་ཡོད་རེད་གསུངས། ད་བསྟན་པའི་མཛད་པ་ཆ་ཚང་སྐྱོན་རྐྱང་རྐྱང་ཡོན་ཏན་རྩ་བ་ནས་མེད་པ། ཨ་ནི་དེ་འདྲས་གསུང་གི་འདུག་བ། ཁོ་རང་བསམ་བློ་དེ་འདྲས་འཁོར་གི་འདུག་བ། ཁོ་རང་ལ་ཉིན་རེའི་བསོད་སྙོམས་སམ། ཨ་ནི་གདུགས་ཚོད་སོགས་ལྟོ་ཐེངས་རེ་སྟེར་ཙམ་སྟེར་མི་རྣམས་ལ། ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྦྱིན་བདག་ཁག་ཅིག་གིས་གདན་འདྲེན་ཞུས། ཨ་ནི་སངས་རྒྱས་ལ་ཡང་གསོལ་ཇ་ཞལ་ལག་དེ་འདྲས་བཀྱག་ཉིན་གུང་གི་ཞལ་ལག་དེ་འདྲས་བཀྱག་དུས་ཙམ་ནས། ཨ་ནི་བས་དེ་འདྲས་ཟེར་གི་འདུག་ས་སྟོན་པས་སྐྱག་རྫུན་བཤད་བྱས། ཨ་ནི་ཁྱོད་ར་བས་བསོད་ནམས་ཆེན་པོ་བསགས་པ་རེད་ད། ཨ་ནི་སྐྱེ་བ་རྗེས་མ་ལྷ་ལ་སྐྱེ་གི་རེད་ད། མི་ལུས་ལེན་གི་རེད་ད། མཇུག་མ་དགྲ་བཅོམ་པ་ཐོབ་གི་རེད་ད། ཐ་ན་སངས་རྒྱས་ཀྱི་གོ་འཕང་ཡན་ཆད་ཐོབ་གི་རེད། སྐྱག་རྫུན་རྐྱང་རྐྱང་བཤད་བསྡད་གི་ས་དེ་ལབ་དགོས་རེད་ད། དགེ་སློང་ལེགས་པའི་སྐར་མས། སངས་རྒྱས་ཀྱི་མི་སྦྱིན་བདག་དེ་ཚོ་ཨ་ནི་ཡང་སྐུ་སྟོན་པ་ལ་ཡང་མཆོད་འབུལ་འདི་བྱས། ཉིན་གུང་གསོལ་ཚིགས་དེ་འདྲས་བཀྱག་གུང་ཚིགས་བཀྱག་དེ་འདྲས་བྱས་པའི་ཁ་ཐུག་ལ་ཨ་ནི་ཡོན་བསྔོ་ལུང་བསྟན་དེ་འདྲས་གནང་། མ་འོངས་པ་ན་ཁྱོད་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་ཀྱི་རེད། འོ་ཧ་ཡི་ཨ་ནི་ག་རེ་ཟེར་རེད་ད། ལྷར་སྐྱེ་གི་རེད། མིར་སྐྱེ་བ་ལེན་གྱི་རེད་ཟེར་འདྲས་ང་ཚོ་ལུང་བསྟན་དེ་འདྲས་གནང་དུས་ཙམ་ད་སྐྱག་རྫུན་བཤད་ཀྱི་ཟེར་གོ་རེད། ད་ཁོ་རང་བསམ་ན། ལྟོ་ཆས་ཀྱི་དོན་དག་ལ་ཡང་དཔེ་སྐྱག་རྫུན་རྐྱང་རྐྱང་བཤད་བསྡད་ཀྱི་ས་སྟོན་པ་སངས་རྒྱས་བཅོམ་ལྡན་འདས་འོ་འདུག་ཟེར་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་དད་པ་མ་བྱེད་མཁན། རྒྱབ་བཤད་རྒྱག་མཁན་དེ་ཚོར་ཁྱོད་རང་དམྱལ་བ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད་དེ་འདྲས་ལབ་བསྡད་ཀྱི་འདུག་ད་དེ་སྐྱོན་དེ་འདྲས་ཐོན་གྱི་ཡོད་རེད་ད། སངས་རྒྱས་ཀྱི་ལུང་བསྟན་ནང་དེ་འདྲས་བྱེད་དུས་ཙམ་ནས་རེད་བ། ཁྱེད་རང་སངས་རྒྱས་ལ་དད་པ་མ་བྱས་པ། དཀོན་མཆོག་ལ་དད་པ་མེད་པ། ཨ་ནི་དད་ལོག་སྐྱེས་ལྟ་ལོག་དེ་འདྲས་བྱས་པ་ཡིན་ན་ཁྱོད་རང་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་ཟེར་དུས་དེ་འདྲས་ལབ་གསུངས་པ་དེ་ཚོ་ད་སྐྱག་རྫུན་བཤད་ཀྱི་ཟེར་རེད། སངས་རྒྱས་ལ་དད་པ་བྱེད་མཁན་དེ་ཚོ་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་ཟེར་ལབ། སངས་རྒྱས་ལ་དད་པ་མ་བྱེད་མཁན་ལྟ་བ་ལོག་པ་དེ་ཚོ་གང་ག་ལ་དམྱལ་བ་ཡི་དྭགས་སྐྱེ་གི་རེད་ཟེར་ད་དཔེ་སྐྱག་རྫུན་བཤད་ཀྱི་ས། ཁོ་རང་ལ་དད་པ་བྱེད་མཁན་དེ་ག་དེ་སངས་རྒྱས་ཐོབ་ཀྱི་རེད། དད་པ་མ་བྱས་དམྱལ་བ་སྐྱེ་གི་རེད། དེ་འདྲས་ནི་སངས་རྒྱས་ལ་དད་ལོག་དེ་འདྲས་ད་སྐྱེ་གི་ཡོད་ས་རེད་བ་ད། ད་ལྟ་དགེ་སློང་ལེགས་པའི་སྐར་མས་ད་ང་ཚོ་དེ་འདྲས་རེད་བ། དེ་འདྲས་ཟེར་མཁན་དེ་ཤག་དེ་འདྲས་ཡོད་རེད་བ། རེད་བ། ཆོས་དང་དེ་འདྲས་ཆོས་དང་མཐུན་པའི་དེ་འདྲས་བཤད་དུས་ཨ་ནི་དམྱལ་བ་དང་ཡི་དྭགས་དུད་འགྲོའི་སྐོར། ལས་ངན་བསགས་ན་དམྱལ་བ་ཡི་དྭགས་དུད་འགྲོར་སྐྱེ་གི་རེད། ལས་བཟང་པོ་བྱས་ན་ཐར་པ་ཐམས་ཅད་མཁྱེན་པ་རེད་བ། གནས་སྐབས་མངོན་མཐོའི་གོ་འཕང་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་ཐོབ་ཀྱི་རེད་ཟེར་ཡ་དེ་ཚོ་ད་སྐྱག་རྫུན་བཤད་པ་རེད། མགོ་སྐོར་གཏོང་གི་ཡོད་རེད། ཨོ། ད་དེ་ཚོ་བཤད་ཡ་དེ་ལྟོ་གོས་ཀྱི་དོན་དག་རེད་དོན་དག་རེད། བཤད་མཁན་གྱི་ལྟོ་གོས་ཀྱི་དོན་དག་རེད་དོན་དག་རེད། ད་དེ་འདྲས་བྱས་བྱས་དེ་འདྲས་བཤད་མཁན་དེ་ཤག་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་དེ་འདྲས་དགེ་སློང་ལེགས་པའི་སྐར་མ་ལ་སོགས་པ་ཁ་ཅིག་གིས་ད་དེ་འདྲས་ཀྱི་སྐྱོན་འདོགས་བྱེད་ཀྱི་ཡོད་རེད་ད། རེད་བ། བྱས་ཙང་ང་ཚོ་ངོས་ནས་དད་པ་མ་སྦྱངས་ཡིན་ན་སངས་རྒྱས་ཞོར་ལ་ཡོད་ནའི་ལས་ཡོན་ཏན་མཐོང་ཡག་དཀའ་ལས་ཁག་པོ་རེད་བ། རེད་བ། བླ་མ་སྐྱེས་ཆེན་དམ་པ་ད་རྒྱལ་བ་ཡབ་སྲས་ལྟ་བུ་ཞོར་ལ་ཡོད་ནའི་ཁ་གདངས་མཁན་ཕྱོགས་གཏོགས་ཡོད་རེད་བ། མཇལ་གི་མཇལ་གི་ཁ་གདངས་མཁན་ཡོད་རེད་བ། རེད་བ། ཐག་རིང་པོ་སངས་རྒྱས་ཀྱི་ད་ལས་ཕར་ཞོག་ཞོག་དེ་ཉན་ང་ཚོ་ཆ་འབྲི་མོ་ཆ་བཞག་ནས་སྔོན་མ་རྒན་རིན་པོ་ཆེ་ཞལ་བཞུགས་དུས་རྒན་རིན་པོ་ཆེ་ལ་ཁ་གདངས་མཁན་དགོན་པའི་ནང་ལས་སྐུ་ཞབས་ནང་ལས་རྒན་རིན་པོ་ཆེ་ལ་ཡང་འགྲིག་མི་འདུག་ཟེར་མཁན་ཡོད་རེད་བ། ད་ད་ལྟའི་ཆ་ནས་ང་ཚོའི་ཆ་ནས་རྒན་རིན་པོ་ཆེ་ལ་ད་དེ་དད་ལོག་སྐྱེ་ཡག་ད་ཅིག་ལབ་ཡག་དེ་སྐོར་ཡོད་མ་རེད་བསམ་ས་རེ་ཡོད་རེད་བ། ང་རང་ཚོའི་ངོས་ནས་བྱས་ན། ཡང་ཁ་ཅིག་ཅིག་དེ་མཉམ་དུ་དགོན་པ་གཅིག་ནང་བསྡད་བསྡད་མཁན་ཡིན་ན་ཡང་རྒན་རིན་པོ་ཆེ་ལ་ཡང་ཁ་བཏང་བྱས་ཅིག་བྱས་ཉག་བྱས་བསམ་འཆར་བཏང་མཁན་ད་སྐྱོན་བཏང་མཁན་ཡོད་རེད་བ། འོ་ད་ཐག་རིང་ས་དེ་ན་སངས་རྒྱས་རེད་བ། ཉེ་ས་དེ་ན་རྒྱལ་བ་ཡབ་སྲས། ངས་ཁ་སང་པཎ་ཆེན་རིན་པོ་ཆེ་ཁ་སང་ཞུ་ཡག་ཡིན་པ། པཎ་ཆེན་སྐུ་ཕྲེང་10པ་དེ་ཚོ་ལ་ཅིག་སྔོན་མ་ཁ་བཏང་ནས་ཞེ་པོ་ཅིག་རེད། དེ་བྱས་ར་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པ་རེད་བསམ་ཙང་དངོས་སུ་ལབ་དེ་ཡ་དེ་ཡ་ལབ་དགོས་རེད། ཡང་པའི་སྡུག་རུས་ཉེན་ཚད་རེད། དེ་འདྲས་ལབ་མཁན་ཡོད་རེད་བ། བྱས་ཙང་བླ་མ་ལ་ཁ་བཏང་བྱས་ཏེ། ད་གཙོ་བོ་སོ་སོའི་རྒྱུད་ལ་ཡ་དད་པ་དག་སྣང་རྣམ་དག་ཅིག་མེད། བཤེས་གཉེན་བསྟེན་ཚུལ་རྣམ་དག་ཅིག་མེད་ན། བླ་མ་ཡོན་ཏན་རྐྱང་རྐྱང་སྐྱོན་ཐིགས་པ་ཅིག་མེད་ནས་སྐྱོན་རྐྱང་རྐྱང་མཐོང་དེ་ཡ་དགེ་སློང་ལེགས་པའི་སྐར་མས་བ་ད་དེ་འདྲས་ཟེར་གྱི་འདུག་བ། སངས་རྒྱས་ཀྱིས་དེ་འདྲས་ལུང་བསྟན་དུས་ཙམ་ནས་ད་འོ་ད་དད་ལོག་སྐྱེས་བྱས་ད་མི་ལ་མགོ་སྐོར་བཏང་གི་ཟེར་བ་ད། དེ་འདྲས་ཡིན་པ་ང་ཚོ་དེ་ཉིད་ལ་རྒན་རིན་པོ་ཆེ་གིས་དེའི་ལོ་རྒྱུས་ཅིག་གསུངས་སོང་བ། ད་དེ་འདྲ་ཅིག་ཞེ་དྲག་དྲན་གྱི་མི་འདུག་སྔོན་མ་གཤམ་དུ་མ་ཅིག་མ་ཡིན་པ་ཡོད། ཨ་ནི་བཟའ་ཚང་གཉིས་བྱས་བྱས་ཆང་ས་བརྒྱབ་བྱས་ཨ་ནི་ས་ཆ་གཅིག་ནས་གཅིག་ལ་མནའ་མ་སྟེར་གྱི་ཡིན་ན་ག་ན་བྱས་བྱས་དུས་སུ་ཐག་རིང་པོ་ཅིག་ལ་འགྲོ་བའི་སྐབས་དུ་ལ་ཨ་ནི་ལམ་ཁ་ཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་འཁོར་བཅས་མཇལ་ཡ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་བཅས་མཇལ་དུས་ཨ་ནི་དཔེ་ལམ་ཐག་རིང་པོ་བྱས་བྱས་ད་དེ་འདྲས་བྱས་ནས་ཕེབས་དུས་ཙམ་ནས་ཨ་ནི་བར་ལ་ཡ་ལམ་ཁ་དེ་ལ་ཡ་སངས་རྒྱས་མཇལ་བྱས་ཨ་ནི་བཟའ་ཚང་གཉིས་པོ་དེ་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་བཅས་ཀྱིས་བསོད་སྙོམས་གནང་རོགས་བྱེད་བྱས་བྱས་བསོད་སྙོམས་ཞུ་བ་རེད། བསོད་སྙོམས་ཞུ་དུས་ཙམ་ནས་སྤྱིར་ན་ཁོ་རང་ཚོ་ལ་ལམ་ཐག་རིང་པོ་བྱས་ནས་འགྲོ་མཁན་ཙང་ལྟོ་ཆས་བྱས་ནས་ཀྱི་མང་པོ་ཁྱེར་ཡ་མེད་ས་རེད། སོ་སོ་སོའི་ཉིན་གུང་ཉི་མ་གཅིག་གི་ཉིན་གུང་ལྟོ་དུས་གཅིག་དང་ཙམ་ཞིག་ཁྱེར་ཡ་མེད་ཙང་ད་དེའི་མནའ་མ་དེ་ག་རེ་བྱས་པ་རེད་ཟེར་དུས་ཙམ་ནས་ཨ་ནི་མནའ་མ་དེ་སོ་སོའི་ཟ་ཡག་གི་དཀའ་ལས་ཚོད་དེ་མ་ཟད་པ་བྱས་ནས་སངས་རྒྱས་ལ་ཕུལ་བ་རེད་བྱས་པ་རེད། ཨ་ནི་སངས་རྒྱས་ཕུལ་ཡོང་དུས་ཙམ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ལ་ཡོན་བཤད་དེ་འདྲས་གནང་ནས་བསྔོ་བ་བྱས་བྱས་ཨ་ནི་དེའི་གཞུག་གུ་ལ་ཁྱེད་རང་ད་མ་འོངས་པ་ན་དེའི་ལྟོ་ཆས་དེ་སངས་རྒྱས་ལ་དེ་འདྲས་ཕུལ་བ་ལ་བརྟེན་ནས་མ་འོངས་པ་ན་འབྲས་བུ་ཨ་ནི་དེ་འདྲས་འདི་ཐོབ་ཀྱི་རེད་ཟེར། དེ་འདྲའི་མཆོད་པ་ཕུལ་བའི་སངས་རྒྱས་ལ་མཆོད་པ་ཕུལ་བའི་རྣམ་སྨིན་གྱི་འབྲས་བུ་དེ་འདྲ་ཡོང་གི་རེད་ཟེར་ལུང་བསྟན་གནང་དུས་ཙང་ནས་ཨ་ནི་དེའི་ཁྱོ་ག་དེ། ཁྱོ་ག་དེས་ཨ་ནི་འདྲས་ལབ་པ་རེད་ཟེར། ད་དངོས་སུ་ཡང་མི་གི་མང་པོའི་དཀྱིལ་ལ་མ་ལབ་པ་བྱས་ནས་ཁ་ཁ་ལ་ཡ་ཝེ་དགེ་སྦྱོང་། ལྟོ་ཕོར་བུ་གང་གི་དོན་དུ་ད་སྐྱག་རྫུན་དེ་འདྲས་བཤད་དགོས་འདུག་གས་ཟེར། འོ་དེ་འདྲས་ལབ་པ་རེད། འོ་དེ་འདྲས་ལྟོ་ཆས་ཕོར་བ་གང་གི་ཆེད་དུ་ད་སྐྱག་རྫུན་དེ་འདྲས་བཤད་དགོས་འདུག་གས། ད་ལྟོ་ཆས་ཕོར་བ་གང་དེ་ཨ་ད་དེ་ལ་མ་འོངས་པ་ན་འབྲས་བུ་བསོད་ནམས་རླབས་ཆེན་པོ་བྱས་ནས་ཨ་ནི་དཔེ་ཞེ་པོ་ཅིག་གི་ཕན་ཡོན་ཆེན་པོ་ཡོད་ཟེར་སངས་རྒྱས་དེ་འདྲས་གསུངས་པ་རེད་བ། ཨ་ནི་འོ་དེའི་ཁྱོ་ག་དེ། ཨ་ནི་ཁ་ཁ་ལ་མ་ཕྱིན་ཅིག་ཨོ་དགེ་སྦྱོང་། ལྟོ་ཆས་ཕོར་བ་གང་གི་དོན་དག་ལ་ད་སྐྱག་རྫུན་ཆེན་པོ་དེ་འདྲས་བཤད་དགོས་འདུག་གས། ཨ་ནི་དེ་འདྲས་ལབ་པ་རེད། ཨ་ནི་དེ་ལ་ཡང་སངས་རྒྱས་གང་གསུངས་པ་རེད་ཟེར་ན། འོ་ན་ཁྱེད་རང་ལ་ཡང་རྒྱུ་ཆུང་ཆུང་ཅིག་ཕར་བཏབ་བྱས་སོན་ཆུང་ཆུང་ཅིག་བཏབ་བྱས་འབྲས་བུ་ཆེན་པོ་དཔག་ཚད་ཡོན་ཏན་དེ་ཐོན་གྱི་འདུག་གས། འོ་དེ་འདྲས་གསུངས་ཕར་བཀའ་འདྲི་ཞུས་བཀའ་འདྲི་གནང་བ་རེད། འོ་སངས་རྒྱས་ཁ་ས་བདག་ཅག་སྟོན་པའི་ཤཱཀྱ་ཐུབ་པས་ཨ་ནི་འདི་རྒྱུ་ཆུང་ཆུང་ཅིག་ལ་མེད་ནའི་འབྲས་བུ་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཨ་ནི་ཡོད་རེད་དེ་འདྲས་གསུང་གི་འདུག་ཁོས་དེ་འདྲས་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་ལྟོ་ཕོར་བ་གང་ལ་ཡ་དེ་འདྲས་རྣམ་སྨིན་འབྲས་བུ་ཆེན་པོ་ཡིན་འདྲས་ཡོད་པ་ང་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་ཕར་ཞུས་འདུག་བ། ཁྱོད་རང་ཡིད་མ་ཆེས་ནས་ངས་མངོན་སུམ་དུ་མཐོང་ནས་ལབ་ཀྱི་ཡོད་རེད། ལབ་པ་ཡིན་དེ་འདྲས་གསུང་གི་འདུག་བ། ཨ་ནི་དེ་ནས་ཕར་སྐད་ཆ་དྲིས་ཡ་བ་དེར་བཞག་འོ་ན་ཕར་འབྲས་བུ་ཆུང་ཆུང་ཅིག་ཕར་བཏབ་ནས་ཨ་ནི་ག་ས་རྒྱུ་ཆུང་ཆུང་ཅིག་ཕར་བཏབ་ནས་འབྲས་བུ་ཆེན་པོ་ཅིག་ཡོད་ཡ་དེ་འདྲས་ཨ་ནི་ཁྱེད་རང་མཐོང་མྱོང་ཡོད་པས། ཁྱེད་རང་གིས་མཐོང་མྱོང་མེད་པས་སྐད་ཆ་དྲིས་དུས་དེ་ང་མཐོང་མྱོང་ཡོད། མཐོང་མྱོང་ག་རེ་ཡོད་ཟེར་དུས་ཤིང་ནྱ་གྲོ་དྷ་ཟེར་མཁན་ཅིག་ཡོད་རེད། ཤིང་ནྱ་གྲོ་དྷ་ཟེར་ཡ་དེ་སོན་དེ་ཡུངས་ཀར་ཙམ་ཅིག་ལས་ཡོད་མ་རེད། ང་རང་བྱས་ན་སྲན་མ་ཆེ་ཆུང་ད་སྲན་མ་ལས་ཉམ་ཆུང་བ་མེད་འགྲོ། འོ་ད་དེ་འདྲས་ཅིག་ལས་ཡོད་མ་རེད། དེ་ཕར་ཅིག་བཏབ་བྱས་མཇུག་མ་ཅིག་སྐྱེས་ཡོང་དུས་ཙང་ནས་ཡལ་ག་གཅིག་ལ་གཅིག་གཅིག་ཆེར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 ་ཕྱིན་བྱས། དེ་འདྲས་ཤིང་སྡོང་གཅིག་གི་ཡལ་གའི་འོག་ལ་ཡ་ཤིང་རྟ་འཁོར་ལོ་500་ཆུད་ཐུབ་ཡ་ཆེན་པོ་དེ་འདྲ་ཆགས་ཀྱི་རེད། སོན་ད་ཡ་དེ་ལས་ཟེར་ཡོད་མ་རེད། དེ་ཕྱི་ནང་ང་ཚོ་དེ་ཤ་ཧ་གོ་ར་བ་ཁམ་བུ་ཆ་བཞག་ན་སྒམ་རྩིས་རྡོག་རྩིས་འདུག་རྡོག་རྩིས་ལས་ཡོད་མ་རེད་བ། ཁྱབ་ཆེ་ཆུང་ཙམ་ལས་ཡོད་མ་རེད་བ། དེ་བཏབ་བཞག་དུས་ཙང་ནས་ཁམ་སྡོང་པ་དེ་ཆགས་ཡ་འདུག་བ། རྒྱུ་ཆུང་ཆུང་བཏབ་ནས་འབྲས་བུ་ཆེན་པོ་ཆགས་ཡ་ཅིག་བྱས་ཙང་ཤིང་ནྱ་གྲོ་དྷ་ཟེར་སོན་དེ་ཡུངས་ཀར་ཆེ་ཆུང་ཙམ་ལས་ཡོད་མ་རེད། དེ་ལས་འབྲས་བུ་ཆེ་དུས་དཔེ་ཆེན་པོ་ཞེ་པོ་ཅིག་ཆགས་བྱས། དེའི་འོག་ལ་ཤིང་རྟ་འཁོར་ལོ་500་ཙམ་ཅིག་ཡལ་ག་གཅིག་གི་འོག་ལ་ཡ་དེ་འདྲས་ཆུད་ཡ་དེ་འདྲས་ཆགས་རེད་ཟེར་དུས་སངས་རྒྱས་ཀྱིས་ཕར་དེ་ཀྱང་དེ་བྱས་བྱས་ང་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་ཁྱོད་རང་དེ་འདྲས་ཆུང་ཆུང་ཅིག་སོན་དེ་ཆུང་ཆུང་དེ་བཏབ་ནས་ཆེན་པོ་དེ་འདྲས་སྐྱེ་གི་ཡོད་པ་ང་ཡིད་ཆེས་ཀྱི་མི་འདུག་སངས་རྒྱས་ཕར་དེ་གསུངས་འདུག་བ། གསུངས་དུས་ཙང་ནས་ཁོས་ཁྱེད་རང་ཡིད་མ་ཆེས་ནས་འདི་ངའི་མིག་གིས་མཐོང་མྱོང་ཡོད། འོ་བྱས་ཙང་དེང་གི་དེ་ངའི་མིག་གིས་མངོན་སུམ་དུ་མཐོང་ནས་ཁྱེད་རང་ལ་ལབ་པ་ཡིན་ད། འོ་དེ་འདྲས་ང་ཚོ་ལོ་རྒྱུས་རྣམ་དག་ཡོད་པ། རྒྱུ་ཆུང་ཆུང་ཅིག་བྱས་འབྲས་བུ་ཆེན་པོ་ཡོང་ཡ། འོ་དེ་ནང་བཞིན་ད་དེ་ནང་བཞིན་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི། བསོད་ནམས་ཀྱི་འབྲས་བུ་ལུང་བསྟན་དུས་ཙང་ནས་དེ་ལ་ཡང་ཡིད་ཆེས་མེད་པ་དད་པ་མེད་པ་དེ་འདྲས་མང་པོ་ལོ་རྒྱུས་རྣམ་ཐར་མང་པོ་ཐོན་གྱི་འདུག་བ། འོ་ད་དེ་ནང་བཞིན་ད་ལྟ་དེ་དགེ་སློང་ལེགས་པའི་སྐར་མས་ཨ་ནི་སྦྱིན་བདག་གི་མཆོད་འབུལ་བྱས་པ་དེ་ཚོའི་ཡོན་བཤད་བསྔོ་བ་སྨོན་ལམ་བྱས། ཨ་ནི་འདིའི་འབྲས་བུ་དེ་འདྲས་མ་འོངས་པ་ན་དེ་འདྲས་སུ་སྨིན་གྱི་རེད་ཟེར་ལུང་བསྟན་གནང་ཡོང་དུས་ཙང་ནས་ད་ལེགས་པའི་སྐར་མའི་བསམ་བློ་དཔེ་སྐྱག་རྫུན་རྐྱང་རྐྱང་བཤད་ཀྱི་འདུག་སངས་རྒྱས་དཔེ་རྫུན་རྐྱལ། འོ་ད་དེ་འདྲས་ང་ཚོ་བསམ་བློ་བཏང་བསྡད་མཁན་ཅིག་རེད་འདུག་བ། སྐྱོན་རྐྱང་རྐྱང་། ག་རེ་ཕྱག་ལས་ག་རེ་གནང་ནས་སྐྱོན་རྐྱང་རྐྱང་། འོ་ད་དེ་འདྲས་རེད་ཤག་ཨ་ནི་དུས་ཚོད་ཅིག་གི་རིང་ལ་ལེགས་པའི་སྐར་མ་ལ་ཡང་དེ་འདྲས་སངས་རྒྱས་བཅོམ་ལྡན་འདས་བཀའ་དེ་འདྲས་གནང་གི་འདུག་བ། ཁོ་རང་ནམ་རྒྱུན་ཐུགས་སུ་ཡང་སངས་རྒྱས་ཨ་མདོ་ཡོད་ད་མཉམ་དུ། ད་ལེགས་པའི་སྐར་མ་ལ་ཡང་དེ་འདྲས་ཅིག་བཀའ་གནང་གི་འདུག་བ། ཨ་ནི་ཁྱེད་རང་གི་རྒན་ལགས་གཅེར་བུ་བ་ཅིག་ཡོད་པ། གཅེར་བུ་བ་སྡུག་བསྔལ་འགྱུར་ཟེར་ཡ་དེ་ཞག་བདུན་གྱི་རྗེས་ལ་ཡང་ཨ་ནི་མ་འཇུ་བའི་ལྟོ་ཆས་ཁོག་པ་ལ་ལྟོ་ཆས་མ་འཇུ་བའི་ན་ཚ་དེ་འདྲས་ཕོག་བྱས་ད་ཤི་བ། ཉི་མ་བདུན་ལས། ཁྱེད་རང་དགེ་རྒན་ད་ཉི་མ་བདུན་ལ་ལྟོ་ཆས་མ་འཇུ་བ་དེ་འདྲའི་ན་ཚ་དེ་འདྲ་ཕོག་བྱས་ད་ཤི་གི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་དགེ་སློང་ལེགས་པའི་སྐར་མ་ལ་བཀའ་གནང་གི་འདུག་བ། ཨ་ནི་དགེ་སློང་ལེགས་པའི་སྐར་མས་ད་རྫིང་བུ་བརྟོལ་དགོས་བསམ་བྱས། ད་ད་རེས་རྫིང་བུ་བརྟོལ་དགོས་ད། ད་ཉི་མ་བདུན་ལ་ཤི་གི་རེད་ལབ་རོགས། ད་མ་ཤི་ན་ཨ་ནི་དངོས་གནས་ར་སྐྱག་རྫུན་ཆགས་ར། ད་རྫིང་བུ་བརྟོལ་དགོས་བསམ་བྱས་ཨ་ནི་ཁོ་རང་ག་བྱས་ཟེར་ན་མར་ལམ་སང་ཨ་ནི་ཁོ་རང་གི་རྒན་ལགས་རྩ་ལ་ཡ་ཨ་ནི་གཅེར་བུ་བ་སྡུག་བསྔལ་འགྱུར་ས་དེ་རྩ་ལ་ཕྱིན་བྱས། ད་རྒན་ལགས་ཁྱེད་རང་ཉི་མ་བདུན་རིང་ལ་ལྟོ་ཆས་ཁྱོན་ནས་མ་ཟ་ཨ། ལྟོ་ཆས་ཟས་བྱས་ལྟོ་ཆས་མ་འཇུ་བ་བྱས་བྱས་ན་ཚ་འདི་ཕོག་བྱས་ཤི་གི་རེད་ལབ་པ་རེད་བ། ད་ཁྱོན་ནས་ལྟོ་ཆས་མ་ཟ་ཨ་ཉི་མ་བདུན་རིང་ག་ཨ་ནི་དེ་འདྲས་ལབ། ཨ་ནི་ཕལ་ཆེར་གཞན་དག་ལས་དེ་འདྲས་སངས་རྒྱས་བཅོམ་ལྡན་འདས་འདི་འདྲས་ལབ་གི་འདུག་ཕལ་ཆེར་ད་དེ་ལན་རྒྱག་རྒྱུ་རེད་བ། ད་ངའི་དགེ་རྒན་དེ་འདྲས་ཁོས་འདི་འདྲས་སངས་རྒྱས་འདི་འདྲས་ཟེར་གི་འདུག་ལབ་ཡོད་ལབ་ས་རེད་བ། ཨ་ནི་བ་དེ་མར་ཕྱིན་བྱས་འདྲས་ལབ་གི་འདུག་བ་ཁོ་རང་རྒན་ལགས་ལ། ད་རྒན་ལགས་ཀུན་ཏུ་ག་ས་ཕྱི་རོལ་པ་སྡུག་བསྔལ་འགྱུར་ཟེར་ཡ་དེ་ཨ་ནི་ད་ག་རང་ཉན་བྱས། ཉི་མ་བདུན་ལྟོགས་སྐོམ་བརྒྱབ་བསྡད་འདུག་བ། ལྟོ་ཆས་མ་ཟས་པ་བྱས་སྡུག་རུས་བརྒྱབ་བྱས་བསྡད་དུས། ད་ཉི་མ་བདུན་པ་ཐུབ་པ་སླེབས་ཡོང་དུས་ཙང་ནས་ཨ་ནི་ཨར་ཁོར་བཏིང་གི་ཡོད་ས་མ་རེད་བ། ལྟོ་ཆས་ཅི་ཡང་མ་རག་སོང་ཙང་། ཨ་ནི་ཨར་ཁྱོན་ནས་མ་བསྟན་སོང་ཙང་ད་ཤི་འགྲོ་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་བུ་རམ་ཟས་ཆུ་འཐུང་བྱས་འདུག་བ། ཨ་ནི་ད་ག་རང་རྐྱེན་གྱིས་མ་འཇུ་བ་བྱས་བྱས་ཨ་ནི་དེ་གྲོངས་འདུག་བ། ཀུན་ཏུ་རྒྱུ་དེ་ག་ས་ཕྱི་རོལ་པ་དེ། གཅེར་བུ་བ་སྡུག་བསྔལ་འགྱུར་ཟེར་ཡ་དེ་ཨ་ནི་བུ་རམ་དང་ཆུ་འཐུང་དེ་འདྲས་བྱས་བྱས་ཨ་ནི་གྲོངས་འདུག་བ། ད་དེ་དགེ་སློང་ལེགས་པའི་སྐར་མས་ཧ་གོ་ནས་ཨ་ནི་ཡང་དེ་འདྲ་ལབ་དགོས་པ་མ་དང་རྫུན་རྐུབ་དེ་མ་ཐེབས་སོ་སོའི་རྫུན་དེ་ཨ་ནི་མ་ལབ་པ་བྱས་བྱས། ཞག་བདུན་སོང་བའི་ལྟ་ག་འགྲོ་དུས་ཙམ་ནས་ཨ་ནི་ཁོ་གཅིག་པོ་དེ་ཤི་ཡ་རེད། ཨ་ནི་འགྱོད་པ་ཞེ་པོ་སྐྱེ་ཡོད་ས་རེད་ད། ཁོ་རང་དེ་སེམས་ནང་ལ་འགྱོད་པ་སྐྱེ་འགྱོད་པ་སྐྱེ་ཡོད་ས་རེད་ད། འགྱོད་པ་སྐྱེ་ཡོད་ནའི་ལས་སངས་རྒྱས་ལ་དད་པ་སྐྱེ་དད་ལོག་བྱེད་ཡ་དེ་མདོ་གཡུག་བཞག་གི་མི་འདུག་བ། དད་པ་སྐྱེ་ཡོད་ན་ཨ་ནི་དེ་ཁོ་རང་དེ་རྗེས་འཇུག་དེ་གས་གྲུབ་དེ་ནས་ཡར་ལོག་ཡོང་གི་ཡོད་ས་རེད་པ། སངས་རྒྱས་སྐུ་མདུན་ལ་ཡར་ལོག་ཡོང་དུས་ཙ་ནས་ཨ་ནི་ལམ་ཁ་ཅིག་ལ་ད་ད་འདི་དེ་གཅེར་བུ་བ་གཅེར་བུ་བ་དེ་སྐྱེ་བ་ག་རེ་ལེན་ཡོད་ཟེར་ན་བདག་འཛིན་གཅིག་གི་ནང་ལ་ཡི་དྭགས་དེ་འདྲས། ཡི་དྭགས་དེ་འདྲའི་སྐྱེ་བ་ལེན་བྱས། དང་ཉོག་དེ་འདྲའི་དཀྱིལ་ལ་ཡ་ཨ་ནི་ཡི་དྭགས་སྐྱེ་བ་ལེན་བྱས་སྡུག་སྐད་རྒྱབ་བསྡད་ཡ་དེ་འདྲས་ཅིག་དེ་བྱས་ནས་ཨ་ནི་ལ་ཡར་ལོག་ཡོང་དུས་ཙ་ནས་ལམ་ཁ་རྫབ་དོང་འདྲའི་དཀྱིལ་ལ་ཐུག་ཡོང་དུས་ཙ་ནས་ཨ་ནི་ཀ་ཀ་ཀ་ཟེར་སྐད་རྒྱག་ཡ་དེ་སྐད་ཅིག་རྒྱག་གི་འདུག་བ། སྐད་རྒྱབ་དུས་ག་རེ་ན་ལྟ་དུས་ཙ་ནས་ཨ་ནི་དེའི་སྐད་ཆ་བཤད་ཀྱི་འདུག་བ། ང་རང་གི་དགེ་རྒན་དེ་ཡིན། ད་ལས་ངན་པ་བྱས་དེ་འདྲས་སྐྱེས་ནས་ད་ད་ལྟ་བར་དུ་སྡུག་བསྔལ་སྡུག་བསྔལ་མྱངས་དགོས་པ་དེ་འདྲས་ཆགས་སོང་། འོ་ད་དེ་འདྲས་སུ་ལབ་ཀྱི་འདུག་བ། དེ་འདྲས་སུ་ལབ་ཀྱི་འདུག་བ། ཨ་ནི་དེའི་ལེགས་པའི་སྐར་མ་ཡར་ལོག་ཡོང་བྱས་སངས་རྒྱས་སྐུ་མདུན་བྱས་ནས་སངས་རྒྱས་ལ་ཡང་ཨ་ནི་འདྲས་ཞུ་གི་མི་འདུག་བ། རྫུན་སྐྱག་རྫུན་དེ་ངའི་དགེ་རྒན་དགེ་རྒན་ཤི་སོང་། ཤི་ནས་དེ་འདྲས་སྐྱེ་བ་ལེན་ཤག་ཟེར་ཨ་དེ་འདྲས་ཅིག་ཨ་ནི་སྐྱེ་བ་སྡུག་ཅག་ལེན་པ་དེ་འདྲས་མ་ཞུས་པ་བྱས་བྱས། ཨ་ནི་ཁོང་གང་ཚང་སོང་ནས་ག་རེ་ཟེར་ན་ཨ་ནི་གང་ཚང་སངས་རྒྱས་ལ་ཡང་ཤི་བ་དེ་ཞུས། ཞུས་ཚར་ནས་ག་རེ་ཟེར་ན་ངའི་རྒན་ལགས་ཤི་བྱས་ཨ་ནི་ག་རེ་བྱས་འདུག་ཟེར་ན་ཨ་ནི་ཡི་དྭགས་སྐྱེས་ཤག་ཟེར། སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེ་བ་ལེན་ཤག་ཟེར། ད་འདྲས་ཞུས་འདུག་བ་ཡང་། དོན་དུ་སྐྱག་རྫུན་ཅིག་རྐུབ་ལུས་གོ་མ་ད་ཁོ་རང་གི་ཁས་ལེན་གོ་མ་ད། ངའི་རྒན་ལགས་དེ་གྲོངས་བྱས་ད་སུམ་ཅུ་རྩ་གསུམ་གྱི་སྐྱེ་བ་ལེན་ཤག་ཁོ་རང་ནམ་རྒྱུན་དགེ་རྒན་དགྲ་བཅོམ་པ་ཡིན་ཟེར་གྱི་ཡོད་ས་རེད། ནམ་རྒྱུན་ངའི་རྒན་ལགས་དེ་ནམ་རྒྱུན་དགྲ་བཅོམ་པ་ཞེ་པོ་ཅིག་ཡིན་ཟེར་རྟོགས་པ་མཐོ་པོ་བྱས་བྱས་དགྲ་བཅོམ་པ་ཡིན་ཟེར་གྱི་ཡོད་ས་རེད། དེ་རིང་ག་རེ་ཟེར་ན་ད་ཡི་དྭགས་སྐྱེ་བ་ལེན་ཤག་ད་དེ་འདྲས་ལབ་ན་ཡོད་མ་རེད་པ། ད་ག་པར་སྐྱེ་བ་རེད་ཟེར་ན་སུམ་ཅུ་རྩ་གསུམ་སྐྱེ་བ་ལེན་ཤག་ལབ་རེད་པ། ད་སངས་རྒྱས་ཀྱིས་མར་བཀའ་འདྲི་གནང་གི་འདུག་བ་མ། སུམ་ཅུ་རྩ་གསུམ་གྱི་ལྷར་སྐྱེས་ཤག་ཟེར་ལབ་དུས་ཙ་ནས་གླེན་པ་ཁྱོད་ལྐུགས་རྒྱལ་ཁྱོད། ཁྱེད་རང་གི་བླ་མ་དགྲ་བཅོམ་པ་ཡིན་པ་ཡིན་ཟེར་གྱི་ཡོད་མ་རེད་པས། དགྲ་བཅོམ་པ་དེ་ཨ་ནི་འཁོར་བ་ལ་སྐྱེ་བ་ག་འདྲས་ལེན་གྱི་རེད་ཟེར་དེ་འདྲས་བཀའ་བཀྱོན་གནང་བ་རེད་ཟེར། ཁོ་རང་གི་ནམ་རྒྱུན་དགྲ་བཅོམ་པ་ཡིན་ཟེར་གྱི་ཡོད་རེད་པ། ད་ཡང་ད་རེས་ག་པར་སྐྱེ་བ་ལེན་ཟེར་སུམ་ཅུ་རྩ་གསུམ་ལ་སྐྱེ་བ་ལེན་ཤག་ལབ་པ་རེད་པ། ཨ་ནི་སངས་རྒྱས་བཀའ་བཀྱོན་གནང་གླེན་པ་ཁྱོད་དེ་སྐད་མ་ཟེར། ཁྱོད་ཀྱི་བླ་མ་དེ་དགྲ་བཅོམ་པ་ཡིན་མ་བྱས་སམ། དགྲ་བཅོམ་པ་འཁོར་བ་སྐྱེས་ན་འཁོར་བ་ན་སྐྱེ་བའི་གནས་མེད་ཅེས་ད་དེ་འདྲས་ང་ཚོ་གསུངས་པ་ད་ང་ཚོ་དེ་འདྲས་ལོ་རྒྱུས་འདུག་བ། འདི་ཨ་ནི་དགེ་སློང་ལེགས་པའི་སྐར་མ་སངས་རྒྱས་དང་རྟག་པར་མཇལ་ཡ་ཡོད་ནའི་ལས་ཨ་ནི་སངས་རྒྱས་ཀྱི་ཡོན་ཏན་མ་མཐོང་། ཨོ་སྐྱོན་རྐྱང་རྐྱང་མཐོང་ཡང་ཨ་ནི་དགེ་སློང་ལྷས་བྱིན་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་བདུད་ལྷས་བྱིན་ཟེར་དེ་འདྲ་ཡོད་རེད་པ། ཨོ་སངས་རྒྱས་ལ་ཡང་དད་པ་མ་སྐྱེས་པ་བྱས་དད་ལོག་སྐྱེས། ཨ་ནི་བས་ཅིག་དམྱལ་བ་ལ་ལྷུང་ནས་ད་ལྟ་ཡང་དམྱལ་བ་ལ་ཡོད། དེ་འདྲ་ང་ཚོ་ཅིག་བླ་མ་གཅིག་ནས་གཅིག་ནས་མར་བརྒྱུད་བྱས་དེ་འདྲས་མར་རྩིས་སྤྲོད་བཟོ་བྱས་བྱས་གསུང་ཡག་འདྲས་གསུང་གི་འདུག་བ། བླ་མ་ག་ཚོད་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ་མར་དེ་ཚོ་གསུང་དུས་ཙ་ན་བླ་མ་གཅིག་ནས་གཅིག་ནས་བརྒྱུད་ནས་ད་ལྟ་ཡང་དམྱལ་བ་ལ་བསྡད་དེ་ཡོད་རེད་ད། བླ་མ་གཅིག་གིས་གཅིག་མར་རྩིས་སྤྲོད་བཟོ་གནང་བྱས། ཨ་ནི་ལྷས་བྱིན་ལྷས་བྱིན་ཟེར་བདུད་ལྷས་བྱིན་ལྷས་བྱིན་ཟེར་ཐུན་མོང་སྣང་ཚུལ་རེད་པ། ད་ཐུན་མོང་མ་ཡིན་ང་ཚོས་ཞུ་ཤེས་ཀྱི་མ་རེད་པ། ཐུན་མོང་སྣང་ཚུལ་བྱས་ན་ད་ལྟ་ཡང་དམྱལ་བ་ལ་བསྡད་དེ་ཡོད་རེད། འོ་ད་དེ་འདྲས་གསུང་གི་འདུག་བ། བྱས་ཙང་བླ་མ་སངས་རྒྱས་མ་མཐོང་བ། བླ་མ་སྤྱི་བཏང་གི་མི་ཕལ་པ་སྐྱོན་ཅན་སྐྱོན་གྱི་གོང་བུ་མཐོང་ཡག་དེ་ཚོ་སོ་སོའི་ལས་སྣང་མ་དག་པ་དེ་འདྲས་རེད། ད་དེ་དང་སྦྱར་ནས་ང་ཚོ་ཅིག་འཕགས་པ་ཐོགས་མེད་ཀྱི་ལོ་རྒྱུས་དེ་ཚོ་ཞུ་དགོས་རེད་དེ། ད་ང་ཚོ་ཡང་ལོ་རྒྱུས་མང་དྲགས་མང་བས་འཕགས་པ་ཐོགས་མེད་ཀྱི་ལོ་རྒྱུས་སྟབས་བདེ་ཞུ་ཡག་ཡིན་ན། ཨ་ནི་འཕགས་པ་ཐོགས་མེད། རྗེ་བཙུན་བྱམས་པ་མགོན་པོ་སྒྲུབ་ཡག་ཐེག་པ་ཆེན་པོའི་མདོ་སྡེ་རྒྱས་ཡག་ད་ཡིན་པ་རྒྱས་ཡག་ཆེད་དུ་ད་རྗེ་བཙུན་བྱམས་མགོན་སྐུ་མདུན་ནས་ཆོས་ཞུས་བསམ་པ་ཐེག་པ་ཆེན་པོའི་སྡེ་སྣོད་འདི་ཚོ་ཡག་ད་དར་སྤེལ་བཏང་དགོས་ཀྱི་འདུག་དགོངས་ནས་ད་ཨ་ནི་རྗེ་བཙུན་བྱམས་མགོན་སྒྲུབ་པ་རེད་པ། རྗེ་བཙུན་བྱམས་མགོན་སྒྲུབ་ཡག་གི་ཆེད་དུ་ཨ་ནི་རི་བོ་བྱ་རྐང་ཟེར་ཡག་དེ་ལ་ཡ། རི་བོ་བྱ་རྐང་ཟེར་ཡག་དེ་ལ་ཡ་ཨ་ནི་ལོ་12་སྒྲུབ་པ་བསྐྱོན་པ་ཡིན་པ། ད་རི་བོ་བྱ་རྐང་ཟེར་ཡག་དེ་ཕལ་ཆེར་དེ་ཤག་ཡུན་ནན་ལ་ཡོང་རྒྱུ་བྱ་རྐང་དེ་ཡིན་ནམ་མིན་ནམ་མི་ཤེས། ད་ཡང་རྒྱ་གར་ངོས་ལ་མིན་འགྲོ་བསམ་བསམ་བསམ་འདུག་ད་ཡིན་ནའི་ཁ་ཅིག་ད་ལྟ་ཡུན་ནན་ལ་ཡོད་དེ་འགྱོ་རི་བོ་བྱ་རྐང་ཟེར་ཡག་དེ་འཕགས་པ་ཐོགས་མེད་སྒྲུབ་པ་རྒྱབ་སའི་གནས་རེད་ཟེར། ཨ་ནི་དཔེ་ཅིག་གཏེར་སྒོ་ཕྱེ་བ་རེད་ཟེར་མཁན་སོགས་ཅིག་མང་པོ་ཅིག་ལབ་བསྡད་ཀྱི་འདུག་བ། འདི་ཡིན་ཕལ་ཆེར་འདི་ཨ་ཡིན་བསམ་གྱི་འདུག་ད་ཡིན་ནའི་དེ་ཚོ་ང་ཚོ་ཞེ་དྲག་ཧ་གོ་གི་མ་རེད། ལོ་རྒྱུས་ནང་ད་རེད་བ། མདོར་བསྡུས་ཟེར་ན་འཕགས་པ་ཐོགས་མེད་ཀྱིས་རི་བོ་བྱ་རྐང་ལ་ཡ་རྗེ་བཙུན་བྱམས་པ་མགོན་པོ་ལོ་12། སྒྲུབ་བྱས་སྒྲུབ་པ་བརྒྱབ་བྱས་ལོ་12་ཏག་ཏག་ཨ་ནི་ང་ཚོ་མཚམས་བསྙེན་སྒྲུབ་བྱས་བྱས་རྗེ་བཙུན་བྱམས་མགོན་སྒྲུབ་འདུག་བ། རེད་བ། ཐོག་མར་ལོ་གསུམ་ཅིག་སྒྲུབ། རྗེ་བཙུན་བྱམས་མགོན་སྒྲུབ་བྱས་ལོ་གསུམ། མཚམས་བསྙེན་སྒྲུབ་བསྡད་བྱས་པས་རྗེ་བཙུན་སྒྲུབ་བྱས་དེ་འདྲས་བྱས་ནས་ལོ་གསུམ་བསྡད་ནས་ཨ་ནི་པའི་རྟགས་མཚན་མ་རྗེ་བཙུན་བྱམས་མགོན་ཞལ་མཇལ་རྒྱུ་ཕར་བཞག་ནས་རྟགས་མཚན་མ་ཡག་བྱས་མ་བྱུང་བ་བྱས་ནས་ཨ་ནི་སེམས་ངོ་ནང་ལ་ཕར་ཡི་དམ་ར་ཆད་བྱས་མར་ཐོན་ཡོང་བ་རེད་བྱས་པ་རེད་བ། ཨ་ནི་མར་ཐོན་ཡོང་དུས་ཙ་ནས་ཨ་ནི་སྤོ་བོ་རྒན་གོག་ཅིག་གིས་ལྕགས་རང་སྦོམ་པོ་ཅིག་སྤྲིན་བལ་གྱིས་དེ་འདྲས་ཕྱིས་བྱས་བསྡད་དེ་ཡོད་རེད་བྱས་པ་ད། མར་ལོག་ཡོང་དུས་ཙ་ནས་ལོ་གསུམ་མཚམས་བསྡད་བྱས་རྗེ་བཙུན་བྱམས་པ་མཇལ་ཡོད་མ་རེད་པ། མ་མཇལ་སོང་ཙང་ཡི་དམ་ཆད་བྱས་མར་ལོག་ཡོང་དུས་ཙ་ནས་ཨ་ནི་ལམ་ཁ་ལ་ཡ་སྤོ་བོ་རྒན་གོག་ཅིག་གིས་ཨ་ནི་ལྕགས་རང་སྦོམ་པོ་ཅིག་ཨ་ནི་ཤིང་བལ་གྱི་ཟེར་བ་ད་སྲིན་བལ་དེ་འདྲས་བལ་སོགས་འདི་འཇམ་པོ་འཇམ་པོ་ཅིག་གིས་འདི་སུ་ཕུབ་ཕྱི་ཐག་བཏང་བསྡད་པ་རེད། སྤོ་བོ་དེ་ལ་ཡང་རང་ལྕགས་རང་སྦོམ་པོ་དེ་འདྲས་འདི་ཕྱི་ཐག་བཏང་བྱས་ག་རེ་བྱེད་ག་ཟེར་དུས་ཙ་ནས་ང་འདི་ཁབ་བཟོ་ཡ་ཡིན། ཁབ་བཟོ་ཡ་ཡིན། འདི་ག་པར་ཡོང་གི་རེད་དེ་འདྲས། ལྕགས་རང་ནི་སྦོམ་པོ་ད་ག་རེ་འདུག་ཕྱི་ཐག་བཏང་ཡ་དེ་ནི་བལ་སོགས་འདི་འཇམ་པོ་དེ་འདྲས་རྩུབ་པོ་ཅིག་བྱས་ནས་ལས་ནི་མར་ཕར་འགྲོ་གི་རེད་པ། ལྕགས་རང་སྦོམ་པོ་དེ་འདྲས་ཤིང་བལ་སོགས་འདི་འཇམ་པོ་དེ་འདྲས་ཕྱི་ཐག་བཏང་ནས་ག་པར་ཨ་ནི་ཁབ་བཟོ་ཐུབ་ཀྱི་རེད། ཟེར་དུས་ཨ་ནི་སྤོ་དེ་ག་རེ་ལབ་པ་རེད་ཟེར་ན། སྙིང་སྟོབས་ལྡན་པའི་སྐྱེ་བོ་ཡིས། བསྒྲུབ་ན་མི་འགྲུབ་གང་ཡང་མེད། དཀའ་ཡང་བརྣག་པར་མ་དོར་ན། རི་བོ་རྣམས་ཀྱང་ཐལ་བར་རློག་ཟེར་ལབ་པ་རེད་ཟེར་བ་རེད། དེ་ལབ་དུས་ཙམ་ན་གཞི་ནས་ཨོ་ད་དེ་ང་རང་གི་སྙིང་སྟོབས་མ་འདང་པ་ཡིན་ས་རེད། སོ་སོའི་ག་རེ་ཟེར་སྙིང་སྟོབས་དེ་ཡོད་པ་ཡིན་ན་ག་རེ་ཡིན་ནའི་མ་འགྲུབ་པ་ཡོད་མ་རེད་བསམ། དེ་འདྲའི་དགོངས་པ་བཞེས་ནས་ཡར་ལོག་བྱས་ཡང་བསྐྱར་ཡར་ལོག་བྱས་ལོ་གསུམ་བསྒྲུབས་པ་རེད་ཟེར། ལོ་གསུམ་བསྒྲུབས་ནས་འོ་མདོ་རྟགས་མཚན་མ་གང་ཡང་མ་བྱུང་བ་རེད། ཡང་མར་ལོག་ཡོང་བ་རེད། ཡང་མར་ལོག་ཡོང་དུས་ཙམ་ནས་ཨ་ནི་ཡིན་ནའི་མར་བྲག་དེ་འདྲའི་སྒང་ལ་མར་ཆུ་ཐིགས་པ་བརྒྱབ་བྱས། ཆར་པ་དང་དུས་ཆུ་ཐིགས་པ་བརྒྱབ་བྱས་མར་ཐིགས་པ་གཅིག་གཉིས་གཉིས་དེ་འདྲས་གསུམ་བརྒྱབ་བྱས། ཐིགས་པ་བརྒྱབ་ཡོང་དུས་ཙམ་ནས་མིའི་ཐིགས་པ་བརྒྱབ་སའི་ཤུལ་གྱི་རྡོ་འདབ་ཚོགས་སྒང་ལ་ཡང་འདབ་ཚོགས་དཔེ་ཀོང་ཀོ་བཟོས་བྱས། ཆུ་ཐིགས་པ་བརྒྱབ་བྱས་འདབ་ཚོགས་ཀོང་ཀོ་བཟོས། དེ་གཅིག་ཟིན་ཡོང་དུས་ཙམ་ནས་ཆུ་ཐིགས་པ་གཅིག་གཉིས་གཅིག་དེ་འདྲས་བྱས་ནས་འདབ་ཚོགས་མཁྲེགས་པོ་དེ་འདྲས་ཡང་ཀོང་ཀོ་བཟོ་ཐུབ་ཀྱི་འདུག་བསམ། ཡང་ཁོ་རང་སྙིང་སྟོབས་ཅིག་སེམས་ཤུགས་གཅིག་སྐྱེས་ནས་ཡང་ཡར་ཕེབས་བྱས་ཡང་ལོ་གསུམ་བསྒྲུབས་པ་རེད། ད་ལོ་གསུམ་བྱས་པ་གསུམ་གསུམ་གྱི་དགུ། ལོ་དགུ་སྒྲུབ་པ་བརྒྱབ་ནས་བྱས་བྱས། ད་དུང་རྟགས་མཚན་མ་གང་ཡང་མ་བྱུང་བྱས་ཡང་ཡིད་ཐང་ཆད་བྱས་མར་ཐོན་ཡོང་པ་རེད། ཐོན་ཡོང་པའི་ཁ་ཐུག་ལ་ཡང་བྲག་རི་དེ་འདྲའི་སྒང་ལ་ཡ་བྱ་རྒོད་ཀྱི་ཚང་། བྲག་རིའི་སྒང་ལ་བྱ་རྒོད་ཀྱི་ཚང་བསགས་བསྡད་ཡོད་རེད་པ། བྱ་རྒོད་དེ་ཚོ་ཡ་དགོང་དག་ག་ཚ་ཉི་མའི་གུང་ལ་ལྟོ་ཆས་ཟ་ག་ཕར་འཚོལ་ག་ཕར་ཕྱིན་དགོང་དག་ཚུར་ལོག་ཡོང་དུས་ཙམ་ནས་ཨ་ནི་བྱ་རྒོད་གཤོག་སྒྲོ་དེ་ཚོ་བྲག་ལ་ཐེབས་བྱས་བྲག་དེ་ཚོ་དཔེ་འཇམ་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། བྱའི་གཤོག་སྒྲོ་དེ་ཚོ་བྲག་དེ་ཚོ་བྲག་རྡོ་དེ་འདྲའི་དཔེ་འཇམ་པོ་དེ་འདྲ་བཟོས་ཏེ། ཡང་དེ་འདྲའི་སྙིང་སྟོབས་རེ་སྐྱེས་བྱས་ཡང་ཡར་བྱས་བྱས་ཨ་ནི་ལོ་གསུམ་བསྒྲུབས་པ་རེད། བསྡོམས་པས་ད་ལོ་12་ཏག་ཏག་སྒྲུབ་པ་ཉམས་ལེན་བྱས་རྗེ་བཙུན་བྱམས་མགོན་བསྒྲུབས་པ་རེད། བསྒྲུབས་པ་ཡིན་ནའི་ལས་པའི་རྟགས་མཚན་མ་གཞན་དག་ཕར་བཞག་ནས་རྨི་ལམ་ཡག་ག་ཙེ་བཏང་ཡོད་མ་རེད་བྱས་པ་ད། ཨ་ནི་དཔེ་ཞེ་པོ་ཅིག་གི་སེམས་སྐྱོ་ཡིད་ཐང་ཆད་བྱས། ཨ་ནི་མར་ལོག་ཡོང་པ་རེད། ད་ལས་ན་ལོ་12་རྗེ་བཙུན་བྱམས་མགོན་བསྒྲུབས་པ་རེད་པ། འོ་སྒྲུབ་ནའི་ལས་ད་ཅིག་རྟགས་མཚན་མ་ཡག་ག་ཅིག་མ་ཐོན་པ་བྱས་བྱས་མར་ལོག་ཡོང་དུས་ཙ་ནས་ཨ་ནི་ལམ་ཁ་ཅིག་སྒང་ལ་ཡ་ཁྱི་མོ་དམར་མོ་རོ་སྨད་དེ་འབུས་ཤིག་འབུས་ཟས་བསྟན་རྒྱུ་ཅིག་ཁྱི་མོ་དེ་འདྲས་དཔེ་ཅིག་ལུས་གཟུགས་པོའི་སྨད་ཁོག་དེ་ལ་འབུ་བརྒྱབ་བྱས། དཔེ་འབུ་ཟ་ནས་ཀུན་ལས་བྱས་བསྟན་རྒྱུ་ཅིག་གཟིགས་པ་རེད། ཨ་ནི་ཁྱི་མོ་དེ་ལ་སྙིང་རྗེ་ཞེ་པོ་ཅིག་སྐྱེས་བྱས། ཁྱི་མོ་དེ་ལ་སྙིང་རྗེ་སྐྱེས་བྱས། ཨ་ནི་ཕར་འབུ་དེ་ག་ཕར་མེད་པ་བཟོ་རྩིས་བྱེད་དུས་ཙ་ནས་ད་ལག་པས་ཕྱག་གིས་དེ་འདྲས་སེ་དཔེ་འབུ་དེ་ག་བསད་ཡ་ཡིན་ན་འབུ་བ་ཤི། ཁྱི་དེ་ལ་གནོད་པ་བྱས་བྱས་ད་ཅིག་ཚ་བྱས་དེ་འདྲས་ཡོང་གི་རེད་བསམ་མ་བཟོད་པ་བྱས་བྱས་སྐྱེས་ཡོང་དུས་ཙ་ནས་ཨ་ནི་ལྕེ་ལེ། ཨ་ནི་སྤྱན་གདངས་ནུས་ཀྱི་ཡོད་ས་མ་རེད་པ། སྐྱུག་བྲོ་སྐྱེ་བའི་ས་བྱས་བྱས་ཨ་ནི་སྤྱན་བཙུམ་བྱས་ལྕེ་ལེ་གིས་འབུ་དེ་ག་ཕར་གཡུག་རྩིས་བྱས་པ་རེད་བྱས་པ་ད། ཞེ་པོ་ཅིག་གི་ཁྱི་མོ་དེ་ལ་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས། དེ་འདྲས་བྱས་ནས་ཨ་ནི་ལྕེ་ལེ་བརྐྱངས་བྱས་ལྗགས་ཐུག་ས་བརྐྱངས་བྱས། ཨ་ནི་ཁྱི་དེ་གི་འབུ་དེ་ག་ཕར་བསད་པར་འགྲོ་དུས་ནས་མིག་བཙུམ་དུས་སུ་ལྕེ་ལེ་བརྐྱངས་འགྲོ་དུས་ནས་ལྕེ་ལེ་ཁྱོན་ནས་ཐུག་ཡག་ཡོད་མ་རེད་ད། ལྕེ་ལེ་ཁྱོན་ནས་ཐུག་ཡག་མེད་ཙང་ཨ་ནི་སྤྱན་གཅིག་གཟིགས་དུས་ནས་རྗེ་བཙུན་བྱམས་མགོན་མངོན་སུམ་དུ་ཞལ་གཟིགས་པ་རེད། རྗེ་བཙུན་བྱམས་མགོན་གཞི་ནས་ཞལ་གཟིགས། ད་ག་རེ་བྱས་ཟེར་ན། དཔེ་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ཙང་ནས་ལས་ངན་སྡིག་སྒྲིབ་ཞེ་པོ་ཅིག་དག་རེད་ད། འཕགས་པ་ཐོགས་མེད་མཇལ་མ་ཐུབ་ག་ས་ད་ནི་རྗེ་བཙུན་བྱམས་མགོན་མ་མཇལ་ཡག་ད་དེ་ལས་ངན་པ་ད་དེ་འདྲས་རེད་བ། སྡིག་སྒྲིབ་ད་དེ་འདྲས་ང་ཚོ་སྒྲིབ་པའི་རྐྱེན་བྱས་ནས་ཨ་ནི་རྗེ་བཙུན་མཇལ་གི་ཡོད་མ་སངས་རྒྱས་མཇལ་གི་ཡོད་མ་རེད་བ། ད་དེ་ད་ལྟ་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ཙང་ནས་ཨ་ནི་རྗེ་བཙུན་བྱམས་མགོན་ཞལ་གཟིགས་བྱས། མངོན་སུམ་དུ་མདུན་ལ་བཞུགས་པ་དང་ཞེ་པོ་ཅིག་དགའ་ཐག་ཆོད། ཨ་ནི་རྗེ་བཙུན་ལ་ཅིག་ཡུས་ཡ་བཤད། ངས་ལོ་ད་གར་ཅིག་དཀའ་ལས་བརྒྱབ་བྱས་དེ་སྒྲུབ་པ་བརྒྱབ་བྱས་པ་ཡིན་ཏེ། རྗེ་བཙུན་གྱིས་དཔེ་རྟགས་དང་མཚན་མ་ཡག་གི་ཅིག་སྟོན་མ་བྱུང་། རྗེ་བཙུན་ཐུགས་རྗེ་ར་ཆུང་དེ་འདྲའི་སྙིང་རྗེ་ཆུང་བ་ལ་ས་བྱས་ད། ང་ཚོ་བྱས་ནས་ད་ག་སོ་རེད་ད། ཨ་ནི་སྡིངས་ཆ་ལ་ཟེར་བས་མ་བྱུང་ག་རེ་ཞུ་དགོས་རེད། འོ་ད་དེ་འདྲའི་ཐབས་སྡུག་ལ་ད་ལོ་དེ་ག་ར་ཅིག་དཀའ་ལས་བརྒྱབ་བྱས་ནས་དཔེ་རྟགས་མཚན་མ་ཡག་གི་ཅིག་སྟོན་མ་བྱུང་། ཨ་ནི་རྗེ་བཙུན་ལ་ཕར་ཡུས་ཞུ་གི་འདུག་བ། ཡུས་ཞུ་བའི་ཁ་ཐུག་ལ་ཨ་ནི་རྗེ་བཙུན་གྱིས་འདི་ག་རེ་གསུངས་འདུག་ཟེར་ན། ང་དུས་དང་རྣམ་པ་ཀུན་ཏུ་རང་གི་ཕྱོགས་ལ་ཡོད་ཡོད་པ་ཡིན། ང་དུས་དང་རྣམ་པ་ཀུན་ཏུ་རང་གི་ཕྱོགས་ལ་ཡོད་ཡོད་པ་ཡིན། རང་གི་ལས་ངན་སྡིག་སྒྲིབ་མ་དག་སོང་ཙང་ང་མ་མཐོང་བ་རེད། འོ་དེ་གསུང་གི་རེད་བ། ང་ཚོས་ཅིག་ལས་སྒྲིབ་མ་དག་པ། མོས་གུས་ཀྱིས་མ་འདང་བ། དད་པ་མ་འདང་བ། ད་དེ་འདྲས་སོང་ཙང་སངས་རྒྱས་དངོས་ང་རང་ཚོའི་ཞོར་ལ་ཡོད་ནའི་ལས། ཅི་ཡང་མཇལ་ཐུབ་ཀྱི་མ་རེད་བ། མཇལ་བ་ཡིན་ནའི་ཐ་མལ་པ། འོ་དེ་ང་ཚོ་ཁ་སང་རྟག་པར་ཞུས་པ་ཡང་ལུང་དེ་ཁྱི་དང་བོང་བུར་མ་མཐོང་བསོད་ནམས་ཆེ་ཟེར་ཡ་ཡིན་པ། བླ་མ་དགེ་བའི་བཤེས་གཉེན། ཨ་ནི་དེ་འདྲའི་ཁྱིའི་རྣམ་པ་བོང་བུའི་རྣམ་པ་དེ་འདྲའི་མ་མཇལ་བ་བྱས་ནས་འགྲོ་བ་མིའི་རྣམ་པ་དེ་འདྲའི་མཇལ་ཡ་དེ་བསོད་ནམས་ཆེན་པོ་རེད་ཟེར་དེ་འདྲའི་བསམ་བཏང་བར་གསུངས་འདུག་བ། མིའི་རྣམ་ཅན་དགེ་སློང་གི་རྣམ་ཅན་དེ་འདྲའི་མཇལ་ཡ་དཔེ་དཀའ་ལས་ཁག་པོ་ཡིན་ས་རེད་བ། འོ་དེ་གསུང་གི་འདུག་བ། བྱས་ན་འཕགས་པ་ཐོགས་མེད་ཀྱི་ལོ་རྒྱུས་དེ་འདྲས་གཟིགས་ཤོག་དང་། རྗེ་བཙུན་བྱམས་མགོན་དུས་དང་རྣམ་པ་ཀུན་ཏུ་འཕགས་པ་ཐོགས་མེད་སྐུ་མདུན་ལ་ཡོད་ཡོད་པ་རེད་འདུག་བ། ཡིན་ནའི་འཕགས་པ་ཐོགས་མེད་ཁོ་རང་གི་ལས་སྒྲིབ་མ་དག་པའི་རྐྱེན་བྱས་ནས་ཨ་ནི་རྗེ་བཙུན་མཇལ་ཡོད་མ་རེད། འོ་ད་དེ་འདྲས་ཡིན་པ། གལ་སྲིད་ཁྱེད་རང་ཡིད་མ་ཆེས་ན། ང་ཁྱེད་རང་གི་དཔུང་པའི་སྒང་ལ་རྒྱབ་བྱས་མང་ཚོགས་དཀྱིལ་བསྟན་ཤོག་དང་ཟེར་ལབ་པ་རེད་ཆེ་ལ། ཨ་ནི་རྗེ་བཙུན་འཕགས་པ་ཐོགས་མེད་དེ་འདྲས་བྱས་བྱས་དགའ་ཐག་ཆོད་བྱས་རྗེ་བཙུན་བྱམས་མགོན་དཔུང་པའི་སྒང་ལ་རྒྱབ་བྱས། ཨ་ནི་མང་ཚོགས་གང་ག་ཡོད་སའི་སྤྲ་ནག་སྒང་ལ་གྲོང་ཚོ་དེ་འདྲས་རེད་བ། ཁྲོམ་རའི་དཀྱིལ་ལ་ཕྱིན་བྱས་ད་མཇལ་ག་ཤོག་གས་རྗེ་བཙུན་བྱམས་མགོན་དེར་གདན་འདྲེན་ཞུས་ཞུས། རྗེ་བཙུན་བྱམས་མགོན་ངས་གདན་འདྲེན་ཞུས་ཞུས་ཡོད། ད་ཚང་མ་མཇལ་ག་ཤོག་ཨ་ནི་ག་རེ་ཁྲོམ་གྱི་དཀྱིལ་ལ་ཕར་རྒྱུག་ཚུར་རྒྱུག་བྱེད་དུས་ཙང་ནས་ཨ་ནི་སུ་གཅིག་གིས་མཇལ་གི་ཡོད་མ་རེད་ད། ཁྱི་རུ་ཅིག་དཔུང་པ་ཁྱེར་བྱས་བསྡད་བསྡད་པ་རེད་ཅིག་མ་གཏོགས། ཁྱི་རུ་ཅིག་དཔུང་པ་ཁྱེར་བྱས་བསྡད་འདུག་ཨ་ན་མང་པོ་ཅིག་གིས་ད་དེ་འདྲས་གཟིགས་པར་ད། རྗེ་བཙུན་བྱམས་མགོན་ཁྱོན་ནས་མ་མཇལ་བ་བྱས། དེ་འདྲས་བྱེད་དུས་ཙམ་ན་ཁྱི་རུ་དཔུང་པ་ཁྱེར་བསྡད་འགྱོ་ཅི་མི་ཤོག་ད་མང་པོ་ཅིག་ག་རེ་ཟེར་ཟེར་ན། ད་ལོ་མང་པོ་སྒྲུབ་པ་བརྒྱབ། ད་རླུང་སྨྱོན་ཐེབས་བཞག་ཡིན་པ་ཡང་སྒྲུབ་པ་བརྒྱབ་བརྒྱབ་བརྒྱབ་གང་ཚེ་རླུང་བྱས་བྱས་ཨ་ནི་སྨྱོན་པ་ཆགས་བཞག་རླུང་སྨྱོན་ཐེབས་བཞག་འདི་འདྲ་ཁ་ན་ཉན་འདི་འདྲ་བྱུང་བ་རེད། རྗེ་བཙུན་མ་མཇལ་བ་བྱས་ཁྱི་རུ་དཔུང་པ་བརྒྱབ་བྱས་ཨ་ནི་རཏྣ་ཏཱ་ར་ཕར་ཚུར་རྒྱུག་གི་ཡོད་རེད་པ། ཨ་ནི་ཆང་བཙོང་མཁན་མོ་རྒན་གོག་ཅིག་གིས་ཞབས་རྗེས་ཡ་རེད་བྱས་པ་ད། འདི་འདྲའི་ལོ་རྒྱུས་ཡོད་པ། ད་ཞིབ་ཕྲ་ཁྱེད་རང་ཚོས་ཨ་ནི་འཕགས་པ་ཐོགས་མེད་ཀྱི་ལོ་རྒྱུས་རྣམ་ཐར་དེ་ཚོ་ནང་གཟིགས་ཤོག་ད། འོ་ད་འདིར་ད་གཙོ་བོ་ང་རང་ཚོ་བླ་མ་གི་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་རྣམ་པར་མ་མཇལ་ཡ་དེ། གཙོ་བོ་ང་རང་ཚོའི་ལས་སྒྲིབ་མ་དག་པ་རང་རེད་མ་གཏོགས་ངེས་པ་དོན་ལ་སངས་རྒྱས་དངོས་ཡིན་ཤག་ཤག་རེད་པ། དེ་མེད་ན་སངས་རྒྱས་དངོས་ཞོར་ལ་བསྡད་བསྡད་ནས་ལས་བ་སངས་རྒྱས་མཇལ་གི་མ་རེད། བརྒྱ་པ་དག་སྣང་བྱས་ན་སངས་རྒྱས་དངོས་མཇལ་གི་རེད། ད་དེ་དང་དེ་འདྲ་བའི་ལོ་རྒྱུས་རྣམ་ཐར་མང་པོ་བཤད་ཡ་ཡོད་རེད། ད་གང་ག་ལོ་རྒྱུས་རྣམ་ཐར་རྐྱང་རྐྱང་བཤད་བསྡད་ན་ནི་ཡང་དུས་ཚོད་ཅིག་མ་བཤད་ན་ནི་ང་རང་ཚོ་བོད་པའི་གཏམ་དཔེ་ནང་ཡོད་རེད་པ། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ཡ་ཅིག་མ་རེད་པས། སྟོན་པའི་རྣམ་ཐར་བཤད་ཡ་དེ་རྗེས་འཇུག་གདུལ་བྱའི་ཉམས་ལེན་བཤད་ཡ་ད་དེ་འདྲར་མ་ཁྱད་ཡོད་སོང་ཙང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན། ང་ཚོ་ངོས་ནས་དད་པས་མ་ལྕོགས་པ་རེད་མ་གཏོགས་དད་པ་ཡོད་ན་ཁ་སང་ཞུས་པ་ནང་བཞིན་དཀྱིལ་འཁོར་རིང་བསྲེལ་འཁྲུངས། དེ་ནང་བཞིན་ང་ཚོ་ལོ་རྒྱུས་རྣམ་ཐར་ཡོད་པ་ཀོང་པོའི་ད་ལྟ་ཆུ་ཇོ་བོ་ཟེར་ཡ་དེ་ཚོ་དེ་འདྲས་མ་རེད་པས། ཀོང་པོ་བ་ཅིག་ཡར་ལྷ་སར་ཇོ་བོ་མཇལ་ག་ཡོང་པ་རེད། ཨ་ནི་ལྷ་སར་ཇོ་བོ་མཇལ་དུས་ཙམ་ནས་ཨ་ནི་དུས་སང་ཁྱེད་རང་ངའི་ནང་ལོགས་ལ་ཟ་དང་ག་ཕེབས་ཤག་ད་ངས་ཞིབ་ཚགས་པོ་ཞེ་དྲག་ཧ་གོ་མ་ད་རྡོག་རྡོག་དེ་འདྲས་ཅིག་ཡིན་པ་ཡོད། དུས་སང་ཁྱེད་རང་ངའི་ནང་ལ་ཡ་དེ་ལོ་གསར་ཁ་ཐུག་ཡིན་གཅིག་མིན་གཅིག་ཀོང་པོའི་ལོ་གསར་ཟེར་ཤོག་ད། ཀོང་པོའི་ལོ་གསར་བཏང་ཡང་ཁ་ཐུག་ཡིན་གཅིག་མིན་གཅིག་ངའི་ནང་ལ་ལོ་གསར་བཏང་ག་ཕེབས་ཤོག་ཨ། ཨ་ནི་ང་མེད་ཞལ་ལག་དང་དེ་ཚོ་གང་ག་གྲ་སྒྲིག་བྱེད་ཀྱི་ཡིན། ད་ལྟ་ཁྱེད་རང་དེའི་ཆོས་ཡག་ད་ཅི་ད་ཞེ་དྲག་མི་འདུག་ཨ་ནི་གྲོགས་ཏོག་ཅི་བྱས་མ་རེད་རེད་པ། ཅི་ཟེར་ཅི་ཡར་ད་གཏོར་མ་དེ་ནས་ཅི་བྱས་ཚུར་འགྲོ། ཨ་ནི་མ་གུ་དེ་ལ་སྤྲད། ཨ་ནི་ཁོ་རང་འདི་ཟས་ཇོ་བོ་སྐུ་མདུན་ཕྱིན་བྱས། ད་ད་ལྟ་ཞལ་ལག་ཞེ་དྲག་མི་འདུག་མཇུག་མ་ངའི་ནང་ལ་ལོ་གསར་ཕེབས་ཤོག་ང་ཚོ་ལོ་གསར་རྒྱལ་བཏང་གི་རེད། ཨ་ནི་དེ་དུས་པའི་ཞལ་ལག་རྒྱས་ཤིག་རྒྱབ་ཕུལ་ཆོག་ཟེར། ངོ་མ་ངོ་ཐོག་པའི་ཚིག་ག་རེ་ཟེར་བླུན་པོ་དད་པ་བསྟེན་ས་ཞིག་མི་འདུག་གས། ཡང་ན་བླུན་པོ་དད་པ་བསྟེན་ས་ཅིག་ཡང་ན་ང་ཚོ་ཆོས་ལ་ཤེས་ནས་དད་པ་ཐོབ་དེ་ཉིད་དེ་ཉིད་དེ་འདི་འདྲས་ཞིག་དགོས་རེད་ཟེར་གྱི་འདུག་བ། དེའི་བར་དུ་བསྡད་དེ་ཡོད་དེ་ཉེན་ཁ་ཚ་པོ་རེད་ཟེར་གྱི་འདུག་བ། ཡང་ན་བླུན་པོ་དད་པ་བསྟེན། ཡང་ན་ཆོས་ལ་ཤེས་ནས་དད་པ་ཐོབ་དེ་ཡོད་དེ། དེ་མིན་པའི་དཀྱིལ་དེ་བསྡད་དེ་ཡོད་དེ་རྙོག་དྲ་དེ་བཟོ་གི་རེད། དེ་འདྲས་ཟེར་གྱི་ཡོད་བ། འོ་དེ་ནང་བཞིན་བྱས་བླུན་པོ་དད་པ་བསྟེན། ཞེ་པོ་ཅིག་གིས་མ་ཤེས་ནས་སེམས་ཀྱི་ཁོང་རིག་པའི་གཏིང་ནས་དཀོན་མཆོག་ལ་དད་པ་ཡོད་དེ་འགྱེ། ཇོ་བོ་ལ་དད་པ་ཡོད་དེ་འགྱེ་ཡིན་སོང་ཙང་མི་ཇོ་བོ་མི་སངས་རྒྱས་དངོས་རང་བསམ་དེ་འདྲས་རང་དངོས་སུ་མི་རང་ཡིན་བསམ་ཟེར་བ་རེད། ད་དེ་འདྲས་བྱས་བྱས་དེ་བཞུགས་ཡོད་བསམ་པ། དེ་འདྲས་བྱས་བྱས་ཁོ་རང་ཞོག་དེ་ཁོ་རང་གྲོ་བ་གཏོར་དེ་ཡོད་ཟེར་བ། ཇོ་བོ་མཇལ་ག་ཕྱིན་གྲོ་བ་དེ་དེ་ཟེར་ནས་ཨ་ནི་ཇོ་བོ་ལ་ཡ་གཏོར་མ་དང་མཆོད་མེ་དང་ཅི་དང་ཕུལ་སོང་ཙང་གཏོར་མ་དེ་ལེན་མ་བུ་དེ་སྤྲད་ཨ་ནི་མཆོད། ཨ་ནི་ཁོ་རང་བཀའ་མོལ་བཀའ་མོལ་འདི་ཞུ་ཡར་ཆེ་བ་ཇོ་བོ་ལ་ཡ་དུས་སང་ཡིན་གཅིག་མིན་གཅིག་ལོ་གསར་ལ་ང་ཚོའི་ནང་ལ་ཕེབས་ཤོག་ང་ཚོའི་ལོ་གསར་རྒྱལ་པོ་བཏང་གི་རེད། ཨ་ནི་དེ་དུས་ཞལ་ལག་དང་གྲ་སྒྲིག་བྱེད་ཀྱི་ཡིན། ཨ་ནི་དེ་འདྲའི་བྱེད་དུས་ཙང་ནས་ཨ་ནི་དུས་སང་སླེབས་པའི་ཁ་ཐུག་ལོ་གསར་སླེབས་འགྲོ་ཁ་ཐུག་ལ་ཡ་ཨ་ནི་ཁོ་རང་པ་དེ་ནང་གི་མི་དེ་ཚོ་ལ་ཡ་ད་ངས་དེ་སྐུ་མགྲོན་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུས་བཞག་ཡོད། ད་ཐེབས་པ་ཡོད། ཕེབས་ཀྱི་འདུག་གས། ལྟོས་ཤོག་ཨ་ལྟོས་ཤོག་ཨ་ཟེར་གྱི་ཡོད་ས་རེད། ཨ་ནི་ཉི་མ་གཅིག་བུ་མོ་འདི་ག་རེ་ཆུ་ལེན་ག་འགྲོ་དུས་ཙང་ནས་ཨ་ནི་ཆུའི་ནང་ལས་ཨ་ནི་ཞལ་གཟིགས་པ་རེད། འོ་ཆུའི་ནང་ལས་ཞལ་གཟིགས། ཨ་ནི་ནང་ལ་དེ་འདྲའི་ཤར་ས་ཨ་ནི་ཆུ་ཇོ་བོ་ཟེར་དེ་འདྲ་མཇལ་ཡ་ཡོད་རེད་ཟེར་ན་འདི་ཀོང་པོའི་ནང་ལ་དེ་འདྲའི་ཆུ་ཇོ་བོ་ཟེར་དེ་འདྲ་འདུག་བ། དེ་འདྲ་བཤད་གི་འདུག་ད་ངོ་མ་དེ་འདྲ་ཡིན་ན་མིན་ན་དོན་དག་ད་དེ་འདྲ་ཡིན་ས་རེད། ཞིབ་ཚགས་པོ་ངས་ད་ལྟ་ཞེ་དྲག་དྲན་གི་མི་འདུག་རེད་བ། འོ་ད་དེ་འདྲ་བཤད་ཡ་ཡོད་བ། ཨ་ནི་ང་ཚོ་ཅིག་བྲག་ཡེར་པ་ཆ་བཞག་ན་ཡང་ཧོར་གཅིག་ཟེར་མ་རེད། ཨ་ཕོ་ཧོར་གཅིག་གིས་ཨ་ནི་བྲག་ཡེར་པ་ལ་ཡ་ཨ་ནི་མཆོད་མཇལ་ལ་ཡོང་བ་རེད་ཉི་མ། ཨ་ནི་མཆོད་མཇལ་ལ་ཡོང་དུས་ཙང་ནས་བྲག་ཡེར་པ་རྗེ་བཙུན་བྱམས་མགོན་མཇལ་ཡ་རེད། ཨ་ནི་དགུན་ཁར་ཅིག་གནམ་གཤིས་གྲང་མོ་མེད་འགྲོ། རྗེ་བཙུན་བྱམས་མགོན་མཇལ་ཏེ་རྗེ་བཙུན་བྱམས་པ་མཇལ་བའི་ཁ་ཐུག་ལ་རྗེ་བཙུན་བྱམས་པ་ལ་ཞབས་བཅགས་ཡོད་མ་རེད་པ། སྐུ་གང་ཡང་ཞབས་ལ་ཡ་ཞབས་བཅགས་མ་ཆོད་པ་བྱས་བྱས་ཞབས་དམར་རང་ང་ཞུ་ཤོར་བ། ད་ཁྱེད་རང་སྐུ་བསིལ་བ། ད་མཇུག་མ་ཡོང་དུས་ངས་ཁྱེད་རང་ལ་ཞབས་བཅགས་ཅིག་ཁྱེར་ཡོང་དགོས་ཨ་ཞུས་པ་རེད་བྱས་པ་རེད། ལྷམ་གོག་ཅིག་ཁྱེར་ཡོང་དགོས་ཨ། ཨ་ནི་མཇུག་མ་ལྷམ་གོག་ཅིག་ཁྱེར་ཡོང་བར་བྱས་ནས་ལྷམ་གོག་དེ་ཕུལ་ཡ་རེད། ཨ་ནི་རྗེ་བཙུན་ཞབས་ཡར་བཀྱག་མེད་འགྲོ་ཕུལ་ཡ་བྱས་བྱས་ཨ་ནི་དེའི་ག་ས། བྲག་ཡེར་པའི་རྗེ་བཙུན་བྱམས་མགོན་གྱི་བྱམས་པ་དེ་ལ་ཡ་ཞབས་བཅགས་ཡོད་རེད་པ། ནམ་རྒྱུན་ང་ཚོ་རྗེ་བཙུན་བྱམས་པ་གང་ག་ལོག་ལ་ཞབས་བཅགས་ཕུལ་གི་ཡོད་མ་རེད་པ། བྲག་ཡེར་པའི་ཞབས་བཅགས་དེ་ལ་ཡ། སྔོན་མ་སྤྱི་ཚོགས་རྙིང་པའི་བྱམས་པ་དེ་ཞབས་མན་ཆད་དེ་གའི་སྔོན་མ་ང་ཚོ་ཅིག་མཆོད་མཇལ་འགྲོ་དུས་ཙམ་ནས་ཞབས་བཅགས་ཡོད་མགྱོགས་ཅིག་ཞབས་བཅགས་བྱ་ཅིང་སོགས་ཅིག་འདུག་བསམ་གྱི་དེ་འདྲས་བྱས་མགྱོགས་ཅིག་མཇལ་ཡག་འདུག་བ། འོ་ད་དེ་འདྲས་བྱས་ནས་ད་གཙོ་བོ་ང་རང་ཚོ་དད་པ་དག་སྣང་ཡོད་ན་བ། སྐུ་འདྲ་ལ་ཆ་བཞག་ནས་སངས་རྒྱས་དངོས་ཀྱི་བཞུགས་བྱས་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་ཡག་དང་དེ་འདྲས་ཡོང་གི་འདུག་བ། གཙོ་བོ་བྱས་ཙང་ང་རང་ཚོ་དད་པ་དག་སྣང་ཟེར་ཡག་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད། ཨ་ནི་ང་རང་ཚོ་ཅིག་སྐུ་འདྲ་སྐུ་གསུང་ཐུགས་རྟེན་ཡིན་ནའི་དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ན་སངས་རྒྱས་དངོས་རང་རེད། དངོས་རང་གི་བྱིན་རླབས་འཇུག་གི་རེད། དངོས་ཀྱི་འདུ་ཤེས་མ་བཞག་ན་ད་སྤྱིར་བཏང་ཟེར་ན་ང་ཚོ་ཅིག་འདག་པ་དང་ཨ་ནི་ཤིང་དང་ཅིག་དང་འདབ་ཚོགས་སོགས་ཆགས་འགྲོ་གི་རེད། དེ་སོང་ཙང་ཅིག་དད་པའི་ཆ་ནས་མ་འཇུག་པ་བྱེད་ཡག་དེ་ཨ་ནི་ཞེ་དྲག་གནད་འགག་ཆེན་པོ་རེད་ཤག་ཟེར་ཡག་ཅིག་འོ་དེ་ཡིན་ད། ད་ང་ཚོ་ལོ་རྒྱུས་མང་དྲགས་པ་འདྲ་བལྟས་ཚེ་ད་དེ་ནས་ང་ཚོ་ཅིག་ཆོས་སྟོན་མཁན་གྱི་བླ་མ་དེ་ལ་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་རེད། སངས་རྒྱས་རེད། ད་རྡོག་རྡོག་རེད་ཟེར་ན། ད་སངས་རྒྱས་ཡིན་པའི་རྒྱུ་མཚན་ག་འདྲས་རེད་ཟེར་ན་ལུང་དང་རིགས་པས་སྒྲུབ་ཀྱི་ཡིན། ང་ཚོ་རྩ་བའི་བླ་མས་དེ་འདྲས་གསུངས་གནང་འདུག་བ། ད་ཞེ་དྲག་མང་པོ་རྒྱས་པོ་ཀློག་ཐུབ་པ་མི་འདུག་སྟབས་བདེ་བྱས་ན་འདི་འདྲས་གསུངས་གནང་བཞག་རྒན་རིན་པོ་ཆེ་གི་ཕྱག་དཔེ་ཡོད་ན་གསུང་གཟིགས་ཤོག་འདི་འདྲས་གསུངས་གནང་འདུག་བ། དེ་ལ་གསུམ་ཟེར། ག་ས་བླ་མ་གང་ཡིན་སངས་རྒྱས་སུ་ངེས་པར་མཐོང་དགོས་ལ། དེའང་མངོན་སུམ་དུ་མཐོང་མི་ནུས་པས་ལུང་རིགས་ལ་བརྟེན་ནས་སྒྲུབ་དགོས་སོ། བླ་མ་སངས་རྒྱས་ཡིན་པ་མངོན་སུམ་དུ་ཧ་གོ་ཐུབ་ཀྱི་མ་རེད། ལུང་དང་རིགས་པ་ལ་བརྟེན་ནས་བླ་མ་སངས་རྒྱས་ཡིན་པ་སྒྲུབ་དགོས་རེད། ད་ལུང་གིས་སྒྲུབ། རིགས་པས་སྒྲུབ། དེ་ལ་དོགས་པ་སྤང་བ་ས་བཅད་གསུམ་བྱས། ལུང་གིས་སྒྲུབ་ཡ་དེ་ལ། ཐོག་མར་བླ་མ་རྣམས་གསལ་བཏབ་ལ། བླ་མ་རྣམས་སོ་སོ་ལ་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་དང་གང་ཡིན་པ་དེ་ཚོ་གང་ག་གསལ་བཏབ། མདུན་གྱི་ནམ་མཁར་བཞུགས་ཡོད་བསམ་པ་དེ་འདྲ་རེ་རེ་ནས་ནས་འདི་འདྲ་འདི་འདྲ་བྱས་བྱས། སྐུའི་ཆ་བྱད་དེ་ཚོ་སེམས་ལ་བསམ་བློ་བཏང་ནས། ཨ་ནི་མདུན་ལ་བཞུགས་ཡོད་བསམ་པའི་མོས་པ་བྱས་ཡ་དེ་ཚོ་ལ་སྤྱིར་བཏང་གསལ་བཏབ་པ་ཟེར་གྱི་རེད་པ། ད་དེ་ནས་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། བརྟག་གཉིས་ཀྱི་རྒྱུད། རྒྱུད་ནང་ལ་ག་འདྲས་གསུངས་འདུག་ཟེར་ན། ལྔ་བརྒྱ་ཐ་མར་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་སུ་སྟོན། ང་ཡི་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་བསྐྱེད། ད་གིན་ང་ཚོ་ལུང་དྲངས་པ་ཡིན་པ་དེ་ལུང་གཅིག་པ་ཡིན་པ་འདྲ། ལྔ་བརྒྱ་ཐ་མར་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་སུ། ང་སློབ་དཔོན་གྱི་གཟུགས་སུ་སྟོན་གྱི་ཡིན། ཨ་ནི་ཁྱེད་རང་ངོས་ནས་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་རྡོ་རྗེ་འཆང་དངོས་ཡིན་བསམ་པའི་འདུ་ཤེས་བསྐྱེད། དེ་ལ་གུས་པ་བསྐྱེད། དེ་ནང་བཞིན་གུར་ལས། གང་ཉིད་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་དཔོན་གཟུགས་སུ་འཛིན། སེམས་ཅན་ཕན་བཏགས་དམིགས་ནས་ནི། ཐ་མལ་པ་ཡི་གཟུགས་སུ་གནས། སེམས་ཅན་ལ་ཕན་འདོགས་ཡག་གི་ཆེད་དུ་ཨ་ནི་ཐ་མལ་པའི་རྣམ་པ་སྟོན་གྱི་རེད། དེ་ནང་བཞིན་མདོ་ལས་དེ་འདྲས་གསུངས་གནང་འདུག་པ། བཀའ་ཡི་མཐོང་བ་དོན་ཡོད་ཀྱི། ཕྱི་མའི་དུས་སུ་གྱུར་པ་ན། ང་ནི་མཁན་པོའི་ལུས་ཀྱིས་སྟོན། ང་ནི་སློབ་དཔོན་གཟུགས་སུ་གནས། ཞེས་བྱུང་བས་མཚོན། མདོ་རྒྱུད་ཀྱི་གཞུང་དུ་མ་ནས་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ཉིད་ལྔ་བརྒྱ་ཐ་མའི་དུས་ཏེ་བླ་མ་ཐ་མལ་པའི་གཟུགས་སུ་བྱོན་པར་གསུངས་པས། དགེ་བའི་བཤེས་གཉེན་འདི་རྣམས་ཐ་མལ་པའི་ཚུལ་བསྟན་པ་ཙམ་ལས་དོན་ལ་དྲུག་པ་རྡོ་རྗེ་འཆང་དངོས་ཡིན་པར་འདུག་སྙམ་དུ་མྱོང་བ་མ་ཐོན་གྱི་བར་དུ་བསྒོམ་སྟེ་ལུང་གིས་སྒྲུབ་ཡ། ད་ང་ཚོ་ལུང་གིས་སྒྲུབ་ཡ་སྟབས་བདེ་དེ་བྱས། ཨ་ནི་ཁྱེད་རང་ཚོ་ཞིབ་ཕྲ་མར་ཕེབས་བྱས་ཨ་ནི་གཟིགས་ཤོག་ཨ། ཕྱག་དཔེ་འདི་རྒན་རིན་པོ་ཆེ་གི་གསུང་འབུམ་ཡོད་རེད་པ། གང་ག་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ནང་གཟིགས་ཤོག་ཨ། དེ་ད་རིགས་པས་སྒྲུབ་ཡ་དེ་ལ། ད་རིགས་པས་སྒྲུབ་ཡ་ཟེར་ཡ་རིགས་པ་དེ་ཁ་སང་ཞུས་པ་ཡིན་པ། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་ཟེར་ནས་རིགས་པ་བཞི། ད་དང་པོ་དེ་ལྟོས་པའི་རིགས་པ་ཟེར་ཡ་དེར་བྱ། ནད་པ་གང་ལ་ལྟོས་པའི་སྨན་པ་ཡིན་མིན་ནི། དེའི་ནད་ལ་ཕན་པའི་སྨན་སྟེར་མ་སྟེར་གྱི་སྒོ་ནས་བཞག་དགོས་པ་བཞིན་དུ། ངའི་ཨེམ་ཆི་ཡིན་ཟེར་ཡ་ཞོག་མ་རེད་པས། ངའི་ཨེམ་ཆི་ཡིན་ཟེར་ཡ་དེ་ང་ལ་ཡང་སྨན་བཅོས་བྱེད་མཁན་དེ་སྨན་པ་དེ་ལ་ངའི་ཨེམ་ཆི་ཆགས་རེད་པ། ང་ལ་སྨན་བཅོས་བྱེད་མཁན་མེད་ན་ངའི་ཨེམ་ཆི་ཆགས་ཀྱི་མི་འདུག་པ་ཟེར་བ་ད། ནད་པ་གང་ལ་ལྟོས་པའི་སྨན་པ་ཡིན་དང་མིན་ཟེར་ཡ་དེ། ནད་དེ་ལ་ཕན་པའི་སྨན་སྟེར་མ་སྟེར་གྱི་སྒོ་ནས་བཞག་དགོས་པ་བཞིན་དུ། ཐོག་མེད་ནས་ཉོན་མོངས་པའི་ནད་ཀྱིས་མནར་བའི་ཉམ་ཐག་དག་ལ་ལྟོས་པའི་སངས་རྒྱས་ཡིན་མིན་ནི། ནད་འདི་ལས་སྐྱོབ་པའི་ཆོས་ཀྱི་བདུད་རྩི་བསྩལ་དང་མ་བསྩལ་གྱི་སྒོ་ནས་བཞག་དགོས་རེད། གང་གི་ཕྱིར་ན་སངས་རྒྱས་སྐྱབས་སུ་བཞག་པ་ནི་ཉོན་མོངས་སྤོང་བའི་ཐབས་སྟོན་པའི་ཆ་ནས་ཡིན་པས་སོ། ཡིན་པའི་ཕྱིར། དེའི་ཕྱིར་བདག་རང་ལ་ལྟོས་པའི་སངས་རྒྱས་ནི་དྲིན་ཅན་བླ་མ་འདི་རྣམས་སུ་ངེས་པར་དུ་འདུག་སྙམ་དུ་བསྒོམ། ང་རང་ལ་ལྟོས་པའི་སངས་རྒྱས་ཟེར་ཡ་དེ་ང་རང་ལ་ཆོས་འབྲེལ་མངོན་རྟོགས་བླ་མ་དེ་རེད། ང་རང་ལ་ལྟོས་པའི་ཨེམ་ཆི་ཟེར་ཡ་དེ་ང་ལ་ནད་བལྟ་མཁན་དེ་ཡིན་པ། འོ་དེ་ནང་བཞིན་བྱས་ནས་ང་རང་ལ་ལྟོས་པའི་སངས་རྒྱས་ཟེར་ཡ་དེ་ང་རང་ལ་ལྟོས་པའི་ཨ་ནི་ཆོས་བཤད་མཁན། འོ་དགེ་བཤེས་སྡིག་སྤྲུལ་བྱེད་མཁན་དེ་རེད་དོ་སྙམ་དུ་བསམ་བློ་སྒོམ་ཡ་དེ། ཨ་ནི་དེ་གང་པ་ཟེར་ན་ལྟོས་པའི་རིགས་པ་ཡིན་གསུངས་བཞག་འོ་ཡ་ད་མི་ཤེས་ངས་གསོལ་ཇ་གནང་རོགས་བྱེད། འོ་ཡ་ད་ང་ཚོ་བླ་མ་སངས་རྒྱས་ཡིན་པ་སྒྲུབ་བྱེད་ཀྱི་རིགས་པ། དེ་ནང་ལ་ད་ལྟ་ལྟོས་པའི་རིགས་པ་ཞུ་ཚར་ཡིན། ད་ཞིབ་ཕྲ་ཞུ་རྒྱུ་རྒྱག་གི་མེད། ཡང་ཏོག་ཙམ་མང་པོར་ཆགས་ཀྱི་འདུག་ཨ་ནི་ཞིབ་ཕྲ་ང་རང་ཚོ་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ལ་གཟིགས་རོགས་ཨ། རིགས་པ་དང་པོ་ལྟོས་པའི་རིགས་པ་ཞུས་ཚར་བྱས། ད་གཉིས་པ་བྱ་བ་བྱེད་པའི་རིགས་པ། བྱ་བ་བྱེད་པའི་རིགས་པ་ཟེར་ཡ་དེ་རེད་ཤག་ད་གསལ་པོ་ཞེ་པོ་ཅིག་འདུག་ག་དེ་ནང་ལ་ཡ་ཅིག་བླ་མ་སངས་རྒྱས་ཡིན་པ་སྒྲུབ་བྱེད་དེ་ཚོ་གསལ་པོ་ཞེ་པོ་ཅིག་དཔེ་རྒྱས་པོ་ཞེ་པོ་ཅིག་གསུངས་གནང་ཤག་རྒན་རིན་པོ་ཆེ་དེ་ནང་ལ་ཡ། ད་རིགས་པ་གཉིས་པ་དེ་ལ་ཡ་བྱ་བ་བྱེད་པའི་རིགས་པ་ཟེར། མེས་བཙོ་བསྲེག་གི་བྱ་བ་བྱེད་ཀྱི་རེད་ཟེར། མེ་ཟེར་ཡ་དེ་བཙོ་ཡ་དང་བསྲེག་ཡ་དང་དེ་འདྲས་ཀྱི་ང་ཚོ་ཚིག་རིས་དང་དེ་འདྲས་ཀྱི་བྱ་བ་དེ་བྱེད་ཀྱི་ཡོད་རེད་པ། དེ་འདྲས་མ་བྱས་ན་མེ་ཟེར་གྱི་མ་རེད་པ། འོ་དེ་ནང་བཞིན་བྱས་ནས་བཙོ་བསྲེག་གི་བྱ་བ་བྱེད་ན་མེ་ཡིན་དགོས་པ། དང་འདྲ་བར་སངས་རྒྱས་ཀྱི་མཛད་པ་མཛད་ན་སངས་རྒྱས་ཡིན་དགོས་རེད་གསུངས་པ་ད། སངས་རྒྱས་ཀྱི་མཛད་པ་མཛད་ཀྱི་ཡོད་ན་སངས་རྒྱས་ཡིན་དགོས་རེད། སངས་རྒྱས་མིན་པ་གཅིག་གིས་སངས་རྒྱས་ཀྱི་མཛད་པ་མཛད་ཐུབ་ཀྱི་མ་རེད་པ། འོ་དེ་གསུངས་པ་ད། སངས་རྒྱས་ཀྱི་མཛད་པ་མཛད་ན་སངས་རྒྱས་ཡིན་དགོས་པས། བླ་མ་རྣམས་ངེས་པའི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་ཏེ། དེ་དག་གིས་སངས་རྒྱས་ཀྱི་མཛད་པ་མཛད་པས་སོ་སྙམ་དུ་བསམ་བློ་བཏང་ཤོག་བླ་མས་སངས་རྒྱས་ཀྱི་མཛད་པ་མཛད་ཀྱི་འདུག་པ། བླ་མ་སངས་རྒྱས་རེད། བཙོ་བསྲེག་གི་བྱ་བ་བྱེད་ཀྱི་འདུག་པ། མེ་རེད་ཟེར་བ་ད་དེ་འདྲས་ཟེར་ཡ་ཚུལ་འདི་དང་གཅིག་པ་ཡིན་གསུངས་རེད། འོ་ན་སངས་རྒྱས་ཀྱི་མཛད་པ་ག་འདྲས་སེ་མཛད་ཀྱི་འདུག་སྙམ་ན། གདུལ་བྱ་ལ་ལམ་སྟོན་པ། ལམ་སྟོན་པ་ཉིད་ཨ་ནི་སངས་རྒྱས་ཀྱི་མཛད་པའི་གཙོ་བོ་ཡིན་ཞིང་། དེ་བླ་མས་མཛད་པའི་ཕྱིར། ང་ཚོ་ག་དེང་གི་ཞུ་བ་ཡིན་པ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། སངས་རྒྱས་ཀྱི་མཛད་པའི་ནང་གི་མཆོག་ཏུ་གྱུར་པ་དེ་ཆོས་སྟོན་ཡ་དེ་ཡིན་པ། འདི་བླ་མས་བྱེད་ཀྱི་འདུག་པ། ད་བླ་མ་སངས་རྒྱས་རེད་ཤག་འོ་དེ་འདྲས་ལྟ་བ་རེད་གསུངས་པ་ད། གལ་ཏེ་དེ་ལྟར་ཡིན་ན་ལམ་ལ་མ་ཞུགས་པའི་དགེ་བའི་བཤེས་གཉེན་སོགས་ཀྱིས་མ་ངེས་པའི་སྐྱོན་དུ་འགྱུར་སྙམ་ན། ཡང་དེ་འདྲའི་དོགས་པ་ཡོང་གི་རེད་པ། ལམ་མ་ཞུགས་ཀྱི་དགེ་བའི་བཤེས་གཉེན་ཡོད་རེད་པ། དེ་ཡང་སངས་རྒྱས་རེད་པས་ཟེར། ཨ་ནི་སངས་རྒྱས་ཡིན་ལམ་མ་ཞུགས་ཡིན་མཁན་ཅིག་ཡོད་རེད་པས་ཟེར། དེ་འདྲའི་ང་ཚོ་ཨ་ནི་ཞིབ་ཕྲ་དེའི་རྒྱལ་པོ་འདི་གཤམ་ལ་བཤད་ཀྱི་ཡིན་ད་གསུངས་པ་ད། དེའི་ནང་འགལ་མེད་པ་དེ་མར་གཤམ་དེ་མར་ཞུ་དེ་བཤད་ཀྱི་ཡིན། ང་ཚོ་ས་བཅད་འགལ་སྤོང་ས་གཅིག་འདུག་བ། དོགས་པ་སྤང་བ་ས་བཅད་ཅིག་འོ་དེ་ནང་ལ་མར་བཤད་ཀྱི་ཡིན་གསུངས་པ་ད། ལུང་གིས་སྒྲུབ། རིགས་པས་སྒྲུབ། དོགས་པ་སྤང་བ་ས། དོགས་པ་སྤང་བ་ས་དེ་ནས་མར་ཨ་ནི་ཞིབ་ཕྲ་མར་གཤམ་ལ་བཤད་ཀྱི་ཡིན་གསུངས་པ་ཤག་ད་གསུམ་པ་འཐད་པའི་རིགས་པ་ཟེར། རིགས་པ་གསུམ་པ། ཨ་ནི་འཐད་སྒྲུབ་ཀྱི་རིགས་པ་ཟེར་ཡ་དེ། ཨ་ནི་འབྲས་བུའི་རྟགས། རང་བཞིན་གྱི་རྟགས། མ་དམིགས་པའི་རྟགས། ང་རང་ཚོ་ནམ་རྒྱུན་ཡོངས་གྲགས་རྟགས་ཡང་དག་ལ་བརྟེན་ནས་སྒྲུབ་ཟེར་ཡ་ཞིག་འདུག་བ། བླ་མ་སངས་རྒྱས་ཡིན་པ་དེ་རྟགས་ཡང་དག་ལ་བརྟེན་ནས་སྒྲུབ་ཀྱི་ཡིན་གསུངས་པ་ད། རྟགས་ཡང་དག་ཟེར་རྟགས་དེ་ལ་ཨ་ནི་འབྲས་བུའི་རྟགས། རང་བཞིན་གྱི་རྟགས། མ་དམིགས་པའི་རྟགས། ད་ང་ཚོ་དཔེ་ཆ་ལྟ་མྱོང་ཡོད་པ་དེ་འདྲ་གཞུང་ལ་སློབ་སྦྱོང་བྱེད་མྱོང་ཡོད་ཚོ་མ་གཏོགས་ཞེ་དྲག་རང་མཁྱེན་གྱི་མ་རེད། ད་ཡིན་ནའི་གསན་ཞུ་ལྟར་བ། ཨ་ནི་ང་རང་ཚོ་ཅིག་ཐོས་པའི་བག་ཆགས་བཞག་སེམས་རྒྱུད་ལ་བག་ཆགས་བཞག་ཡོང་གི་རེད། བླ་མ་སངས་རྒྱས་ཡིན་པ་སྒྲུབ་བྱེད་ཀྱི་རིགས་པ་དེ་རྟགས་ཡང་དག་ལ་བརྟེན་ནས་ཨ་ནི་སྒྲུབ་ཀྱི་ཡིན་གསུངས་པ། རིགས་པ་བཞིའི་ནང་གི་འཐད་པས་སྒྲུབ་པའི་རིགས་པ་ཟེར། རྟགས་ཡང་དག་ལ་བརྟེན་ནས། རྟགས་ཡང་དག་འདི་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཨ་ནི་འབྲས་རྟགས། རང་བཞིན་རྟགས། མ་དམིགས་པའི་རྟགས་ཟེར་དེ་འདྲ་འདུག་བ། ད་བླ་མ་སངས་རྒྱས་ཡིན་པ་དེ་འབྲས་རྟགས་ལ་བརྟེན་ནས་གཅིག་སྒྲུབ། རང་བཞིན་རྟགས་ལ་བརྟེན་ནས་གཅིག་སྒྲུབ། མ་དམིགས་པའི་རྟགས་ལ་བརྟེན་ནས་གཅིག་སྒྲུབ་ཀྱི་ཡིན་གསུངས་པ་ད། ད་འབྲས་རྟགས་ལ་བརྟེན་ནས་ག་འདྲས་སྒྲུབ་ཀྱི་ཡིན་པ་ཟེར་ན། ད་འདི་འདྲས་བཀོད་གནང་འདུག་བ། བླ་མ་འདི་རྣམས་ཀྱིས་ལམ་ཡོངས་རྫོགས་ཕྱིན་ཅི་མ་ལོག་པར་གསུངས་པ་དང་སྦྱར་ན། ཐུགས་ལ་ཐམས་ཅད་མཁྱེན་པའི་ཡེ་ཤེས་མངའ་བར་དཔོག་ནུས་ཏེ་ཟེར། བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པར་གསུངས་པ་དེ་ལ་དཔག་པ་ཡིན་ན། རེད་བ། འབྲས་བུ་དེ་ལ་དཔག་ནས་ཐུགས་རྒྱུད་ལ་ག་རེ་ཡོད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངའ་བ་དེ་གྲུབ་ཐུབ་ཀྱི་འདུག་རེད་བ། ང་ཚོ་ནམ་རྒྱུན་གསུང་གི་ཡོད་པ། རྣམ་འགྲེལ་ནང་ལ་ཡང་ཐབས་བྱུང་དེ་རྒྱུ་ལྐོག་གྱུར་པ་དེ་དཔྱད་པ་ནི་དཀའ་བ་ཡིན། བླ་མ་ཁོ་རང་གི་རྒྱུད་ལ་ཡང་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་མཁྱེན་པའི་ཡོན་ཏན་དེ་མེད་པ་ཡིན་ན། གདུལ་བྱ་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པ་དེ་གྲུབ་ཐུབ་ཀྱི་མ་རེད་བ། གདུལ་བྱ་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པ་དེ་ཡོད་པས། ཐུགས་རྒྱུད་ལ་ག་རེ་ཡིན་པ་ཟེར་ན། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་མཁྱེན་པ་དེ་གྲུབ་ཐུབ་ཀྱི་འདུག་དེ་ནང་བཞིན་དེ་ནས་འོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པ་ཟུང་འཇུག་གི་བར་གྱི་ལམ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པར་སྟོན་པ་དེ་འབྲས་བུར་བཞག་ནས། དེ་ལ་བརྟེན་ནས་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཡོད་པ་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་ཡེ་ཤེས་འམ། བཤེས་གཉེན་བསྟེན་ཚུལ་ནས་མི་སློབ་པ་ཟུང་འཇུག་གི་བར་གྱི་ལམ་གྱི་རྟོགས་པ་དེ་ཚོ་མཁྱེན་པའི་ཡེ་ཤེས་མངའ་བ་དེ་གྲུབ་ཐུབ་ཀྱི་འདུག་བྱས་ཙང་ད་བླ་མ་སངས་རྒྱས་རེད་ཤག་འོ་འདུག་སེ་འགྲུབ་ཀྱི་རེད། འོ་དེ་གསུངས་པ་རེད་ད། ཞེས་རང་གིས་མ་རྟོགས་ན་གཞན་ལ་འཆད་དཀའ་བར་གསུངས་པའི་ཕྱིར་དང་། དེ་ནང་བཞིན་བསམ་གྱིས་མི་ཁྱབ་པའི་མདོ་ལས་ཀྱང་། གང་སུ་དག་དེ་བཞིན་གཤེགས་པའི་རྗེས་སུ་འགྲོ་བའི་ཕྱིར་ཆོས་སྨྲ་བ་དེ་དག་ཐམས་ཅད་ཀྱི་ལུས་ལ་དེ་བཞིན་གཤེགས་པའི་ཡེ་ཤེས་གནས་སོ། དེ་འདྲས་གསུངས་གནང་འདུག་བ། གང་སུ་དག་མི་ག་འདྲས་ཅིག་ཡིན་ན། གང་སུ་དག་སུ་དག་འོ་དེ་ཡིན་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ཟེར། དེ་བཞིན་གཤེགས་པའི་རྗེས་སུ་འགྲོ་བའི་ཆོས་སྨྲ་བ་ཡིན་ན། སངས་རྒྱས་ཀྱི་གསུང་དང་རྗེས་སུ་མཐུན་པའི་ཆོས་ཅིག་བཤད་ཀྱི་འདུག་ན། དེའི་རྒྱུད་ལ་དེ་བཞིན་གཤེགས་པའི་ཡེ་ཤེས་མངའ་ཞུ་བ་རེད་ཟེར་མཁན་ཚོར། འོ་ད་དེ་རེད་འདུག་བ། གང་སུ་དག་དེ་བཞིན་གཤེགས་པའི་རྗེས་སུ་འགྲོ་བའི་ཕྱིར་ཆོས་སྨྲ་བ་དེ་དག་ཐམས་ཅད་ཀྱི་ལུས་ལ་དེ་བཞིན་གཤེགས་པའི་ཡེ་ཤེས་གནས་སོ། ཞེས་གསུངས་པའི་ཕྱིར་རོ། ལམ་ཡོངས་རྫོགས་མཁྱེན་ན་ཐ་སྙད་རིག་གནས་སོགས་མི་མཁྱེན་ཀྱང་སྐབས་དེའི་ཐམས་ཅད་མཁྱེན་པར་རུང་བ་ནི་ཚད་མ་རྣམ་འགྲེལ་ལས། ད་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པ་ཟུང་འཇུག་གི་བར་གྱི་ལམ་གྱི་གནད་འགག་མང་གང་ག་མཁྱེན་གྱི་ཡོད་ན། ཨ་ནི་རིག་གནས་གཞན་དག་ག་རེ་རེད་པས། ད་སྒྲ་དང་སྙན་ངག་དང་ཨ་ནི་དེ་ཚོའི་མངོན་བརྗོད་སྡེབ་སྦྱོར་གཅིག་བྱས་མ་བྱས་དེ་མིན་པའི་རིག་གནས་དེ་ཚོ་མ་མཁྱེན་པ་ཡིན་ནའི་ལས་ཐམས་ཅད་མཁྱེན་པ་མ་ཡིན་པ་གྲུབ་ཐུབ་ཀྱི་མ་རེད་གསུངས་པ་ད། ཁ་སང་ང་ཚོ་ཞུ་ཡ་ཡིན་པ། འོ་དེ་ཚད་མ་རྣམ་འགྲེལ་ཚིག་དེ་དྲངས་གནང་འདུག་བ། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་དཔྱད་བྱ་ཡི། འདི་ཡི་སྲིན་པོའི་གྲངས་མཁྱེན་པ། ངེད་ལ་འགར་ཡང་ངེས་སྒོ་མེད། ཨོ་ཧ་དེ་ཡིན་པ། ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་ཨ་ནི་ལམ་ཕྱིན་ཅི་མ་ལོག་པ་དེ་ཚོ་མཁྱེན་ན་ཨ་ནི་སངས་རྒྱས་ཚད་མའི་སྐྱེས་བུར་བཞག་ཆོག་གི་རེད། འོ་ཐག་རིང་ཐུང་གི་གཟུགས་དང་གཟུགས་དེ་ཚོ་དང་ཨ་ནི་རྒྱ་མཚོའི་ནང་གི་སྲིན་བུའི་གྲངས་ལ་སོགས་པ་མཁྱེན་མ་མཁྱེན་སྒོ་ནས་ཨ་ནི་ང་རང་ཚོ་བླ་མར་བཞག་དགོས་ཀྱི་མ་རེད། འདི་མ་མཁྱེན་ནས་གལ་ཡོད་མ་རེད། མཁྱེན་ནས་ཨོ་འགྲིག་གི་འདུག་རེད་པ། མཁྱེན་པ་ཡིན་ནའི་ལས་ད་ཡག་པོ་ད་རེད། དེ་ལས་ཡིན་གཅིག་མིན་གཅིག་འདི་དགོས་ཡག་གལ་མི་འདུག་གཅིག་བྱས་ན་བླ་མ་ཁྱེད་རང་ཚོ་བླ་མ་ཞིབ་ཅིག་ཡིན་ཟེར་ནས་ཁྱེད་རང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཤེས་ཀྱི་མ་རེད་པ། ཟ་བྱས་ན་གནམ་གྲུ་བཟོ་ཤེས་ཀྱི་མ་རེད་པ། རུ་ལུ་བཟོ་ཤེས་ཀྱི་མ་རེད་པ། ཐམས་ཅད་མཁྱེན་པ་དེ་འདྲས་ཡོད་རེད་པས་ཟེར་མདོག་ཁ་པོ་རེད་པ། ཁ་ཅིག་གིས་ང་ཚོ་ཞིབ་ཅིག་དང་གནམ་ལ་འཕུར་ས་ལ་འཛུལ་ཐུབ་ཀྱི་ཡོད། མི་བསད་ཐུབ་ཀྱི་ཡོད། རྟ་འགྱེལ་ཐུབ་ཀྱི་ཡོད་རེད་པ། འཛམ་བུ་གླིང་གང་ག་གཏོར་སྤང་བཏང་ཐུབ་ཀྱི་ཡོད། རྡུལ་ཕྲན་འབར་མདེལ་གཡུག་བྱས་མི་1000000ཙམ་བསད་ཐུབ་ཀྱི་ཡོད་ཟེར་གྱི་རེད་པ། མ་རེད་པས། འདི་འདྲས་རེད་པ། ཚན་རིག་པའི་མཁས་པ་བྱས་བྱས་བསམ་བློ་ཡག་པོ་བྱས་ནས་འདིའི་རྒྱབ་ག་ཚོད་རེད། རྒྱབ་ལྗོངས་འདི་ལ་ཡང་བསམ་པ་ཡག་པོ་ཅིག་མེད་ཡ་ཡིན་ན། མཛུ་གུ་ལེམ་འདི་གཅིག་གིས་མི་འབུམ་བཅུ་ཕྲག་དེ་འདྲས། འབུམ་ཕྲག་དེ་འདྲས་བསད་ཐུབ་ཀྱི་འདུག་བ། དུས་གཅིག་ལ་ཡ། ཀུན་སློང་ཡག་པོ་མེད་ཡ་ཡིན་ན། ད་སངས་རྒྱས་ཀྱིས་རྡུལ་ཕྲན་མཚོན་ཆ་བཟོ་སྟངས་བསླབ་ཀྱི་མ་རེད་བ། རྡུལ་ཕྲན་མཚོན་ཆས་སེམས་ཅན་ལ་ཕན་ཐོགས་གང་ཡོད་ཀྱི་མ་རེད་བ། ཕན་ཐོགས་ཡོད་མ་རེད་བ། ད་ཡིན་ནའི་འདི་ཆ་ཁ་ཤས་ཀྱིས་འདི་འདྲའི་འགྲེལ་བཤད་རྒྱག་གི་འདུག་བ། རྡུལ་ཕྲན་མཚོན་ཆ་ཡོད་ཅེས་ཨ་ནི་དམག་འཁྲུག་མེད་པ་ཆགས་པའི་ཤི་བོ་ཀ་ཡག་པོ་བྱུང་བ་རེད། གལ་སྲིད་རྡུལ་ཕྲན་མཚོན་ཆ་མེད་པ་ཡིན་ན་ཨ་ནི་ཁ་ལ་མ་ཉན་པ་བྱས་བྱས་གཅིག་གིས་གཅིག་གི་བསད་རེས་གཏུབ་རེས་བརྩི་གི་རེད། ད་རྡུལ་ཕྲན་མཚོན་ཆ་ཡོད་ཙང་རྡུལ་ཕྲན་མཚོན་ཆ་བཞེས་བྱས་ཨ་ནི་དམག་མ་རྒྱབ་བྱས། རྒྱག་གི་ད་རྒྱག་གི་ད་བསྡད་པ་རེད་ཟེར་ནས་ཁ་ཅིག་འགྲེལ་བཤད་རྒྱག་མཁན་དེ་འདྲས་ཡོད་རེད་ད། ད་སོ་སོ་སོའི་བསམ་བློ་རེ་རེ་བཏང་ད་རེད་བ། བསམ་བློ་རྒྱ་ཆེ་ཙམ་བཏང་དགོས་ཀྱི་འདུག་བ། ད་ཡིན་ནའི་ང་ཚོས་བྱས་ན་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་བཟོས་ཞོར་དུས་ཙམ་ནས་ཨ་ནི་དེས་ སྔོན་མ་ཡིན་ན་དམག་དང་དེ་ལྟར་ཞེད་དགོས་ཞེས་མི་འདུག་བ། ཐག་རིང་པོ་འདི་དམག་རྒྱག་གི་ནས་ད་ལྟ་ང་རང་ཚོ་དུ་བ་ཞེད་དགོས་མི་འདུག་བལ་པོ་བར་ཉི་མ་མང་པོའི་ས་ཆ་བ་རྒྱག་གི་བར་ས་ཆ་རེད་བ། དེ་ཤ་ཉི་མ་མང་པོ་ཟེར་ཡ་མི་འདུག་འཛམ་བུ་གླིང་ག་བ་ཡིན་ནས་མཛུབ་གུ་ལེམ་དེ་གཅིག་ལ་ཡ་ཨ་ནི་གང་ག་བསད་གཏུབ་བྱེད་ཐུབ་ཀྱི་འདུག་བ། འོ་ད་དེ་འདྲས་རེད་ད། བྱས་ཙང་ཁ་ཅིག་དེ་འདྲས་ཤེས་མདོག་ཁ་པོ་རེད་བ། སངས་རྒྱས་ཀྱིས་ད་ག་བ་ཡིན་པ་རྡུལ་ཕྲན་པ་འདི་ད་བཟོ་ཤེས་ཀྱི་མི་འདུག་གནམ་ལ་འཕུར་གནམ་གྲུ་བཟོ་ཤེས་ཀྱི་མི་འདུག་རི་ལི་བཟོ་ཤེས་ཀྱི་མི་འདུག་ཟེར་གྱི་རེད་བ། ཡིན་ནའི་ད་ལྟ་འདི་གསུངས་པ་མ་ད། ང་ཚོ་ད་ལྟ་བླ་མ་བསྟེན་ཡག་དང་ཐམས་ཅད་མཁྱེན་པ་ཟེར་ཡག་དེ་འདི་འདྲས་ལ་ཟེར་གྱི་ཡོད་མ་རེད། འདི་འདྲས་ཤེས་པ་ཡིན་ནའི་ཕན་ཐོགས་གང་ཡང་མི་འདུག་ང་ཚོ་ཤེས་ཡག་དེ་ག་རེ་ཤེས་དགོས་འདུག་ཟེར་ན་སེམས་ཅན་ཐམས་ཅད་ལ་ཕན་ཡག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཡག་ཅིག་ཨ་ནི་ལམ་ཁ་ཅིག་ཤེས་ཡག་ཅིག་ཤེས་དགོས་ཀྱི་འདུག་ཐབས་ཅིག་ཤེས་དགོས་ཀྱི་འདུག་འདི་ཤེས་མཁན་དེ་བླ་མ་བསྟེན་དགོས་རེད། ཨ་འདི་གསུང་དགོས་རེད་བ། དེ་མ་གཏོགས་ཐག་རིང་པོ་མཐོང་མ་མཐོང་དང་གནམ་ལ་འཕུར་ས་ལ་འཛུལ་དེ་འདྲས་བྱེད་ཐུབ་མ་ཐུབ་དེ་འདྲའི་སྒོ་ནས་བླ་མ་བརྩི་གི་མེད་སོང་། ད་མཁས་པ་བརྩི་གི་མེད། སྐབས་དེའི་ཐམས་ཅད་མཁྱེན་པ་བརྩི་གི་མེད་སོང་རེད་ད། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། དེ་ཡང་དཔལ་ལྡན་ཆོས་གྲགས་ཀྱིས་ལོ་500 600 700 800 གོང་ལ་གསུངས་བཞག་རྒྱུ་རེད་ད། རེད་པ། ལོ་བརྒྱ་ཕྲག་མང་པོའི་གོང་ལ་གསུངས་བཞག་རྒྱུ་རེད། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་དཔྱད་བྱ། འདི་ཡི་སྲིན་པོའི་གྲངས་མཁྱེན་པ། ངེད་ལ་འགའ་ཡང་ཉེར་མཁོ་མེད། ཅེས་བྱ་བ་སོགས་རྒྱ་ཆེར་གསུངས་པ་ལས་ཤེས་པར་ནུས་སོ། འོ་དེ་ཡི་འབྲས་རྟགས་ད་མདོར་བསྡུས་ན་བླ་མ་ཐམས་ཅད་མཁྱེན་པ་རེད། བླ་མ་ཐམས་ཅད་མཁྱེན་པ་ཡིན་པ་དེ་ག་རེས་དཔོག་གི་འདུག་ཟེར་ན། བླ་མས་བདེན་བཞིའི་བླང་དོརའམ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་སྟོན་གྱི་འདུག་བ། ལམ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་སྟོན་པ་ཡིན་ན་ལམ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་མཁྱེན་པའི་ཨ་ནི་མཁྱེན་པ་མངའ་བསྡད་ཡོད་རེད། མཁྱེན་པ་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་སངས་རྒྱས་ཟེར་གྱི་རེད། འོ་དེ་འདུག་ཟེར་ནས། ད་གྲུབ་ཡག་རེད། ད་ཡང་ང་ཚོ་མཚན་ཉིད་པ་ཡིན་ན་དེ་བར་ཡང་བལྟས་ཚེ་ལྷན་པ་བལྟས་ཚེ་རྒྱབ་ན་མི་ཤེས་ཡོང་མ་རེད། འོ་ད་དོན་དག་འོ་དེ་རེད། ད་འབྲས་བུའི་རྟགས། འོ་དེ་རེད་ད། ཡ་རིགས་མཐོ་པོ་ཡི་སྒང་ལ་མེད་དོ་ཟེར་བ་ད། ཁྱེད་རང་གི་མིག་གིས་མཐོང་གི་འདུག་གས་ཟེར་ན་ངའི་མིག་གིས་མཐོང་གི་མི་འདུག་འོ་ན་མིག་གིས་མ་མཐོང་ན་མེད་འདུག་ཟེར་རྒྱུ་མཚན་ག་རེ་མ་ཟེར་ན་ཡ་དུ་བ་སྔོ་ཆུ་རུ་ཆུ་རུ་དུང་གི་འདུག་བ་ཟེར་ལབ་ད། དུ་བ་སྔོ་ཆུ་ཆུ་དུང་གི་འདུག་དུང་གི་ཡོད་སོང་ཙང་ད་མེ་ཡོད་པ་གཏན་འཁེལ་རེད་ཤག་མེ་ངའི་མིག་གིས་མཐོང་གི་མི་འདུག་དེ་ལས་ཨ་ནི་དུ་བ་ཡོད་པའི་རྟགས་ལས་འབྲས་བུ་དུ་བ་ཡོད་པའི་རྟགས་ལས་རྒྱུ་མེ་ཡོད་པ་དཔོག་འོ་དཔེ་དེ་ནང་བཞིན་བྱས་ནས་འབྲས་བུའི་རྟགས་ཀྱིས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངའ་བ་དོ་སུ་དཔོག་ཡ་འབྲས་རྟགས་བ་དེ་ཡིན་གསུང་གི་འདུག་ད་དེ་ངེས་སོང་ཨ། དེ་ནས་གཉིས་པ་རང་བཞིན་རྟགས་ཟེར་དེ། མཚན་དཔེས་སྤྲས་པའི་སངས་རྒྱས་དང་ཐ་མལ་པའི་ཚུལ་དུ་བྱོན་པའི་བླ་མ་གཉིས་སྐུའི་རྣམ་པ་ཐ་དད་དུ་བསྟན་པ་ཙམ་ལས་ཐུགས་ཆོས་ཉིད་ཀྱི་ངང་དུ་རང་བཞིན་དབྱེར་མེད་རོ་གཅིག་པ་སྟེ། འདི་ཁུངས་འདི་ཤེར་ཕྱིན་མདོ་ལས། སངས་རྒྱས་རྣམས་ནི་ཆོས་ཉིད་དང་། འདྲེན་པ་རྣམས་ནི་ཆོས་ཀྱི་སྐུའོ་ཞེས་སངས་རྒྱས་ཐམས་ཅད་ཆོས་ཉིད་ཀྱི་རང་བཞིན་དུ་གསུངས་ཤིང་བླ་མ་ཡང་དེ་ལྟར་ཚུལ་མཚུངས་པས་སོ་སྙམ་དུ་བསམ། འདི་ཏོག་ཙམ་གོ་ཁག་པོ་རེད་འདུག་ཞེ་དྲག་ང་གོ་བ་ཆགས་ཀྱི་མི་འདུག་རྣམ་པ་ཚོས་དཔྱད་པ་གནང་ཤོག་ཨ། འདི་རང་བཞིན་གྱི་རྟགས་དེ་ཡིན་སོང་རེད། ད་གསུམ་པ་མ་དམིགས་པའི་རྟགས། རེད་པ། མ་དམིགས་པའི་རྟགས། ད་འདི་དོན་ཚན་གསུམ་ནང་དུ་བ་རབ་རིབ་ཅན་ལ་སྣང་བའི་སྐྲ་ཤད་ལྟ་བུ་ལ་མཚོན་ན་དེ་ཉིད་དོན་དངོས་པོ་ལ་ཡོད་ནས་སྣང་བ་ཞིག་ཡིན་ན། མིག་ལ་རབ་རིབ་དག་བྱེད་སྔར་ལས་ཀྱང་གསལ་བར་མཐོང་རིགས་པ་ལྟར། བླ་མར་སྐྱོན་དུ་སྣང་བ་དེ་ཉིད་དོན་ལ་ཡོད་ནས་སྣང་བ་ཞིག་ཡིན་ན། སེམས་ལ་དྲི་མ་དག་བྱེད་སྔར་ལས་ཀྱང་གསལ་བར་མཐོང་རིགས་པ་ལས། དེ་རྗེས་ཅི་ཡང་མི་སྣང་བར་གསུངས་པས། དེ་ལ་བརྟེན་ནས་སྐྱོན་གྱི་རྣམ་པར་སྣང་བ་འདི་དག་རང་གི་སེམས་མ་དག་པའི་སྐྱོན་ཡིན་གྱི་དོན་ལ་མེད་པར་ཤེས་ནུས་པ་སྟེ། དཔལ་ལྡན་ཆོས་ཀྱི་གྲགས་པས་དམིགས་སུ་རུང་བའི་མེད་པ་ནི་མ་དམིགས་པ་ལས་གཞན་མ་ཡིན་ཞེས་དམིགས་རུང་མ་དམིགས་པ་ཉིད་མེད་པའི་དོན་དུ་གསུངས་པས་སོ་སྙམ་དུ་བསམ། ད་དེ་དཔེ་དང་སྦྱར་ནས་གསུངས་འདུག་བ། རབ་རིབ་ཅན་གྱི་མིག་ལ་རབ་རིབ་ཞུགས་བསྟན་རྒྱུ་དེ་འདྲའི་མིག་ལ་ན་ཚ་དེ་འདྲའི་ཕོག་བྱས་ལིང་ཏོག་སོགས་འདི་སྐྱེས་བྱས་ཨ་ནི། ལྟོ་ཆས་དང་དེ་ཚོ་ག་རེ་བལྟས་པ་ཡིན་ནའི་དེ་ཚོ་སྐྲ་སྙིགས་དང་དེ་འདྲའི་གད་སྙིགས་སོགས་འདི་རྣམ་པ་ཤར་བསྡད་ཡ་དེ་འདྲ་ཅིག་འོ་དེ་ཡིན་པ། ད་དེ་མཐོང་ཡག་དེ་ཨ་ནི་ལྟོ་ཆས་གཙང་མ་དེ་འདྲ་ཁྱེར་ཡོང་ནས་ཁོ་རང་ལ་ཡ་ག་རེ་སྣང་བ་ག་རེ་ཤར་བ་ཟེར་ན་ཨ་ནི་དཔེ་སྐྲ་ཤད་འཛག་འཛག་ཡོད་པ་དེ་འདྲ་མཐོང་གི་ཡོད་རེད་པ། སྐྲ་ཤད་འཛག་འཛག་མཐོང་ཡག་དེ་ག་རེས་བྱས་པ་རེད་ཟེར་ན་སོ་སོའི་མིག་བསླད་པའི་སྐྱོན་གྱིས་བྱས་པ་རེད་པ། འོ་དེ་ཡིན་ན་ཕྱིན་ཆད་ནས་བླ་མ་ལ་སྐྱོན་དུ་མཐོང་ཡག་དེ་སོ་སོའི་རྒྱུད་ལ་ཡ་ཅིག་ཨ་ནི་མ་རིག་པའི་བསླད་པ་ཡོད་བསྟན་རྒྱུ་རེད་པ། ལས་སྣང་མ་དག་པ་དེ་འདྲའི་དབང་གིས་ཨ་ནི་སོ་སོ་ལ་ཅིག་བླ་མ་སྐྱོན་ཅན་དུ་མཐོང་བ་རེད་མ་གཏོགས་ངེས་པ་དོན་ལ་བླ་མ་སྐྱོན་ཅན་མ་རེད། བླ་མ་ཡོན་ཏན་ཅན་རེད། འོ་ད་དེ་འདྲས་རེད་ཤག་ད་དེ་འདྲའི་སྒོ་ནས་སྒྲུབ་ཡག་དེ་ཡིན་གསུངས། ད་ཞེ་དྲག་ང་ཚོ་བཤད་ན་མང་དྲགས་འདུག་ཨ་ནི་ཁྱེད་རང་ཚོ་གཟིགས་ཤོག་ཨ། ད་བཞི་པ་ཆོས་ཉིད་ཀྱི་རིགས་པ་དེ་ལ་བཞི་གསུངས་ཤག་ཆོས་ཉིད་ཀྱི་རིགས་པ། འབྲས་རང་མ་དམིགས་རྟགས་གསུམ། ད་དེ་འདྲས་ཀྱི་རིགས་པ་ཆ་བཞག་ད་ཨ་ནི་ཞིབ་ཕྲ་ཁྱེད་རང་ཚོས་ཕར་ཕེབས་ཚེ་གཟིགས་རོགས་ཨ། ཨ་ནི་བཞི་པ་ཆོས་ཉིད་ཀྱི་རིགས་པ་ལ་བཞི་གསུངས་ཤག་དེ་ལ་ཡང་གང་འདུལ་དུ་སྤྲུལ་པ། གང་འཚམ་དུ་སྤྲུལ་པ། གང་འབད་དུ་སྤྲུལ་པ། གར་ཁྱབ་ཏུ་སྤྲུལ་པ། དེ་འདྲའི་དགོངས་པ་བཞེས་ཤོག་གང་འདུལ། གང་ལ་གང་འཚམ། གང་ལ་གང་འདུལ་བའི་ཐབས་ཀྱིས་སྤྲུལ་པ། སྤྲུལ་པ་སྤྲུལ་ཡག་གཅིག་གང་ལ་གང་འཚམ་པའི་ཐབས་ཀྱིས་སྤྲུལ་ཡག་གཅིག་གང་ལ་གང་ཕན་པའི་ཐབས་ཀྱིས་སྤྲུལ་ཡག་གཅིག་གར་ཁྱབ་ཀྱི་ས་ལ་སྤྲུལ་ཡག་གཅིག་དེ་འདྲའི་ཟེར་ནས་ཆོས་ཉིད་ཀྱི་རིགས་པ་ཟེར་ཡག་དེ་ལ་བཞི་གསུངས་ཤིག་འདུག་བ། ད་དང་པོ་གང་འདུལ་དུ་སྤྲུལ་པ་ཟེར་ཡག་དེ། ཨ་ནི་རྒྱལ་པོའི་གཟུགས་ཀྱིས་འདུལ་བ་ལ་རྒྱལ་པོའི་གཟུགས་སུ་དང་། རྒྱལ་པོའི་རྣམ་པ་བསྟན་བྱས་འདུལ་དགོས་པ་གདུལ་བྱ་ཡིན་པ་ཡིན་ན་རྒྱལ་པོའི་རྣམ་པ་བསྟན་ནས་ང་ཚོ་ཅིག་ སངས་རྒྱས་བྱང་སེམས་མང་པོ་ཅིག་རྒྱལ་པོའི་རྣམ་པ་ཅན་དེ་ཆོས་རྒྱལ་ཟེར་དེ་འདྲ་ང་ཚོ་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་སོགས་པ་དེ་འདྲ་རྒྱལ་པོའི་རྣམ་པ་བསྟན་ནས་གདུལ་བྱའི་དོན་བསྒྲུབས་ནས་ཨ་ནི་ང་ཚོ་གངས་ལྗོངས་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དར་སྤེལ་མཛད་ཡ་དེ་འདྲ་རྒྱལ་པོའི་རྣམ་པ་བསྟན་ནས་ཕེབས་བསྡད་མཁན་མང་པོ་ཡོད་རེད་པ། ད་འདི་ང་ཚོ་ཅིག་བོད་གངས་ཅན་གྱི་གདུལ་བྱ་དེ་ཚོ་རྒྱལ་པོའི་རྣམ་པ་བསྟན་ནས་བཏུལ་དགོས་ཡ། ཨ་ནི་ང་ཚོ་ཅིག་སྐལ་བ་དང་དེ་འདྲའི་ལས་དང་སྐལ་བ་ཅན་ཡིན་སོང་ཙང་རྒྱལ་པོའི་རྣམ་པ་བསྟན་ནས་ཕེབས་པ་དེ་འདྲའི་མང་པོ་འདུག་བ། ཆོས་རྒྱལ་མང་པོ་ཞེ་པོ་ཅིག་གསུང་གི་ཡོད་པ། འོ་དེ་ནང་བཞིན་བྱས་ནས། གང་འདུལ་དུ་སྤྲུལ་པ་ཟེར་ཡ་ཅིག་གདུལ་བྱ་འདུལ་ཡག་གི་དུས་ག་སོ་རེད། ག་འདྲས་ཀྱི་རྣམ་པ་བསྟན་ནས་འདུལ་དགོས་ཡོད་ན་དེ་དང་དེའི་རྣམ་པ་བསྟན་ནས་འདུལ་ཡག་ག་ས་ཕེབས་བྱས་ཨ་ནི་གདུལ་བྱ་འདུལ་ཡག་དེ་ཟེར་བ་དང་། རྒྱལ་པོའི་གཟུགས་ཀྱིས་འདུལ་བ་ལ་རྒྱལ་པོའི་གཟུགས་དང་གཟུགས་སུ་དང་། བློན་པོའི་གཟུགས་ཀྱིས་འདུལ་བ་ལ་དེའི་གཟུགས་སུ་སྟོན་པའི་ཆོས་བློན་ཟེར་ཡ་དེ་རེད་པ། ཆོས་བློན་ཟེར་ཡ་དེ་འདྲ་མང་པོ་ང་ཚོ་ལོ་རྒྱུས་རྣམ་ཐར་ནང་གསུང་ཡག་འདུག་བ། ཨ་ནི་སྟོན་པ་སོགས་གང་ལ་གང་འདུལ་བའི་གཟུགས་སུ་སྟོན་པ། གཟུགས་སུ་སྟོན་པ་སངས་རྒྱས་རྣམས་ཀྱི་སྤྱི་ཚུལ་ལམ་ཆོས་ཉིད་དུ་གསུངས་པས། བླ་མ་ཐ་མལ་པའི་གཟུགས་ཀྱིས་འདུལ་བ་དག་ལ། ཨ་ནི་ཐ་མལ་པའི་གཟུགས་སུ་སྟོན་པ་གོ་ར་མ་ཆག་སྙམ་དུ་བསམ། ཐ་མལ་པའི་རྣམ་པ་བསྟན་ནས་བཏུལ་དགོས་ཡ་ལ་ཐ་མལ་པའི་རྣམ་པ་བསྟན་ནས་ཕེབས་པ་རེད། སངས་རྒྱས་ཀྱི་རྣམ་པ་བསྟན་ནས་བཏུལ་མ་ཐུབ་ཡ། ཐ་མལ་པའི་རྣམ་པ་བསྟན་ནས་བཏུལ་ཡ་དེ་འདྲའི་མང་པོ་འདུག་བ། ང་རང་ཚོ་དེ་འདྲའི་གསུང་གི་འདུག་བ། ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་ས་བསྟེན་ཡ་དེ་ཡང་བླ་མ་མཚན་ཉིད་ཚང་། སློབ་མ་མཚན་ཉིད་ཚང་བ་ཡིན་ནའི་ལས་གང་ཡང་དེ་བསྟེན་ནས་ཡང་ཅིག་དོན་དུ་འགྱུར་བའི་ངེས་པ་ཡོད་མ་རེད། ཡང་བླ་མ་དང་སློབ་མའི་བར་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པ། ལས་འབྲེལ་ཡོད་པ་དགོས་རེད། དེ་འདྲའི་ང་ཚོ་ལོ་རྒྱུས་མང་པོ་གསུངས་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་བཏུལ་མ་ཐུབ་ཡ་ཁ་ཤས། ཨ་ནི་སངས་རྒྱས་ཀྱི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་བུ་གིས་བཏུལ་ཐུབ་ཡ་དེ་འདྲས་རེད་པ། སངས་རྒྱས་ཀྱིས་ཆོས་གསུངས་ནས་མ་ཕན་པ་བྱས་ནས་བཏུལ་མ་ཐུབ་ཡ་དེ་འདྲས་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་བུས་བཏུལ་ཡ་དེ་འདྲས་ལོ་རྒྱུས་རྣམ་ཐར་ནང་མང་པོ་ཡོད་པ། འོ་ད་འདིར་བཞག་གདུལ་བྱའི་ཁམས་དང་བསམ་པ་བྱས་ནས་དེ་འདྲས་ང་ཚོ་ཅིག་མོས་པ་དང་ཁོ་རའི་ཅིག་དེ་འདྲས་ལས་འབྲེལ་དབང་གིས་དེ་འདྲས་དགོས་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་ཅིག་སངས་རྒྱས་ཀྱི་རྣམ་པ་བསྟན་ནས་བཏུལ་མ་ཐུབ་ཡ། དེ་འདྲས་ལ་སྐབས་འགའ་ཞིག་ལ་ཡང་བླ་མ་ཐ་མལ་པའི་མིའི་རྣམ་པ་མི་ཐེབས་ཆག་དེ་འདྲའི་རྣམ་པ་བྱས་ནས་བསྟན་བྱས་ཨ་ནི་གདུལ་བྱ་འདུལ་ཡ་དེ་འདྲས་ཡོང་གི་ཡོད་རེད་པ། འོ་ད་དེ་ཚོ་ཟེར་བ་ད་དེ་གང་འདུལ་དུ་སྤྲུལ་པ། འོ་ད་དེ་བཞག་ད་གཉིས་པ། ས་བཅད་གཉིས་པ་དེ་ལ་ཡང་གང་འཚམ་དུ་སྤྲུལ་པ་ཟེར་དེ་བཞག་མེ་ལོང་གི་ནང་ནས་བྱད་བཞིན་ཇི་འདྲ་བའི་གཟུགས་བརྙན་བྱུང་བ་དང་ཚུལ་མཚུངས་པར་ཆོས་ཀྱི་སྐུ་བདེ་བ་ཆེན་པོའི་རང་དབྱིངས་ནས་གདུལ་བྱའི་ལས་དང་སྐལ་བ་ལས་སྐལ་དང་འཚམ་པའི་གཟུགས་ཀྱི་སྐུར་འབྱུང་བ་ཆོས་ཉིད་དུ་གསུངས་པས། བདག་གི་ལས་སྐལ་དང་འཚམ་པའི་གཟུགས་ཀྱི་སྐུ་ཞིག་ཀྱང་འབྱུང་ངེས་ཤིང་། ང་རང་གི་ལས་དང་སྐལ་བ་དང་འཚམ་པའི་གཟུགས་སྐུ་ཅིག་ངེས་པར་ཡོང་གི་རེད། ད་དེ་བཙལ་བཙལ་བྱས་ནས་བརྟག་དཔྱད་ཞིབ་འཇུག་བྱས་ནས་ག་རེ་རེད། སུ་རེད་ཟེར་བརྟག་དཔྱད་ཞིབ་འཇུག་བྱས་ནས་བཙལ་ཡོང་ན། ང་རང་ཚོ་ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ་དེ་མ་གཏོགས་འགྲོ་ས་མི་འདུག་སངས་རྒྱས་ཀྱི་དུས་དང་རྣམ་པ་ཀུན་ཏུ་གདུལ་བྱ་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད་པ། བྱེད་ཀྱི་ཡོད་ན་ངའི་དོན་བྱེད་དགོས་རེད་པ་ཟེར་ཏེ་ང་ཆོས་ལ་དད་པ་ཡོད་རེད་པ། ཆོས་རྣམ་དག་བྱེད་ཀྱི་བསམ་པ་ཅིག་ཡོད་རེད་པ། ཀུན་སློང་གི་བསམ་པ་ཡོད་རེད་པ། བསམ་པ་ཡོད་ཙང་ངའི་དོན་དག་བྱེད་ཀྱི་ཡོད་རེད། ད་ངའི་དོན་དག་བྱས་ན་ངའི་དོན་དག་བྱེད་མཁན་གྱི་སངས་རྒྱས་དེ་ད་སུ་རེད། ཕར་བཙལ་ཚུར་བཙལ་བརྟག་དཔྱད་ང་ཚོ་ནམ་རྒྱུན་རྟགས་མཚན་བཙལ་ས་ཅིག་ཡོད་པ། དེ་འདྲའི་རྟགས་མཚན་རོ་ཅིག་བཙལ་ཡ་ཡིན་ན་ད་སུ་མ་གཏོགས་འགྲོ་ས་མི་འདུག་ཟེར་ན་ང་རང་ཚོ་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་དེ་མ་གཏོགས་གཞན་དག་འགྲོ་ས་ཁྱོན་ནས་མི་འདུག་ག་སངས་རྒྱས་ཀྱི་ང་ཚོ་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཀྱི་ཡོད་རེད་པ། གནང་གི་ཡོད་ཟེར་ང་རང་ཚོ་སངས་རྒྱས་ཡོད་རེད་པ། འོ་ང་རང་ཚོ་ལ་བརྩེ་བ་སྙིང་རྗེ་ཆེན་པོ་བཟོད་གླགས་མེད་པ་དེ་ནི་ཡོད་རེད་པ། འོ་ད་བྱས་ཙང་ང་རང་ཚོའི་དོན་དག་བྱེད་ཀྱི་ཡོད་རེད། ད་བྱེད་མཁན་སུ་འདུག་ཟེར་བ་བརྟག་དཔྱད་ཞིབ་འཇུག་བྱས་ན་བླ་མ་མ་གཏོགས་འགྲོ་ས་མི་འདུག་ཟེར་བ་ད། ད་དེ་ང་ཚོས་ཅིག་སེམས་ལ་འཆར་རྒྱུ་རེད་ཞིག་འདུག་དེ་ངོ་མ་ངོ་ཐོག་བསམ་བློ་རེད་ཅིག་དེ་རེད་པ། ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ་ད་དེ་མ་ཤོར་འགྲོ་ས་མི་འདུག་བ། སངས་རྒྱས་ཀྱིས་ང་རང་ཚོ་སེམས་ཅན་གྱི་དོན་ནི་བྱེད་ནི་བྱེད་ཀྱི་ཡོད་རེད་པ། ད་བྱེད་མཁན་དེ་ག་པར་ཡོད་རེད། གཞན་དག་ཐག་རིང་པོ་དག་དེ་འདྲས་མི་འདུག་བ། སོ་སོའི་ཞོར་ད་ག་ཡོད་ས་རེད་འདུག་བ། མ་རང་བྱས་ན་དེ་འདྲས་བསམ་བློ་བཏང་དགོས་རེད། དེ་བསམ་བློ་བཏང་ཡིན་ན་བླ་མ་སངས་རྒྱས་ཕལ་ཆེར་ངེས་ཤེས་རྙེད་ཡ་ཁྱད་མེད་འགྲོ་གསུང་གི་འདུག་བ། མ་རང་བྱས་ན་གང་ག་ཡོད་རེད། སོ་སོའི་བློ་ལ་འཆར་བསྡད་ཟིན་དེ་འདྲས་ཅིག་ལ། དེ་བཙལ་ན་བླ་མ་འདི་རྣམས་ལས་འགྲོ་ས་མི་འདུག་སྙམ་པ་བྱེད་དགོས་གསུངས་འདུག་བ། འདི་བྱས་དེ་ནས་ད་གསུམ་པ། ཨོ་ཧ་ཡེ། གང་ཕན་དུ་སྤྲུལ་པ་ཟེར་ཡ་དེར་བཞག་སེམས་ཅན་རེ་རེའི་མདུན་ནའང་ཕྱོགས་བཅུའི་སངས་རྒྱས་ཆ་ཚང་རེ་བཞུགས་པར་གསུངས་ཤིང་གསུངས་འདུག་བ། སེམས་ཅན་རེ་རེའི་མདུན་ལ་ཕྱོགས་བཅུའི་རྒྱལ་བ་ཟེར་དུས་ཆ་ཚང་ཆ་ཚང་བཞུགས་ཡོད་རེད་གསུངས་འདུག་བ། ཨ་ནི་འདི་རིགས་པས་སྒྲུབ་ཐུབ་ཀྱི་རེད་གསུངས་འདུག་སྒྲུབ་ཏུ་ཡོད་པས་བདག་གི་མདུན་ན་ཡང་དེ་ལྟ་བུ་རེ་བཞུགས་ནས་ཡོད་ལ། དེའང་ལྡེར་སོ་ལྟར་གྱི་ནར་བཞུགས་པ་མ་ཡིན་པར། གང་ཕན་གྱི་ཕྲིན་ལས་མཛད་པའི་སྒོ་ནས་བཞུགས་པར་གསུངས་པས། ད་ཕལ་ཆེར་འདི་ལྡེར་སོ་ལྟར་གྱི་ནར་བཞུགས་པ་མ་ཡིན་པ་ཡིན་པ་འདྲ། ངས་ནོར་འདྲ། ལྡེར་སོ་ལྟར་གྱི་ནར་བཞུགས་པ་མ་ཡིན་པ། ང་རང་ཚོའི་མདུན་ལ་སངས་རྒྱས་ཀྱི་བཞུགས་པ་རེད་བྱས་པ་དང་། ཕྱོགས་བཅུའི་སངས་རྒྱས་ཆ་ཚང་ཅིག་བཞུགས་ཡོད་རེད། དེ་བཞུགས་ཡག་དེ་ལྡེབས་རིས་བྲིས་པ་དང་དེ་འདྲའི་ནང་བཞིན་བྱས་ནས་དཔེ་འདྲ་ཆགས་པོ་ཅིག་འགུལ་སྐྱོད་ཁྱོན་ནས་མེད་པ། ཨ་ནི་གདུལ་བྱའི་ཁམས་དང་བསམ་པ་བྱས་ནས་ཆོས་སྟོན་ཡག་དང་དེ་འདྲའི་ཕན་ཐོགས་བྱེད་ཡག་དེ་འདྲའི་མེད་པ་དེ་འདྲའི་བཞུགས་པ་མ་རེད་པ། འོ་དེ་ཡིན་པ། གང་ཕན་གྱི་ཕྲིན་ལས་མཛད་པའི་སྒོ་ནས་བཞུགས་པར་གསུངས་ཤིང་། གདུལ་བྱ་ལ་གང་ཕན་ཕན་གྱི་མཛད་པ་ཕྲིན་ལས་གནང་ཡག་དེ་འདྲའི་སྒོ་ནས་བཞུགས་ཀྱི་ཡོད་རེད། ད་གཙོ་བོ་ང་རང་ཚོ་དད་པས་མ་ལྕོགས་རེད་མ་གཏོགས་དད་པ་ཡོད་ན་གང་ག་ལོ་ཨ་ནི་དཔེ་ག་རེ་ཡིན་ནའི་ཅིག་སངས་རྒྱས་ཀྱི་བྱིན་རླབས་འཇུག་ཡག་དེ་འདྲ་ཡོད་ས་རེད་པ། དེས་ན་ཟབ་རྒྱས་ཆོས་ཀྱི་བདུད་རྩིས་ཕན་བཏགས་པའི་བླ་མ་འདི་རྣམས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་རང་གཟུགས་ཡིན་པར་རྒྱུ་མཚན་དེ་ལ་བརྟེན་ནས་ཤེས་ནུས་པ་འདུག་སྙམ་དུ། འོ་ཟེར་འདི་འདྲའི་བསམ་ཤོག་གསུངས་རེད་ད། ཧ་གོ་ཐུབ་ཀྱི་འདུག་བསམ་བློ་འདི་འདྲས་བཏང་ན། འོ། ང་རང་ཚོའི་ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ་འདི་རྣམས་ ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་རང་གཟུགས། ང་རང་ཚོའི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མའི་རྣམ་པར་བསྟན་འདུག་བསམ་པ་ཅིག་འོ་ད་དེ་འདྲ་ཡོང་གི་རེད། དེ་འདྲ་བསམ་བཏང་ཤོག་འོ་དེ་ཟེར། ད་དེ་ནས་བཞི་པ་གར་ཁྱབ་ཏུ་སྤྲུལ་པ། གར་ཁྱབ་ཏུ་སྤྲུལ་པ་ཟེར་ཡ་དེ། དུས་གར་ཁྱབ་ཏུ་སྤྲུལ་པ། ཡུལ་གར་ཁྱབ་ཏུ་སྤྲུལ་པ། དུས་གར་ཁྱབ་ཏུ་སྤྲུལ་པ་ཟེར་དེ་འདས་མ་འོངས་ད་ལྟ་གི་དུས་གར་ཁྱབ་ཟེར་བ་ད། དེ་ཟེར་དུས་ཙ་ནས་དང་པོ་དུས་མི་གཡོ་བར་སྤྲུལ་པ་ནི། འོ་ནས་མདོ་སྡེ་རྒྱན་ནང་ལ་ག་རེ་གསུངས་འདུག་ཟེར་ན། སེམས་ཅན་ཀུན་གྱི་བྱ་བ་ལ། ཁྱེད་ནི་དུས་ལས་མི་འདའ་བ། མཛད་པ་རྟག་ཏུ་དོན་མཛད་པ། མི་བསྙེལ་ཁྱོད་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར། སྤྱིར་གདུལ་བྱའི་ངོས་ནས་ཆོས་ཉན་པའི་དུས་ལ་བབ་ན། སངས་རྒྱས་ཀྱི་ངོས་ནས་དུས་ལས་མི་གཡོ་བར་ཆོས་གསུངས་པ་ཆོས་ཉིད་ཡིན་པས། འོ་དེ་ཡིན་པ། གདུལ་བྱ་ཁོ་རང་གི་ངོས་ནས་ཆོས་སྟོན་ཡག་གི་ད་ག་རེ་ཟེར་བའི་བག་ཆགས་ཟེར་ན་འདྲ། བསོད་ནམས་དེ་འདྲས་ཆོས་ཉན་ཡག་གི་བག་ཆགས་བསོད་ནམས་དེ་འདྲས་ཡོད་པ་ཡིན་ན། སངས་རྒྱས་ཀྱིས་ངས་བརྗེད་ཤག་ཁོ་ཆོས་སྟོན་ཡག་དུས་ཚོད་ལ་སླེབས་ཤག་དེ་ལས་ཨ་ནི་འདི་ངས་བརྗེད་བྱས་དེ་ལ་ཆོས་སྟོན་ཡག་བྱུང་མི་འདུག་བསམ་པ་ཁྱོན་ནས་ཡོད་མ་རེད། འོ་ད་དེ་འདྲས་གསུངས་ཡིན་པ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་གྱི་ཡོད་པ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་དེ་ཚོའི་ནང་ལ་འོ་ད་དེ་ཆོས་སྟོན་ཡག་གི་དུས་ལས་ཡོལ་བ། ཨ་ནི་བརྗེད་ཤག་ཟེར་འདྲ་བསྙེལ་བ་མི་མངའ་བའི་ཆོས་ཉིད་ཟེར་དེ་འདྲ་ཡོད་པ། འོ་ད་དེ་འདྲ་རེད་ད། དེས་ན་སངས་རྒྱས་ཀྱི་ངོས་ནས་དུས་ལས་མི་གཡོ་བར་ཆོས་གསུངས་པ་ཆོས་ཉིད་ཡིན་པས། སྒོས་བདག་ཅག་ཆོས་ཉན་པའི་དུས་ལ་བབ་ནའང་དུས་ཐོག་ཏུ་གསུང་བར་ངེས་ཤིང་། ང་རང་ཚོའི་ངོས་ནས་ཆོས་ཉན་ཡག་གི་ཨ་ནི་ཁམས་པ་ཟེར་ན་ལས་ཀྱི་ག་ས་བག་ཆགས་རུ་དེ་འདྲ་སྨིན་ཡོང་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་དུས་དང་དེ་དང་དེ་ལ་བླ་མ་དགེ་བའི་བཤེས་གཉེན་རྣམ་པར་སྤྲུལ་ནས་ཨ་ནི་ཆོས་བཤད་ཀྱི་རེད་ཟེར། དུས་ཚོད་ལ་སླེབས་ན་ཨ་ནི་ཆོས་བཤད་ཀྱི་རེད། དུས་ཚོད་ལ་མ་སླེབས་ན་གྲ་སྒྲིག་མི་དགོས་ག་རེ་བྱས་ནས་ཆོས་ཉན་ཡག་གོ་སྐབས་ཡོད་ས་མ་རེད། སོ་སོའི་ལས་དང་སྐལ་བ་དང་དེ་འདྲས་མཚམས་སོང་ན་ཨ་ནི་སླེབས་སོང་ན་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་གདུལ་བྱའི་ག་རེ་ཟེར་དུས་ལ་མ་ཡོལ་བ་བྱས་ནས། ཆོས་སྟོན་པའི་དུས་ལ་མ་ཡོལ་བ་བྱས་ནས་ཆོས་གསུང་ཡག་ཆོས་ཉན་ཡག་གོ་སྐབས་དེ་ཡོད་རེད། འོ་ད་དེ་གསུང་གི་འདུག་བ། དུས་ལ་མི་ཡོལ་བ་ཆོས་གསུངས་པ་ཆོས་ཉིད་ཡིན་པས། ཡང་སྒོས་བདག་ཅག་ཆོས་ཉན་པའི་དུས་ལ་བབ་ནའང་དུས་ཐོག་ཏུ་གསུང་བར་ངེས་ཤིང་། གསུང་བ་པོ་ནི་བླ་མ་ལས་མི་སྣང་བས། དེའི་ཆ་ནས་ཀྱང་བླ་མ་སངས་རྒྱས་རེད། འོ་ཚུལ་གསུང་གི་འདུག་དེ་ནས་ད་འདི་ད་ལྟ། དེ་ལ་ཡང་ནང་གསེས་གཉིས་ཕྱེ་སོང་བ། དུས་གར་ཁྱབ་ཏུ་སྤྲུལ་པ། དུས་ཚོད་འདས་མ་འོངས་དུས་ཚོད་ང་རང་ཚོའི་ངོས་ནས་ག་ཚོད་ཆོས་ཉན་ཡག་གི་ག་རེ་ཟེར་བསོད་ནམས་འདི་ཡར་སྨིན་ཡོད་པ་ཡིན་ན། འོ་ཨ་ནི་སངས་རྒྱས་ཀྱི་དུས་ཚོད་ཁྱོན་ནས་ཡོལ་གྱི་མ་རེད་ཟེར། དུས་ག་དུས་ཡིན་ནའི་ག་དུས་ཆོས་གསུང་གི་རེད། འོ་ད་དེ་གསུང་ཡག་རེད་ཤག་དུས་ཚོད་ག་དུས་ཡིན་ནའི་གསུང་གི་རེད། ཨ་ནི་སངས་རྒྱས་ཀྱིས་བརྗེད་ཤག་ད་དེའི་ཆོས་གསུང་ཡག་དུས་ཚོད་སླེབས་ཤག་དེ་ལས་ད་དེ་གསུང་ཡག་བྱུང་མ་སོང་བརྗེད་ཤག་ཟེར་ཡག་དེ་འདྲ་ཁྱོན་ནས་ཡོད་མ་རེད། སངས་རྒྱས་ལ་ཡག་པ་དེ་གསུང་གི་རེད། ད་དུས་གར་ཁྱབ་ཏུ་སྤྲུལ་པ་དེ་བྱས། ད་གནས་ས་ཆ། ཡུལ་གར་ཁྱབ་ཏུ་སྤྲུལ་པ་ཟེར་དེ། ད་ལྟ་དེ་ལ་ནང་གསེས་གཉིས་བྱས། དུས་མི་གཡོ་བར་སྤྲུལ་པ་ཟེར་ཡག་ཅིག་དང་དུས་མི་ཕྱེད་པར་སྤྲུལ་པ་ཟེར་གཉིས་རེད་ཤག་ད། དུས་གར་ཁྱབ་ཏུ་སྤྲུལ་པ་དེ་ལ་ནང་གསེས་དབྱེ་ན་གཉིས། ཨ་ནི་དུས་མི་གཡོ་བ། ངས་བརྗེད་ཤག་ཟེར་དེ་འདྲ་བྱས་ནས་དུས་ཚོད་ཡོལ་འགྲོ་ཡག་དེ་འདྲ་བྱས་ནས་ཡོད་མ་གཅིག་བྱས། ཨ་ནི་དུས་མི་ཕྱེད་པར་སྤྲུལ་པ་གསུང་ཡག་དེ་རེད་ཤག་སངས་རྒྱས་ལ་དུས་རྟག་ཏུ་སེམས་ཅན་གྱི་དོན་ལས་མཛད་རྒྱུ་མེད་པས། དེང་སང་གི་དུས་སུའང་མཛད་ལ། དེའང་གདུལ་བྱའི་ངོས་ནས་སྐལ་བར་གྱུར་ཕྱིན་གསུང་གི་སྒོ་ནས་དོན་མཛད་པས། ད་ལན་ཆོས་ཉན་པའི་སྐལ་བ་དང་ལྡན་པ་དག་བདག་ལ་ཆོས་གསུངས་པའི་བླ་མ་འདི་རྣམས་སངས་རྒྱས་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་ཀྱང་དཔོག་ནུས་པ་འདུག་སྙམ་དུ་བསམ། འདི་དུས་མི་ཕྱེད་པར་སྤྲུལ་པ་ཟེར་དེ་རེད་ཤག་དེ་ནས་ད་གསུམ་གཉིས་པ། ཡུལ་གར་ཁྱབ་ཏུ་སྤྲུལ་པ་ཟེར་ཏེ། འདི་མདོ་ལས་དེ་འདྲས་གསུངས་གནང་འདུག་པ་ཡང་། ནམ་མཁའ་ཇི་སྲིད་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་དེ་སྙེད་ཁྱབ། ཅེས་གསུངས་པ་ལྟར། ནམ་མཁས་གར་ཁྱབ་ལ་སངས་རྒྱས་ཀྱི་སྐུ་ཡིས་ཁྱབ། འོ་ད་དེ་ཡིན་པ་སྐུ་ཡིས་གར་ཁྱབ་ལ་ཡེ་ཤེས་ཀྱིས་ཁྱབ། ནམ་རྒྱུན་ང་ཚོ་ཡེ་ཤེས་ཀྱིས་གར་ཁྱབ་ལ་སངས་རྒྱས། ནམ་མཁས་གར་ཁྱབ་ལ་ཡེ་ཤེས་ཀྱིས་ཁྱབ། ཡེ་ཤེས་ཀྱིས་གར་ཁྱབ་ལ་སངས་རྒྱས་སྐུ་ཡིས་ཁྱབ། དེ་འདྲས་བྱས་ནས་ཨ་ནི་སངས་རྒྱས་མ་བཞུགས་སའི་གནས་མེད་པར་འགྲོ་གི་ཡོད་རེད་པ། འོ་ད་དེ་འདྲས་ཡིན་པ། ནམ་མཁའ་ཇི་སྲིད་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་དེ་སྙེད་ཁྱབ། ཅེས་གསུངས་པ་ལྟར། སངས་རྒྱས་ཀྱིས་མ་ཁྱབ་པའི་ས་ཕྱོགས་བཞག་ཏུ་མེད་ལ། སངས་རྒྱས་ཀྱིས་མ་ཁྱབ་པའི་ས་ཕྱོགས་ཡོད་མ་རེད། དེ་མེད་ན་ཕྱོགས་དེ་ཡང་ཁྱབ་ནས་ཡོད་པར་གདོན་མི་ཟ་ཞིང་། ང་རང་ཚོ་བསྡད་སའི་གནས་དེ་ལ་ཡང་སངས་རྒྱས་ཀྱིས་ཁྱབ་སྟེ་ཡོད་རེད། སངས་རྒྱས་ཡོད་པ་དེ་ཐེ་ཚོམ་ཟ་ཡ་ཡོད་མ་རེད་ཟེར། ད་ཐེ་ཚོམ་ཡོད་མ་རེད། སངས་རྒྱས་ཡོད་པ་དེ། དེའང་མཚོན་དང་འཕྲད་པས་ཤེས་བཞིན་དུ་སོ་སོའི་ལས་དབང་དང་འཚམས་པའི་གཟུགས་ཀྱི་སྐུར་མཐོང་བར་གསུངས་པས། སྣ་ཚོགས་མཚོན་དང་འཕྲད་པས་ཤེས་ཟེར། ཤེལ་དཀར་པོ་དེ་མཚོན་དཀར་པོ་དང་འཕྲད་ན་ག་ས། མཚོན་སྔོན་པོ་དང་འཕྲད་ན་སྔོན་པོ། སེར་པོ་དང་འཕྲད་ན་སེར་པོ། དམར་པོ་དང་འཕྲད་ན་དམར་པོ། འོ་ད་དེ་འདྲས་འགྱུར་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་གདུལ་བྱའི་ལས་དབང་དང་འཚམས་པའི་ཨ་ནི་གཟུགས་ཀྱི་སྐུ་སྣ་ཚོགས་སྟོན་གྱི་རེད་ཟེར། གདུལ་བྱའི་ཁམས་དང་བསམ་པ་དང་མཐུན་པ། ད་ལས་དང་འཚམས་པའི་ཚུལ་ནས་ཨ་ནི་སྤྲུལ་པ་རྣམ་པ་སྣ་ཚོགས་དེ་འདྲས་ཡོང་གི་རེད་གསུངས་པ་རེད་པ། འོ་ཧོ། སྣ་ཚོགས་མཚོན་དང་འཕྲད་པས་ཤེས་བཞིན་ཟེར་དེ་འདྲ། སོ་སོའི་ལས་དབང་དང་འཚམས་པའི་གཟུགས་ཀྱི་སྐུར་མཐོང་བར་གསུངས་པས། བདག་གི་ལས་ཀྱི་ངོ་སྐལ་དུ་ཤར་བའི་སངས་རྒྱས་ནི་ལམ་མ་ནོར་བར་སྟོན་པའི་དྲིན་ཅན་གྱི་བླ་མ་འདི་རྣམས་སོ། སོམ་ཉི་མི་འདུག་དོགས་པ་མི་འདུག་སྙམ་དུ་ནན་ཏན་གྱིས་བསྒོམ་དགོས། འོ་ད་འདིར་བཞག་འདི་ད་ང་ཚོ་རིགས་པས་སྒྲུབ་ཡ་ད་ཞེ་དྲག་མང་པོ་ཞུས་ན་མང་དྲགས་འདུག་འོ་ད། སྟབས་བདེ་ཅིག་མར་ཀློག་པས་སོ་དེ་འདྲ་ཡིན་ད། འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་ད་གསལ་གསལ་ཏིང་ཏིང་པས། མ་གོ་ཡ་མི་འདུག་བ། ཞེ་པོ་ཅིག་ད་གསལ་པོ་གསུངས་འདུག་བ། ང་རང་ཚོ་ད་བླ་མ་སངས་རྒྱས་རེད་ཟེར་ཡིན་པའི་རྒྱུ་མཚན་དེ། ལུང་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་འདྲའི་ལུང་འདུག་རིགས་པ་དེ་འདྲ་དེ་འདྲ་འདུག་ད་རིགས་པ་ནམ་རྒྱུན་ང་ཚོ་རིགས་པ་བཞི། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམས་ནས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ལ། ད་ད་ལྟ་འདི་ག་དུས་ལ་ཐེ་ཚོམ་ག་རེ་ཆོད་དགོས་འདུག་ཟེར་ན། བླ་མ་སངས་རྒྱས་ཡིན་ནམ་མིན་ནམ། ཕལ་ཆེར་ཡིན་གྱི་མ་རེད་བསམ་པའི་ཐེ་ཚོམ་དེ། ཨ་ནི་རིགས་པ་བཞི། འཐད་པས་གྲུབ་པའི་རིགས་པ། ཆོས་ཉིད་ཀྱིས་ལྟོས་པའི་རིགས་པ། ཨ་ནི་ཁ་ས། ལྟོས་གྲུབ་ཀྱི་ཁ་ས་བྱ་བ་བྱེད་པའི་རིགས་པ། འོ་འཐད་སྒྲུབ་ཀྱི་རིགས་པ། འོ་ད་དེ་འདྲ་བྱས་ནས་རིགས་པ་བཞི་ལ་བརྟེན་ནས་བརྟག་དཔྱད་ཞིབ་འཇུག་བྱས་ནས། ཨ་ནི་བླ་མ་སངས་རྒྱས་དངོས་རེད་བསམ་པའི་ངེས་ཤེས་སྐྱེ་དགོས་རེད། འོ་ད་དེ་ཡིན་པ། འདི་རྣམས་སུ་སོམ་ཉི་མི་འདུག་སྙམ་དུ་ནན་ཏན་གྱིས་བསྒོམ་དགོས་སོ། འོ་འདིར་བཞག་ད་དེ་ནས་ས་བཅད་གསུམ་པ་དོགས་པ་སྤང་ཡག་དེ། ད་གིན་དོགས་པ་ཟ་སོང་ང་། ད་གིན་དོགས་པ་དོགས་གཅོད་དེ་འདྲ་བྱུང་སོང་བ། ལམ་མ་ཞུགས་ཀྱི་ཨ་ནི་བླ་མ་དགེ་བའི་བཤེས་གཉེན་ཡོད་རེད་བ། ལམ་མ་ཞུགས་ཀྱི་བླ་མ་དགེ་བའི་བཤེས་གཉེན་སངས་རྒྱས་ཡིན་ན་ག་འདྲས་ཟེར་ནས་སངས་རྒྱས་དང་ལམ་མ་ཞུགས་ཀྱི་གང་ཟག་གཞི་མཐུན་བཞག་པ་བྱེད་ཀྱི་རེད་བ། དེ་འདྲས་ང་ཚོ་དོགས་པ་ཡོང་ཆོག་གི་རེད་བ། ད་དོགས་པ་ཡོང་ས་དེ་སྤྱིར་བཏང་གཞུང་ཆེན་མོ་དང་རྟགས་གསལ་རིགས་པ་དང་འབྲེལ་རིགས་པའི་ལམ་ལ་འཇམ་མཉེན་དེ་ཚོ་ཏོག་ཙམ་དོགས་པ་ཟ་ཡོད་ཟ་གི་རེད་ད། གཞན་དག་དོགས་པ་ཟ་ན་ཕལ་ཆེར་ཟ་གི་མ་རེད། ལམ་མ་ཞུགས་དང་ལམ་ཞུགས་དང་ཅིག་སངས་རྒྱས་ཅིག་དང་ལམ་ཡིན་པ་ལམ་ཞུགས་ཡོད་པ་ཅིག་ཐོབ་དགོས་དེ་ཚོ་མང་པོ་ཅིག་གིས་མཁྱེན་གི་མ་རེད་བ། འོ་གཞུང་ཆེན་མོ་ཟེར་མཁན་དེ་ཚོ་ཏོག་ཙམ་དོགས་པ་ཟ་གི་རེད་བ། ང་ཚོའི་དད་པ་ཡི་སྐྱེ་ཁག་ཙམ་ཡོད་རེད། ད་ཡིན་ནའི་མགོ་མཁྲེགས་པོ་བྱེད་རྒྱུ་ཡོད་མ་རེད། མགོ་མཁྲེགས་པོ་བྱས་ས་ནས་ཡང་ང་ཚོ་ཅིག་དཔེ་ཆ་བ་དང་གཞུང་ཆེན་མོ་བཏང་མཁན་དེ་ཚོ་ཨ་ནི་གང་པའི་ཡང་དད་པ་བྱེད་དགོས་ས་མ་བྱས་བྱས། མགོ་གློད་དགོས་ས་མ་གློད་བྱས། ཨ་ནི་མགོ་མཁྲེགས་པོ་ཞེ་པོ་ཅིག་སུ་ལ་ཡང་མགོ་མར་སྒུར་ཡག་བྱེད་ཡག་ཅིག་ཡོད་མ་རེད་པས། ད་ངས་ཤེས་ཀྱི་ཡོད་ཟེར་ཕར་ལ་སྣ་ཁུག་བརྫིས་ཚུར་ལ་སྣ་ཁུག་བརྫིས་སྡོད་ཡག་ཅིག་དེ་བྱས་ན་ཡང་ཅིག་ང་ཚོ་སློབ་སྦྱོང་བྱས་པ་དེ་ཕལ་ཆེར་ང་རྒྱལ་སྐྱེ་ཡག་བཟོ་ཆགས་པ་རེད་མ་གཏོགས་སེམས་རྒྱུད་མར་དུལ་ཡག་དང་ཞི་ཞིང་དུལ་བ་འགྲོ་ཡག་སྐོར་ལ་ཆགས་ཡོད་མ་རེད། ད་ཁ་སང་ཞུས་པ་ཡིན་པ། ཐོས་རྟགས་ཞི་ཞིང་དུལ་བ་དགོས་རེད། ག་ཚད་ཀྱི་ཐོས་པ་ཆེ་བ་གཞུང་ཆེན་པོ་ལ་ཤེས་ཡོན་ཡོད་པ་དེ་ཚོའི་གི་མར་སྙེམས་ཆུང་རུ་ཆུང་རུ་ཆུང་རུ་མགོ་སྒུར་རུ་སྒུར་རུ་འགྲོ་གི་རེད་ད། མ་གཏོགས་ཡང་ཅིག་དཔེ་ཆ་བལྟས་དཔེ་ཆ་བལྟས་ཟེར་དུས་སུ་ལ་ཡང་དད་པ་དག་སྣང་མེད་བསྡད་རྒྱུ་བྱས་ཡིན་ན། ཨ་ནི་ང་ཚོ་ཅིག་སློབ་སྦྱོང་བྱས་པ་ཞེ་དྲག་ར་གོ་ཆོད་ཀྱི་ཡོད་རྒྱུ་མ་རེད། སློབ་སྦྱོང་བྱས་པ་དེ་ཤེས་རྒྱུད་དང་འབྲེལ་བ་བྱས་ནས་སློབ་སྦྱོང་བྱེད་ཀྱི་མེད་པའི་རྟགས་མཚན་རེད་པ། སློབ་སྦྱོང་བྱེད་ཡག་དེ་ཤེས་རྒྱུད་དང་འབྲེལ་བ་བྱས་ནས་གཙོ་བོ་ང་ཚོ་ཅིག་ལག་ལེན་བཀལ་ཡག་དོན་དག་ལ་སློབ་སྦྱོང་བྱེད་དགོས་པ་རེད་པ། གཞུང་ཆེན་མོ་སློབ་སྦྱོང་བྱེད་ཡག་དེ་ལག་ལེན་བཀལ་ཡག་ཆེད་དུ་རེད་མ་གཏོགས། གཞན་དག་ཁ་བདེ་པོ་བཤད་ཡག་དང་ཅིག་དགེ་བཤེས་བཏང་ཡག་དང་ཅིག་མཚན་སྙན་ཡོངས་གྲགས་ཡོང་ཡག་དེ་འདྲའི་ཆེད་དུ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་པ། གཙོ་བོ་ང་ཚོ་སེམས་རྒྱུད་ལ་ཡ་ཕན་ཅིག་ཐོགས་བྱས་ལག་ལེན་ག་འདུག་ཅིག་བཀལ་བསམ་ཙང་དེ་འདྲའི་བསམ་བློ་བཏང་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་ཀུན་སློང་དེ་ཨ་ནི་རྒན་ལགས་རྣམ་པ་ཚོས་དེ་འདྲ་ཞེ་དྲག་གསུངས་གནང་གི་འདུག་བ། འོ་ཧེ། ང་རང་ཚོ་དཔེ་ཆ་ལྟ་ཡག་དེ་ཀུན་སློང་དེ་གཙོ་བོ་ང་ཚོ་སེམས་རྒྱུད་འདུལ་ཡག་རང་ཆེད་དུ་མ་གཏོགས། དཔེ་ཆ་ལྟ་ཡག་དེ་སྐད་གྲགས་ཆེན་པོ་ཡོང་ཡག་དང་ཅིག་དེ་འདྲའི་ང་ཚོ་མཚན་སྙན་གྲགས་སོགས་རེད་པ། ད་དེ་འདྲའི་ང་ཚོ་བསམ་བློ་བཏང་ནས་ཨ་ནི་མི་དམའ་ཕབ་རེད་པ། ཁོ་རྟགས་གསལ་བཅད་དགོས་བཟོ་ཡག་དང་། འོ་ད་དེ་འདྲའི་ཆེད་དུ་ང་ཚོ་རྟགས་གསལ་སློབ་སྦྱོང་བྱེད་ཡག་ཡིན་ན་ཨ་ནི་ཐོས་པ་ཁ་ཕྱི་བལྟས་ལ་ཤོར་བ་རེད་ད། ཐོས་པ་ཁ་ཕྱི་བལྟས་ལ་ཤོར་བ་རེད། དེ་བྱས་ན་ང་ཚོ་ཅིག་ཁྱོན་ནས་ཏག་ཏག་བསྡད་ཀྱི་མེད་ཟེར། ང་ཚོ་ཅིག་དགེ་ཚུལ་རམ་ཅིག་ཡང་དེའི་ནང་ལ་ཡོད་པ། ག་ས། ཟིན་ན་ཚིག་མ་ཟིན། བསམ་ན་དོན་མ་གོ། བསྒོམ་ན་རྒྱུད་ལ་མི་སྐྱེ་བའི། གནད་དེ་ལ་ཤིན་ཏུ་ནས་གཟབ་པར་བྱའོ་ཟེར་འདྲ་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་ཐོས་པ་བྱེད་ཡག་སློབ་སྦྱོང་བྱེད་ཡག་དེ་ཚོ་གང་ག་ལོ་སེམས་རྒྱུད་འདུལ་ཡག་ཆེད་དུ་བྱེད་དགོས་ཀྱི་ཡོད་པ། འདི་ཡང་ང་ཚོ་ཡང་ཅིག་ཞོར་ལ་འཕྲོས་པ་རེད་བ། ད་དེ་འདྲས་བྱས། བྱས་ཙང་ང་ཚོ་ཡང་ཅིག་དོགས་པ་དེ་འདྲས་སླེབས་ཡོང་གི་རེད་ཟེར། ད་དོགས་པ་དེ་ཕར་སེལ་ཡག་དེ་རྒན་རབས་དེ་འདྲས་གསུངས་འདུག་བ། ད་ང་ཚོ་དགོངས་པ་འཇགས་ཤོག་ཨ། གསུམ་པ་རྩོད་པ་སྤང་བ་དེ་ལ། སྣང་བའི་རྩོད་སྤང་དང་མི་སྣང་བའི་རྩོད་སྤང་། མ་ངེས་པའི་རྩོད་སྤང་། འོ་ཧེ། སྣང་བའི་རྩོད་པ། ངས་དེ་འདྲས་སྣང་གི་མཐོང་གི་འདུག་བ། སྐྱོན་དེ་འདྲས་མཐོང་གི་འདུག་བ་ཟེར་ཅིག་བྱས། ཡོན་ཏན་མཐོང་གི་མི་འདུག་བ་ཟེར་བྱས། མ་ངེས་པའི་རྩོད་པ་ཟེར་དེ་འདྲས་བྱས་ནས་ད་ས་བཅད་གསུམ་སྒོ་ནས་མར་གསུང་གི་ཡིན་གསུངས་བཞག་ད་དང་པོ་ནི། གལ་ཏེ་བླ་མ་འདི་རྣམས་ལ་ཆགས་སྡང་གིས་མཚོན་པའི་སྐྱོན་དུ་མ་ཞིག་སྣང་བས། ཆགས་སྡང་ཞེན་ཁོག་རེད་པ། དེ་འདྲས་ཀྱིས་མཚོན་པའི་ཨ་ནི་བླ་མ་ལ་སྐྱོན་ཞེ་པོ་ཅིག་འདུག་བ་ཟེར་བྱས། བླ་མ་རླུང་རྐྱལ་ཞེ་པོ་ཅིག་འདུག་བ་ཟེར་བྱས། ང་ཚོ་ཁ་སང་ཞུ་ཡ་ཡིན་པ། དེ་འདྲའི་བླ་མ་ཁ་ཤས་དེ་འདྲས་གནང་གི་འདུག་ཟེར། ཨ་ནི་ཀུན་སློང་ཚ་པོ་ཞེ་པོ་ཅིག་ཡོད་པ་བཟོ་བྱས་བྱས། ང་ཚོ་ཁ་སང་ལོ་རྒྱུས་ཞུས་པ་ཡིན་པ། དགེ་བཤེས་སྟོད་ལུང་བ་ཟེར་ཡ་དེ། འོ་ཧ་ཡི་དགེ་བཤེས་ལྷ་ས་བ་ལ་ག་དུས་ཐུག་ནའི་བཀའ་བཀྱོན་གནང་གི་བསྡད་འདུག་བ། ག་དུས་ཐུག་ནའི་བཀའ་བཀྱོན་གནང་གི་ཡོད་རེད་བ། བྱས་ཙང་རླུང་རྐྱལ་སོགས་དེ་འདྲས། ང་ཚོ་ཕྱི་ཚུལ་ལ་ཡ་བྱས་ན་དེ་འདྲས་ཡོད་རེད་བ། འོ། ཆགས་སྡང་གི་བསམ་པ་དེ་འདྲ་སངས་རྒྱས་ག་པར་ཡིན་པ། རླུང་རྐྱལ་ཞེ་པོ་ཅིག་འདུག་ཁ་ལས་སྡུག་རུས་གཉིས་ཙམ་ལབ་གི་ཟིན་ཐོག་ག་པར་རེད་པ། ད་ཅི་སངས་རྒྱས་ཅིག་ད་ཨ་ཡིན་བ། ད་ཁ་ལས་སྡུག་རུས་གཉིས་ཙམ་ལབ་གི་འདུག་བ། བླ་མ་འདི་ད་སངས་རྒྱས་ཡིན་ས་མ་རེད་ཟེར་དེ་འདྲའི་སྐབས་ཀྱི་བསམ་བློ་འཁོར་གི་རེད་པ། དེ་ཚོ་ང་རང་ཚོའི་མཐོང་སྣང་རེད་མ་གཏོགས་ཕ་ཕྱོགས་ངོས་ནས་མ་རེད། ད་དཔེ་དང་ལོ་རྒྱུས་འདི་གི་མང་པོ་ཞུས་ཚར་ཡིན་པ། འོ་དེ་དགོངས་པ་བཞེས་ཡོད་ཟེར་ད། གལ་ཏེ་བླ་མ་འདི་རྣམས་ལ་ཆགས་སྡང་གིས་མཚོན་པའི་སྐྱོན་དུ་མ་ཞིག་སྣང་བས། སྐྱོན་ཟད་ཀྱི་སངས་རྒྱས་སུ་ཇི་ལྟར་འཐད་སྙམ་ན། སྐྱོན་ཀུན་ཟད། ཡོན་ཏན་ཀུན་རྫོགས། སངས་རྒྱས། སངས་རྒྱས་མཁྱེན་གྱི་ཡོད་རེད་པ། སངས་ཟེར་དུས་ཙ་ནས་ཨ་ནི་སྐྱོན་དང་ནོར་འཁྲུལ་སྒྲིབ་པ། འོ་ད་དུག་གསུམ་གྱི་རིགས་དེ་གང་ག་ཕར་སངས་པ་རེད་པ། མེད་ཆགས་རེད་ས། གཙང་མ་གཙང་རྐྱང་། སྐྱོན་གྱི་རིགས་ཐམས་ཅད་ཕར་སངས་པ་རེད། རྒྱས་ཟེར་དུས་ཙང་ནས་ཨ་ནི་གམ་པ་ཇི་ལྟ་ཇི་སྙེད་ཀྱི་མཐུན་པའི་ཤེས་བྱ་ཐམས་ཅད་མངོན་སུམ་དུ་མཁྱེན་པའི་བློ་གྲོས་དེ་ཚོ་པས་ད་རྒྱས་རྒྱུ་ཡོད་མེད་ན་མེད་དོ་ཡོད་ཚད་གང་ག་མཐར་ཕྱིན་པ་རེད། ད་ལས་སྟབས་བདེ་བྱས་ན་ཨ་ནི་སངས་རྒྱས་སྟབས་བདེ་དེ་ཡིན་ད། འོ་མ་བྱས་ན་ཞིབ་ཕྲ་ང་ཚོ་ད་གཞུང་ཆེན་མོ་ལྟ་ཉན་མཁྱེན་དོ་རེད། དེ་ཉིད་རྒྱས་ལ་སངས་རྒྱས་མཉེས་བྱས་ཤིང་གསུངས་པ་རེད་པ། འོ་དེ་བྱས་ན་སངས་རྒྱས་སངས་རྒྱས་ཟེར་དུས་ཙང་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཀྱི་གང་ཟག་དེ་ཚོ་ལ་ད་སངས་རྒྱས་ཟེར་བ་རེད་ད། བྱས་ཙང་བླ་མ་དེ་འདྲས་ལྟ་དགོས་རེད་ཟེར་གྱི་ཡོད་པ། བྱས་ཙང་བླ་མ་དེ་འདྲས་རེད་མི་འདུག་ཆགས་སྡང་གི་པའི་སྐྱོན་དུ་མ་ཞིག་འདུག་བ་ཟེར་ན། སྐྱོན་ཟད་ཀྱི་སངས་རྒྱས་སུ་ཇི་ལྟར་འཐད་སྙམ་ན། རང་གི་སྣང་བ་ལ་ངེས་པ་ཡོད་ན་དེ་ལྟར་ཡང་། ངེས་པ་གཏན་ནས་མེད་པས། ཁྱེད་རང་གིས་མཐོང་བ་ནང་བཞིན་དེ་ད་ག་རང་ཡིན་པ་ཡིན་ན་ད་དེ་འདྲས་རེད་དེ་ལས། ཁྱེད་རང་གིས་མཐོང་བ་ནང་བཞིན་མ་རེད་བ། འོ་འདིར་བཞག་རང་ལ་སྣང་བ་རྒྱུ་མཚན་དུ་བྱས་ནས་ཨ་ནི་དོན་ལ་ཡོད་པར་སྒྲུབ་མི་ནུས་སོ། ངས་དེ་འདྲའི་མཐོང་གི་འདུག་དེ་རེད་ཟེར་ཁྱོན་ནས་ལབ་ཐུབ་ཀྱི་མ་རེད་བ། དེ་ག་འདྲས་ཡིན་པ་ཟེར་ན་དཔེ་གསུངས་གནང་འདུག་བ། དཔེ་དྲུག་གསུངས་གནང་འདུག་བ་དེ་རེད་མ། ང་དེ་འདྲས་སྣང་གི་འདུག་ད་དེ་འདྲས་རེད་ཟེར་བསམ་བློ་བཏང་བསྡད་ན་ཁྱོན་ནས་དཔེ་ནོར་འཁྲུལ་རེད། དེ་ནོར་འཁྲུལ་ཡིན་པ་དེ་དཔེ་དྲུག་གི་སྒོ་ནས་གསུང་གི་ཡིན་གསུངས་ད། དཔེ་དྲུག་དེ། ད་དང་པོ་དེ་གང་བ་ཟེར་ན་རབ་རིབ་ཅན་གྱིས་གང་ལ་ཇི་ལྟར་བལྟས་ཀྱང་། རབ་རིབ་ཅན་གྱིས་གང་ལ་ཇི་ལྟར་བལྟས་ཀྱང་སྐྲ་ཤད་ཀྱི། གསལ་ལ་ཟེར་དགོས་ཉེ། སྐྲ་ཤད་སྣང་ཚུལ་ལས་མི་འོང་བ་ལྟར། ལས་སྒྲིབ་ཅན་གྱིས་སུ་ལ་ཇི་ལྟར་བསྟན་ཀྱང་སྐྱོན་གྱི་སྣང་ཚུལ་ལས་མི་འོང་བས། རང་ལ་སྐྱོན་དུ་སྣང་བའི་དོན་ལ་སྐྱོན་གནས་པའི་ངེས་པ་ཅི་ལ་ཡོད། འོ་དེ་ད་ལྟ་ང་ཚོ་དཔེ་བཞག་ཡིན་པ་མིག་ལ་རབ་རིབ་ཞུགས་བསྡད་རྒྱུ་ཅིག་ད་དེ་ཚོ་ལོ་རྒྱུས་རྣམ་གཞག་རྟག་པར་གསུང་གི་ཡོད་པ་རྒན་རིན་པོ་ཆེ་གིས་རྨོ་རྒན་གོག་ཅིག་རྨོ་རྒན་གོག་ཅིག་དེ་འདྲས་ཅིག་མིག་ལ་ལིང་ཏོག་ཞུགས་བྱས་དེ་འདྲས་ཟེར་ཡ་ཡོད་པ། མི་ཚང་གཅིག་ལ་རྨོ་རྒན་གོག་ཅིག་བྱས་བུ་གཅིག་བྱས་ཨ་ནི་བུ་དེ་མནའ་མ་གཅིག་བྱས། མི་ཚང་གཅིག་ལ་མི་གསུམ་ཡོད་རེད་ཟེར། ཨ་ནི་བུ་དེ་ནམ་རྒྱུན་ད་ཐག་རིང་པོ་དེ་འདྲ་ཚོང་དང་དེ་འདྲས་རྒྱག་ག་འགྲོ་གི་ཡོད་རེད། ཨ་ནི་དེ་འདྲས་རྒྱག་ག་འགྲོ་དུས་བུ་དེ་ཨ་མ་ལ་རྩིས་པོ་ཡོད་ས་རེད། རྩིས་པོ་ཡོད་སོང་ཙང་ཨ་ནི་བུ་དེ་ཚོང་རྒྱག་ག་འགྲོ་བའི་ཁ་ཐུག་ལ་ཡ། ཨ་ནི་མནའ་མ་ལ་ཡ། ང་ཕར་འགྲོ་དུས་ཙམ་ཐག་རིང་ལ་འགྲོ་དུས་རིང་ག་ཨ་མ་ལ་ཡ་ཞབས་ཕྱི་ཡག་པོ་ཞུ་ཤོག་གཟབ་གཟབ་ཟེར་ཟེར་བྱས་མ་གཏོགས་ཡང་ཚུར་སླེབས་སོང་ན་ཡག་པོ་ཆགས་མ་ཡོང་ཟེར་ཟེར། དེ་འདྲས་ཟེར་ནས་ཞེད་སྣང་ཡང་ཏོག་ཙམ་བསྐུལ་གྱི་ཡོད་ས་རེད། དེ་འདྲས་ཡོད་དུས་ཙང་ནས་ཨ་ནི་བུ་དེ་ཐག་རིང་ལ་ཡ་ཚོང་རྒྱག་ག་ཕྱིན་པ་རེད་ཟེར་བ་རེད། ཚོང་རྒྱག་ག་ཕྱིན་དུས་ཨ་ནི་ཨ་མ་དེ་ལ་ཡ་ཅིག་བུ་མོ་དེ་གཟབ་གཟབ་བྱས་བྱས་པའི་ཚོར་བ་དེ་ཚོ་ཡག་པོ་སྟེར་ཡ་ཅིག་བྱས་འདུག་ཟེར་ན་གང་འཚམ་ལ་ཨ་མ་དེའི་མིག་ལ་ཡ་རབ་རིབ་ཞུགས་བྱས་ལིང་ཏོག་སོན་ཏེ་སྐྱེས་བྱས། ཨ་ནི་མིག་ལ་ཡ་རབ་རིབ་ཞུགས་བྱས། མིག་ལ་སྐྱོན་ཤོར་ནས་ཨ་ནི་མིག་གཅིག་བལྟས་ཡིན་དུས་ཙང་ནས་ག་པར་བལྟས་པ་ཡིན་ནའི་ཨ་ནི་དཔེ་བཙོག་པ་དེ་འདྲས་མཐོང་བྱས། ལྷག་པར་དུ་ཁ་ལག་དེ་འདྲས་སྐྱེལ་ཡིན་དུས་ཙང་ནས་དཔེ་སྐྲ་སྙིགས་ཀྱི་སོ་དེ་འདྲས་ཁེངས་དེ་ཉིད་སྐྲ་ཤད་ཟ་ཆུར་ད་ང་ཚོ་ཆོས་སྐད་རུ་བྱས་དུས་ཙང་ནས་སྐྲ་ཤད་དེ་འདྲས་བཙོག་བཙོག་དེ་འདྲས་ག་དུས་བྱས་ནས་དེ་མཐོང་གི་ཡོད་ས་རེད་པ། དེ་མཐོང་དུས་ཙང་ནས་ཨ་མའི་བསམ་ལ་ད་དེ་བུ་མོས་མནའ་མས་ཨ་མ་མི་རང་ལ་སྡུག་ཚང་ར་བཅས་བྱས་ལྟོ་ཆས་དཔེ་བཙོག་པ་རྐྱང་རྐྱང་སྟེར་གྱི་འདུག་བསམ་ནས་ག་ཚོད་གཙང་མ་གཙང་རྐྱང་ཡིན་ག་ཚོད་ཟེར་ནས་ཁྱོན་ནས་མ་ཉན་པ་བྱས་ནས་ག་དུས་ཡིན་ནའི་རླུང་བསྟན་བསྡད་ཀྱི་ཡོད། ག་དུས་ཡིན་ནའི་རླུང་བསྟན་དུས་ཨ་ནི་བུ་མོ་འདི་འུ་ཐུག་པའི་བཟོ་བྱས་ད་ལྟོ་ཆས་གཙང་རྐྱང་ཅིག་སྐྱེལ་བྱས་ད་དེ་འདུག་གས། གཙང་མ་ཡིན་པ་ངས་འདི་གཙང་མ་གཙང་རྐྱང་རེད་སྐྱོན་མེད་ཟེར་ནས་ཁྱོན་ནས་མ་རེད། ད་ནི་འདི་ཕར་འདི་བྱས་བྱས་ཁྱེད་རང་ཨ་མ་ར་འདི་ལྟོས་ཨ། འདི་གང་པོ་ནང་ལ་བླུག་གོན་གོན་ཆག་རྒྱབ་འདི་མིན་ཨ་མ་ར་ཉོས། ཨ་ཐུག་བྱས་བྱས་ད་ཐབས་ཤེས་གཞན་དག་གིས་བྱེད་ཡག་གི་མི་འདུག་བ། ཨ་ནི་འདི་བྱས་འདུག་གང་འཚམ་སོང་ནས་བུ་ཚོ་ཚུར་ལོག་ཡོང་དུས་དེ་ནས་ཨ་མས་སྡུག་སྐད་རྒྱག་གི་འདུག་བ། ད་རང་ཕར་ཕྱིན་ནས་མནའ་མས་ཁྱོན་ནས་པས། ང་པས་སྡུག་གཅོད་མནར་གཅོད་བྱས་ནས་ལྟོ་ཆས་གཙང་ང་ཕོར་པ་གང་སྟེར་མ་བྱུང་། ཞེ་པོ་ཅིག་སྡུག་གཅོད་འདི་བྱེད་དུས་ཙ་ནས་ཨ་ནི། བུ་དེ་ཁོ་ཚིག་པ་ཟ་བྱས་བུ་མོ་འདི་བཀོད་པ་བྱས་ཉེས་རྡུང་བཏང་ག་འགྲོ་དུས་ཙ་ནས་ཨ་ནི་བུ་མོས་ངས་དེ་འདྲའི་ལྟོ་ཆས་ཁྱོན་ནས་སྟེར་མེད་དེ་འདྲ་བྱས་མེད། དེ་ཁྱོན་ནས་ཁྱོན་ནས་ལྟོས་དང་དེ་ངས་དེ་ཨ་མ་དེ་ཡ་ལྟོ་ཆས་འདི་ནང་བླུགས་ཤིག་ཨ་མ་དེ་མིན་ཡ་ད་ལོས་དང་ཨ་མས་དེ་མིན་ཡ་གོན་ཆག་ཕྱེ་དེ་འདི་སྟེར་དུས་ཨ་མ་དེ་འདི་ཟེར་ནས་ལྟོ་ཆས་འདི་རེད་པས་ཟེར་ནས་རེད་ཟེར་ནས་ཨ་མས་འོ་ད་ད་འདི་ལྟོས་དང་དེ་དུང་བ་ཟེར་ད་དེ་གམ་ན་ལ་སྟོན་རྒྱུ་འདི་ལ་ད་རྦད་དེ་བཙོག་པ་སྐྲ་ཤད་རྐྱང་རྐྱང་བྱས་ནས་སྟེར་གྱི་འདུག་བ། ཨ་མས་འདི་ལབ་ཀྱི་དེ་ཨ་ནི་བུ་ཡོད་མ་རེད་ད་དེ་རེད་མི་འདུག་གཙང་མ་རེད་ཟེར་བ་དེ་དེ་ནང་ལ་སྐྲ་ཤད་ཟེར་ད་མི་འདུག་བ་ཟེར་དུས་ཟེར་ནས་ད་ཨ་མ་དེ་བས་རླུང་ལངས་བྱས་ད་ཁོ་མནའ་མ་དང་ཁ་འཆམ་བྱས་ང་སྡུག་ཅིག་བྱེད་ཀྱིས། ད་ཁྱོད་ནི་ཁོ་རང་ཉན་རོགས་བྱེད་ཀྱི་ཡོད་མ་རེད་ད། འོ་ད་དེ་བས་ཀྱང་ཨ་མ་རླུང་ལངས་ནས། ད་ཐབས་ཤེས་ག་རེ་ག་རེ་བྱས་ན་བསམ་དུས་ད་ཨ་མའི་མིག་ལ་རབ་རིབ་ཞུགས་པ་དེ་འདྲས་ཧ་གོ་བྱས་ཞུ་གོ་གཞི་ནས་ཨ་ནི་ཁོ་གཉིས་ཀྱིས་ཐབས་ཤེས་བྱས་ནས་ད་རང་ཅག་གམ་ནང་ལ་ཕར་བླུགས་གོན་ཆག་རྒྱབ། ཁ་ལག་དེ་ཨ་ནི་ཕར་ལུང་པའི་མི་གཞན་དག་ལ་ནད་ཕལ་ཆེར་ཉན་གྱི་ཡོད་ས་མ་རེད་པ། ཨ་ནི་གོན་ཆག་རྒྱབ་ཨ་མ་སྨན་བཅོས་བྱས། ཨ་མ་སྨན་བཅོས་བྱས་དེ་ཅུ་གཅིག་བསྟེན་དུས་ཙ་ནས་ཨ་མའི་མིག་གཙང་མ་བཟོས་རེད་པ། རབ་རིབ་དེ་ད་གཙང་མ་བཟོས་མིག་དྲག་འགྲོ་ད་གོ་ཞིག་ཏུ་གཞི་ནས་ཡིད་ཆེས་བྱེད་པ་རེད། དེ་མ་གཏོགས་སུས་ལབ་ནས་ཡིད་ཆེས་པ་མ་རེད། ཟས་བཙོག་པ་རྩ་རྐྱང་སྐྲ་ཤད་རྐྱང་རྐྱང་རེད་ཟེར་མ་གཏོགས་མི་སུས་ལབ་ནས་ལས་སུས་ཡིད་ཆེས་སུ་ལ་ཡིད་ཆེས་བྱེད་པ་མ་གཏོགས་སོ་སོས་མཐོང་བ་100%ད་ག་རང་རེད་བསམ་བསྡད་པ་རེད། དོན་དག་ཁ་ལག་གཙང་མ་གཙང་རྐྱང་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་ལ་ད་ག་རེད་ཟེར་ད། ང་རང་ཚོའི་བླ་མ་ལ་སྐྱོན་དང་དཔེ་ཞེ་པོ་ཅིག་ཡོད་པ་མཐོང་གི་ཡོད་རེད་པ། སྐྱོན་ནོར་འཁྲུལ་ཡོད་མ་རེད་སངས་རྒྱས་རེད་ཟེར་ལབ་ནས་སུས་ལབ་ནས་ང་རང་ཚོའི་མ་རིག་པའི་རབ་རིབ་དེ་མ་སེལ་བར་དུ། བླ་མ་སངས་རྒྱས་ཟེར་དེ་རེད་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་མཐོང་ཡག་ཤིན་ཏུ་ནས་དཀའ་ལས་ཁག་པོ་ཆགས་བསྡད་རེད་པ། དེ་འདྲས་མིན་པ་ཡིན་ན་ང་རང་ཚོ་གང་གོ་ལོ། དག་པ་རབ་འབྱམས་འབའ་ཞིག་སྐུ་ཟེར་བླ་མ་མཆོད་པའི་ནང་འདྲས་གསུང་གི་འདུག་པ། དག་པ་རབ་འབྱམས་འབའ་ཞིག་སྐུ་ཟེར་ང་རང་ཚོའི་ངོས་ནས་ ཨ་ནི་ལས་ངན་སྡིག་སྒྲིབ་གང་ག་ཟད་པ་ཡིན་ན་མེད་པ་ཆགས་པ་ཡིན་ན་ཨ་ནི་ས་ལུང་པ་རེད། ཨ་ནི་དེའི་ནང་ལ་བསྡད་བསྡད་མཁན་གྱི་སེམས་ཅན་དེ་ཚོ་རེད་གང་ག་ལོ་དག་པ། གནས་ཐམས་ཅད་ག་ས་གཞལ་ཡས་ཁང་དང་བཅུད་ཐམས་ཅད་ལྷ་དང་ལྷ་མོའི་རྣམ་པ་ཅན་ས་དེ་འདྲས་མཐོང་ཡག་དེ་འདྲས་དག་པ་རབ་འབྱམས། སྣོད་བཅུད་གང་ག་ལོ་དག་པ་རྐྱང་རྐྱང་མཐོང་གི་རེད་ཟེར་དེ་འདྲས་ཡོད་པ། དག་པ་རབ་འབྱམས་འབའ་ཞིག་སྐུ་གསུང་གི་ཡོད་པ། འོ་དེ་འདྲས་ཆགས་ཡོད་ས་རེད། བྱས་ཙང་ད་ལྟ་ང་རང་ཚོས་ཕར་ཅིག་བལྟས་ཡོང་དུས་ཙ་ནས་གང་ག་སྐྱོན་ཅན་རྐྱང་རྐྱང་ཅིག་ཡོན་ཏན་ཁྱོན་ནས་མེད་དེ་འདྲ་དེ་འདྲས་མཐོང་གི་འདུག་བ། ད་དེ་ཚོ་ཚང་མཐོང་ཡག་དེ་ཚོ་གང་ག་ལོ་ང་རང་ཚོའི་ལས་ངན་སྡིག་སྒྲིབ་མ་དག་པ་རང་རེད་བསམ། དེ་འདྲས་བྱུང་ར། དེ་ང་ཚོ་ནམ་རྒྱུན་ལ་དག་སྣང་སྦྱོང་དག་སྣང་སྦྱོང་གསུང་གི་འདུག་བ། གང་ག་ལོ་དཔེ་སངས་རྒྱས་དངོས་ཡིན་བསམ་པ་བྱུང་ན་ང་ཚོ་ས་དང་ཁ་ས་སེམས་ཅན་གང་ག་ལོ་ད་སངས་རྒྱས་དངོས་ཡིན་བསམ་པའི་དེ་འདྲའི་འདུ་ཤེས་སྐབས་འགའ་ཞིག་དེ་འདྲས་བཞག་དགོས་ཡོད་ས་རེད་བ། ང་ཚོ་བླ་མས་དེ་འདྲའི་ཕྱག་བཞེས་གནང་གི་བར་གསུང་གི་འདུག་བ། ད་ལྟ་ང་རང་ཚོའི་རྩ་བའི་བླ་མའི་བླ་མ་ཨ་བུ་རྡོ་རྗེ་འཆང་དེ་འདྲས་གནང་བའི་དེ་འདྲའི་ལོ་རྒྱུས་གསུང་གི་ཡོད་བ། རྒན་རིན་པོ་ཆེ་གིས་རེད་བ། རྒན་རིན་པོ་ཆེ་གིས་ཨ་ནི། མི་ཚང་ནང་ལ་ཚུར་ཐོན་བྱས་ཨ་ནི་དཔེ་ཚེ་བློས་བཏང་སྒྲུབ་ག་ཚོད་རེད་དེ་འདྲས་བློས་བཏང་ཨ་ནི་ཁྱིམ་ཚང་བློས་བཏང་དེ་འདྲས་བྱས་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱས་པའི་ཁ་ཐུག་ལ་ཡ་ཨ་ནི་སྐུ་མཆེད་དེ་ཚོ་ཁ་ཅིག་བླ་མ་ལ་ཁ་བཏང་ནས་ཁོས་དཔེ་ཅིག་ཅིག་ཉོག་ཉོག་ཀོག་ཀོག་བྱས་བྱས་བླ་མ་ལ་ཡ་གི་དེ་ཚོ་རྒན་རིན་པོ་ཆེ་ལ་ཡ་ད་རྩ་བའི་བླ་མ་ལ་ཡ་ཨ་ནི་རྒན་རིན་པོ་ཆེ་དགེ་ཕྲུག་ལ་ཡ་ཡང་ལམ་རིམ་བློ་སྦྱོང་དེ་འདྲས་ཁྲིད་ཆོས་སྒྲུབ་པ་ཉམས་ལེན་བྱས་ཚེ་བློས་བཏང་གི་ད་ཅིག་མི་ཚང་དེ་ཚོ་ལ་ཡ་མ་བྱས་པ་བྱས་ནས་བྱས་ཡོང་དུས་ཙ་ནས་ཨ་ནི་ཕ་མ་སྤུན་ཀྱག་དང་དེ་ཚོས་ཨ་ནི་ཡང་བླ་མ་ལ་རྒན་རིན་པོ་ཆེ་གི་རྩ་བའི་བླ་མ་ལ་ཡ་ཁ་བཏང་བྱས། དེ་འདྲས་བྱས་ཡོང་དུས་ཙ་ནས་རྒན་རིན་པོ་ཆེ་ཐུགས་ཕམ་པོ་ཞེ་པོ་བྱས་མ་སྐྱིད་པོ་བྱུང་བྱས། ད་ངས་རྐྱེན་བྱས་ནས་ངའི་རྩ་བའི་བླ་མ་ལ་ཡ་ཁ་བཏང་ནས་ཨ་ནི་ཕལ་ཆེར་མ་ཉེས་ཁ་བའི་ཞེ་པོ་བྱུང་སོང་དེ་འདྲས་དགོངས་ཡོང་དུས་ཙ་ནས་ཨ་ནི་རྒན་རིན་པོ་ཆེ་གི་བླ་མས་ཨ་བུ་རྡོ་རྗེ་འཆང་ག་རེ་གསུངས་པ་ཟེར་ན་ཁྱེད་རང་ཁྱོན་ནས་སེམས་ཁྲལ་བྱེད་མ་དགོས་ད། ང་དཔེ་འཛམ་བུ་གླིང་མི་གང་གས་ང་ལ་ཡ་ཅིག་ག་རེ་ཟེར་རེད། ཨ་ནི་སྨྲེ་སྔགས་དང་ག་རེ་སྐྱོན་བརྗོད་བྱས་དེ་བྱས་ནས་ང་དཔེ་ཁྱོན་ནས་འདི་འདྲས་ཁྱོན་ནས་ཡོང་མེད། ང་ནམ་རྒྱུན་གང་ལ་དགོངས་པ་བཞེས་ཡ་ག་མ་ཟེར་ངའི་འོག་ལ་ས་དང་ཆུ་མི་ཤོར་མེད། ཐམས་ཅད་ང་ལས་ལྷག་པ་ཡིན་བསམ་འདི་འདྲས་ང་ཚོ་དགོངས་པ་བཞེས་ཀྱི་ཡོད། ཁྱེད་རང་སེམས་སྐྱོ་བོ་མ་འདི་འདྲས་བྱས་ནས་བཀའ་གནང་བ་འདི་འདྲས་ལོ་རྒྱུས་རྣམ་ཐར་ཡོད་པ། འོ་ད་དེ་འདྲས་རེད་ཤག་བྱས་ཙང་ང་ཚོ་ཀུན་གཟིགས་བླ་མ་སྐྱེས་ཆེན་དམ་པ་དེ་ཚོ་རྣམ་ཐར་དེ་འདྲས་འདུག་བ། དེ་ཚོ་ལ་ང་ཚོ་གང་ཐུབ་ཅི་ཐུབ་སློབ་སྦྱོང་བྱེད་དགོས་དེ། ད་གལ་ཅིག་རྣམ་ཐར་ཤེས་པ་བྱས། ད་གང་ག་ལ་ཡང་ངས་ཅིག་ཆ་ཚང་ལ་མ་ཚང་ཞུ་གི་རེད་ད། ཨ་ནི་ཡང་ཅིག་ཞུ་མཁན་གྱིས་ཞུ་མ་ཤེས་ནས་གསན་མཁན་གྱིས་གསན་མཁྱེན་པ་ཟེར་ཅིག་ཡོད་པ། འོ་ད་དེ་འདྲའི་དགོངས་པ་བཞེས་ཤོག་ཨ། ད་མདོར་བསྡུས་སུ་བསྡུས་ན་ང་རང་ཚོའི་བླ་མ་སྐྱོན་ཅན་དེ་འདྲའི་ཨ་ནི་ཆགས་སྡང་གི་བསམ་པ་ཡོད་བསྡད་མཁན་རེད་པ། བཀའ་མོལ་ཅིག་གསུང་ནས་ཆགས་སྡང་ཞེན་ཁོག་བཀའ་མོལ་གསུང་གི་ང་ཚོའི་ཕྱོགས་ཁོ་ཚོའི་ཕྱོགས་ང་ཚོའི་གྲུབ་མཐའ་ཁོ་ཚོའི་གྲུབ་མཐའ་ཟེར་མཁན་དེ་སྐབས་འགའ་ཞིག་ལ་བླ་མ་ལ་བླ་མ་འགའ་ཤས་འདི་འདྲ་ཡོད་རེད་པ། ང་ཚོའི་གྲུབ་མཐའ་ཟེར་མཁན་རོ། ང་ཚོའི་དགོན་པ་ཟེར་མཁན་རོ། ང་ཚོའི་གྲྭ་ཚང་ཟེར་མཁན་ས་རེད། འདི་འདྲའི་ལབ་བསྡད་མཁན་དེ་སོང་སྟེ་ང་ཚོ་བླ་མ་ཁ་ཤས་ལ་ད་ང་རང་ཚོ་མཐོང་སྣང་ལ་འདི་འདྲ་ཡོད་རེད་པ། འོ་ད་དེ་ཚོ་ལ་ཅིག་ང་རང་ཚོ་རང་གི་སྐྱོན་རེད་ད། བླ་མའི་སྐྱོན་མ་རེད་བསམ་འདི་འདྲ་བསམ་བཞིན་པ་སྐོར་ད་རེད་པ། འོ་ད་དེར་བཞག་ཆགས་སྡང་གི་སྐད་ཆ་བཤད་ཀྱི་འདུག་ནས་ལས་དེ་ང་རང་གི་སྐྱོན་རེད། བླ་མས་ད་དེ་འདྲ་ཁྱོན་ནས་གསུང་གི་མ་རེད། དེ་འདྲ་གནང་གི་མ་རེད། ཕྱག་ལས་ཡིན་རེད་པ། འོ་དེ་འདྲའི་དགོངས་པ་བཞེས་རྒྱུ་རེད་ཤག་རང་ལ་སྐྱོན་དུ་སྣང་བ་དོན་ལ་སྐྱོན་གནས་པའི་ངེས་པ་མེད་པ་དེ། ད་ད་ལྟ་ཨ་མ་མིག་རབ་རིབ་ལས་བསྡད་མཁན་ཅིག་ལ་མནའ་མས་བཤད་བུས་བཤད་གྲོང་པ་ཁྱིམ་མཚེས་ཀྱིས་བཤད་ནས་ལས་ཡིད་ཆེས་བྱེད་ཀྱི་མི་འདུག་བ། ཨ་ནི་མིག་གི་རབ་རིབ་དེ་ཕར་བསལ་བྱས་ལིང་ཏོག་ཕར་བསལ་ནས་མིག་དྲག་ཡིན་དུས་ཙང་ནས་ཨ་ནི་གཞི་ནས་ཡིད་ཆེས་སྐྱེ་གི་འདུག་བ། ཡིད་ཆེས་སྐྱེ་ཡག་ངོ་མ་མིག་དྲག་ནས་མཐོང་ཡག་དེ་དངོས་ཡོད་གནས་ཚུལ་ད་ག་རེད་པ། དོན་དག་དེ། འོ་དེ་ནང་བཞིན་ཅིག་ང་རང་ཚོ་བླ་མ་ལ་ཡ་སངས་རྒྱས་ཀྱི་འདུ་ཤེས་བཞག་འོ་རེད། འོ་དེ་བྱས། ད་གཉིས་པ། དཔེ་གཉིས་པ་དེར་བཞག་རྒྱུད་བླ་མ་ལས། ད་ལྟ་ང་ཚོ་རབ་རིབ་ཀྱི་དཔེ་བཞག་སོང་ང་། ད་གཉིས་པ་དེ་རྒྱུད་བླ་མའི་ནང་ལ་དཔེ་བཞག་འདུག་བ། ཇི་ལྟར་མཚོན་ནི་སྣ་ཚོགས་ཀྱིས། ནོར་བུ་དེ་དངོས་མིན་པར་སྣང་། དེ་བཞིན་འགྲོ་རྐྱེན་སྣ་ཚོགས་པས། ཁྱབ་བདག་དེ་དངོས་མིན་པར་སྣང་། ཞེས་གསུངས་པ་ལྟར། ནོར་བུ་རང་ངོས་ནས་ཚོན་སྣ་ཚོགས་སུ་མ་གྲུབ་ཀྱང་དེ་དང་ཉེ་བའི་ཚོན་སྣ་ཚོགས་པའི་དབང་གིས་སྣ་ཚོགས་སུ་སྣང་བ་ལྟར། ནོར་བུ་ཆུ་ཤེལ་ཟེར་ཡ་དེ་འདྲ་ཡོད་མ་རེད་པས། ནོར་བུ་ཆུ་ཤེལ་ཁོ་རང་ངོས་ལས་ཚོན་མདོག་འདྲ་མི་འདྲ་དེ་འདྲ་ཡོད་མ་རེད། འོ། ག་སོ་ར་དྭངས་མ་དྭངས་རྐྱང་། སྔོ་སེར་དཀར་དམར་དེ་འདྲས་ག་རེ། ཁོ་རང་ལ་སྣང་བ་དེ་རྣམ་པ་དེ་འདྲ་ཁྱོན་ནས་ཅི་ཡང་ཡོད་མ་རེད། ཡིན་ནའི་ལས་ང་རང་ཚོའི་གདུལ་བྱའི་ལས་སྣང་མ་དག་པའི་དབང་གིས་འོ་ད་འདྲ་མི་འདྲ་གང་ག་སྣང་གི་རེད་པ། རེད་པ། འདྲ་མི་འདྲ་གང་ག་སྣང་གི་ཡོད་རེད་པ། འོ་དེ་དེ་སྣང་ཡང་དེ་ནོར་བུ་ཆུ་ཤེལ་ནང་བཞིན། འོ་ད་དེ་འདྲས་རེད། དེ་ང་ཚོ་དཔེ་གཉིས་པ་དེ་རེད་འདུག་བ། ད་དཔེ་གསལ་པོ་འདུག་བ། ང་ཚོ་ཞེ་དྲག་ལབ་ན་མང་དྲགས་འདུག་ཇི་ལྟར་ཁ་ས་ཇི་ལྟར་མཚོན་ནི་སྣ་ཚོགས་ཀྱིས། ནོར་བུ་དེ་དངོས་མིན་པར་སྣང་། དེ་བཞིན་འགྲོ་རྐྱེན་སྣ་ཚོགས་པས། ཁྱབ་བདག་དེ་དངོས་མིན་པར་སྣང་། ཞེས་གསུངས་པ། ཞེས། ཞེས་ནོར་བུ་རང་ངོས་ནས་ཚོན་ཁ་ས་སྣ་ཚོགས་སུ་མ་གྲུབ་ཀྱང་དེ་དང་ཉེ་བའི་ཚོན་སྣ་ཚོགས་པའི་དབང་གིས་སྣ་ཚོགས་སུ་སྣང་བ་ལྟར་ཁྱབ་བདག་སངས་རྒྱས་ཀྱི་ངོས་ནས་སྐྱོན་དུ་མ་གྲུབ་ཀྱང་གདུལ་བྱའི་སྐྱོན་གྱི་དབང་གིས་སྐྱོན་ཅན་དུ་སྣང་བར་གསུངས་པས་བླ་མར་སྐྱོན་དུ་སྣང་བ་འདི་དག་རང་སྐྱོན། བླ་མའི་སྟེང་ནས་ཚུར་ཤར་བ་འདུག་སྙམ་དུ་བསམ་དགོས། རང་གི་སྐྱོན་དེ་བླ་མའི་སྟེང་ལ་ཕར་ཐིག་བྱས་བྱས། ཨ་ནི་དེ་ཤར་བའི་རྣམ་པ་སྣང་ཤར་བསམ་པ་དེ་འདྲ་བསམ་དགོས་རེད་བྱས། ད་དེ་དུས་སུ་དཔེ་གསུམ་པ་དེ་ལ་ཡང་། གལ་ཏེ་བླ་མ་ལ་སྐྱོན་མེད་ན་སྐུ་ལ་བྲིས་སྐུ་སོགས་སྐྱོན་དུ་མ་ཞིག་མངོན་སུམ་དུ་མཐོང་བཞིན་པ་དེ་ཅི་ལྟར་སྙམ་ན་ཟེར་ན། བླ་མ་ལ་སྐྱོན་མེད་ན་བླ་མ་རྒན་གོག་རེད་པ། མདོག་ངན་པོ། འོ་ད་དེ་འདྲ་ཅིག་སྐྱོན་མང་པོ་དེ་འདྲ་འདུག་ག་ཟེར་ན། འདི་འདྲས་ཟེར་ཡ་ཡིན་ན། འདི་སོ་སོ་ལ་ཡང་འདིར་བཞག་མིག་ལ་ཤེལ་ནག་པོས་གཡོགས་ནས་དུང་ལ་བལྟས་ཀྱང་ཟེར་དུས། ང་ཚོ་མིག་ཤེལ་ནག་པོ་གོན་པ་དང་གཅིག་པ་རེད་ཟེར་བ་འདིར་བཞག་མིག་ཤེལ་ནག་པོ་གོན་པ་དང་གཅིག་པ་རེད་ཟེར། ཤེལ་ནག་པོས་གཡོགས་ནས་དུང་ལ་བལྟས་ཀྱང་ནག་པོ་འབའ་ཞིག་ཏུ་མཐོང་ཟེར། མིག་ཤེལ་ནག་པོ་གོན་པ་ཡིན་ན་དུང་དཀར་ལ་བལྟས་ནས་ནག་པོ་མ་གཏོགས་མཐོང་གི་མི་འདུག་བ། ང་རང་འདི་འདྲ་མ་རེད། མིག་ཤེལ་ལྗང་ཁུ་འདི་འདྲ་ཡོད་མཁན་དེ་གོན་ན་གངས་རིར་བལྟས་ན་ལྗང་ཁུ་མཐོང་མ་རེད། གངས་རི་ལྗང་ཤིག་ཤིག་དེ་འདྲ་རེད་པ། དེ་གངས་རིའི་སྐྱོན་མ་རེད་པ། ལྗང་ཁུ་མཐོང་ཡ་དེ། གངས་རི་དཀར་མ་གཏོགས་ཡོང་གི་མ་རེད་པ། ད་ཡིན་ནའི་ངས་འདི་ངའི་མིག་གིས་ནག་པོ་མཐོང་གི་འདུག་ཟེར་ན་ཁྱེད་རང་མིག་ལ་སྒྲིབ་གཡོགས་བརྒྱབ་ཤོར་ད། འོ་ད་དེ་ནང་བཞིན་བྱས་ནས། འོ་ནག་པོ་འབའ་ཞིག་ཏུ་མཐོང་ཞིང་དེའང་མངོན་སུམ་ལྟར་ལྟ་བུར་མཐོང་བས། སེམས་ལ་ལས་ངན་པའི་སྒྲིབ་གཡོགས་དང་བཅས་བཞིན་པའི་ངང་ནས་སངས་རྒྱས་དངོས་ལ་བལྟས་ཀྱང་སྐྱོན་ཅན་འབའ་ཞིག་ཏུ་མཐོང་ཞིང་དེ་ལའང་དེའང་མངོན་སུམ་ལྟ་བུར་མཐོང་བས། ངས་དཔེ་ངོ་མ་ངོ་ཐོག་མཐོང་གི་ཡོད་པ་སོགས་སྣང་བ་ཡོང་གི་རེད་པ། དེས་ན་རང་གིས་མངོན་སུམ་དུ་མཐོང་བར་རློམ་ཀྱང་དོན་ལ་གནས་པའི་ངེས་པ་མེད། ངེས་པ་ཅི་ཡོད། འོ་ད་འདིར་བཞག་དེ་དཔེ་དེ། དཔེ་གསུམ་པ་དེ། མིག་ཤེལ་ནག་པོ་གྱོན་པ་དང་གཅིག་པ་རེད་ཟེར། མིག་ཤེལ་ནག་པོ་དཔེ་གསུམ་པ་བྱས། ད་དེ་ནས་བཞི་པ་འདིར་བཞག་དཔེ་དྲུག་ཡོད་སོང་སོང་། སངས་རྒྱས་ཀྱིས་ཁྱི་ཕག་ཏུ་སྤྲུལ་ན་མི་གཙང་བའི་ཟས་ལ་རོལ་པ་སོགས་ཁྱི་ཕག་རང་ག་བའི་སྣང་ཚུལ་ལས་མི་འོང་བར་གསུངས་པས། ཐ་མལ་པར་སྤྲུལ་ན་ཐ་མལ་པའི་སྣང་ཚུལ་ལས་མི་འོང་། འོ་ད་ང་ཚོ་སངས་རྒྱས་ཀྱིས་ཁྱི་དང་ཕག་པར་སྤྲུལ་བ་ཡིན་ན། སྤྲུལ་པ་དེ་ཁྱི་དང་ཕག་པ་ནང་བཞིན་གྱི་སྣང་ཚུལ་ཅིག་ལས་ཡོང་གི་མི་འདུག་བ། འོ་ད་དེ་བཞག་ནི་སངས་རྒྱས་ཀྱིས་ཐ་མལ་པར་སྤྲུལ་པ་ཡིན་ན་ཐ་མལ་པ་ད་ག་རང་གི་སྣང་ཚུལ་མི་ཤོར་ཡོང་གི་མ་རེད། དེས་ན་ཇི་ཙམ་བརྟགས་ཀྱང་ཐ་མལ་པའི་སྣང་ཚུལ་ལས་མི་འོང་བ་རྒྱུ་མཚན་དུ་བྱས་ནས་སངས་རྒྱས་མིན་པར་བལྟ་མི་རུང་བ་འདུག་སྙམ་དུ་བསམ། འོ་དེར་བཞག་ཐ་མལ་པར་སྤྲུལ་ན་ཐ་མལ་པའི་སྣང་ཚུལ་ལས་ཡོང་གི་མ་རེད་པ། ཐ་མལ་པ་སྣང་གི་འདུག་སངས་རྒྱས་མ་རེད་ཟེར་ཁྱོན་ནས་བལྟ་རྒྱུ་ཡོད་མ་རེད། འོ་ད་དེ་འདྲས་བྱས། དེ་ནས་ལྔ་པ་དཔེ་ལྔ་པ་དེ། དཔེར་ན་རྨི་ལམ་དུ་ཟེར་བྱ། རྨི་ལམ་གྱི་དཔེ་རེད་བཞག་ད། མི་ཞིག་གིས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་སོགས་མི་ཚངས་པའི་བྱ་བ་སྣ་ཚོགས་ཤིག་བྱེད་པ་རྨིས་ན། དེ་ནི་བློ་འཁྲུལ་པའི་བག་ཆགས་སྨིན་པ་ལས་ཕར་སྣང་བ་ཙམ་དུ་ཟད་ཀྱི། བློ་འཁྲུལ་པའི་བག་ཆགས་དེ་ཕར་སྣང་བ་ཙམ་དུ་ཟད་ཀྱི། དོན་དངོས་པོ་ལ་མི་ཉིད་ཀྱང་མི་འགྲུབ་ན་དེས་སྲོག་གཅོད་པ་ལྟ་ག་ལ་ཡོད། རྨི་ལམ་ནང་ལ་མི་མེད་ན་མི་ཡིས་སྲོག་གཅོད་པ་རྐུ་མ་རྐུ་ཡ་ད་ག་པར་ཡོང་ཤེས་ཀྱི་རེད། འོ་ད་དེ་ཡིན་པ་འདྲ་ལྟ་ག་ལ་ཡོད། དེ་བཞིན་དུ་བླ་མ་ཐ་མལ་པར་ཐ་མལ་པའི་ཐུགས་ཁྲོས་པ་དང་། ཨ་ནི་བཀའ་འབེབས་པ་སོགས་མི་ལེགས་པའི་མཛད་པ་ཅི་ཡང་མཛད་པ་མཐོང་མོད་ཀྱི། དེ་ནི་རང་རྒྱུད་ལ་ཡོད་པའི་ལས་ངན་པའི་བག་ཆགས་ཀྱི་དབང་གིས་ཕར་སྣང་བ་ཙམ་དུ་ཟད་ཀྱི། དོན་དངོས་པོ་ལ་ཐ་མལ་པ་དེ་ཉིད་ཀྱང་མི་དམིགས་ན། དེས་ཐུགས་ཁྲོས་པ་སོགས་ག་ལ་སྲིད་སྙམ་དུ་བསམ། རྨི་ལམ་ནང་བཞིན་རེད་ཟེར། ད་ཅི་ལྟར་ཟེར་ན་ང་རང་ཚོའི་ལས་ཀྱི་ཉོན་མོངས་དུག་གསུམ། སྒྲིབ་པ་མ་ཚར་བ་ད་དེ་འདྲའི་རྐྱེན་བྱས་ནས་སྣང་ཚུལ་སྡུག་ཅག་དེ་འདྲ་ཡོང་གི་འདུག་བ། ཉོན་མོངས་པའི་སྒྲིབ་པའི་གཉིད་ལས་མ་སངས་སོང་ཙང་ཨ་ནི་ང་རང་ཚོ་གཉིད་ལམ་དེ་ལ་གནས་བསྡད་པའི་སྐབས་དུས་ལ་ཡ་ཨ་ནི་འདྲ་མི་འདྲ་བླ་མ་ཐ་མལ་པ་དང་སྐྱོན་གྱི་གོང་བུ་དེ་འདྲ་མཐོང་ཡག་དེ་ད་ཉོན་མོངས་མ་རིག་པའི་གཉིད་ལས་མ་སད་པ་སོང་ཙང་རེད་བ། གཉིད་ལས་སད་ན་དེ་ཚོ་གང་གི་མི་འདུག་བ། ང་རང་ཚོ་གཉིད་ཁུག་བསྡད་དུས་རྨི་ལམ་ན་འདྲ་མི་འདྲ་རྨི་ཡག་དེ་གཉིད་སད་ན་མི་འདུག་བ། འོ་དེ་ནང་བཞིན་ཡོད་མ་རེད་གསུངས་ཨ། དེ་བྱས་ད་དྲུག་པ་དེ་མཁྲིས་ནད། མཁྲིས་པ་ན་དེ་ཡོད་དཔེར་བྱ་དོ་ར། མཁྲིས་ནད་ཀྱི་དབང་གིས་གངས་རི་སེར་པོ་དང་རླུང་ནད་ཀྱི་དབང་གིས་སྔོན་པོར་མཐོང་བ་སོགས། འཕྲལ་གྱི་འཁྲུལ་རྒྱུ་ཅུང་ཟད་རེས་ཀྱང་དེ་ལྟར་འཁྲུལ་བར་བྱེད་ནུས་ན། ཕུགས་ཀྱི་འཁྲུལ་རྒྱུ་ལས་སྒྲིབ་བསམ་གྱིས་མི་ཁྱབ་པ་ཞིག་རང་རྒྱུད་ལ་གྲ་མ་ཉམས་པ་ཟུར་མ་ཉམས་པ་ཟེར་ད་ཆ་ཚང་སྤུས་དག་ཐག་ཆོད་ཡོད་རེད་པ། འདིས་ཅིའི་ཕྱིར་འཁྲུལ་བར་མི་བྱེད། དེས་ན་རང་ཉིད་ལས་སྒྲིབ་ཆེ་བའི་ཚོད་དང་སྦྱར་ན་ནི། བླ་མ་རྣམས་ལ་ཁྱི་དང་བོང་བུ་སོགས་སུའང་མཐོང་ཉེན་འདུག་པ་ལ་དེ་ལྟར་མ་མཐོང་བ་འདི་ཡང་སྟབས་ལེགས་སྙམ་པ་བྱེད་དགོས་གསུངས་སོ། ད་དེར་བཞག་དཔེ་དྲུག་པ་དེ། མཁྲིས་པ་ན་བསྡད་འགྱོ། མཁྲིས་པ་ཤུགས་ཆེན་པོ་ན་བསྡད་དུས་ཚོད་ལ་གངས་དཀར་སེར་པོ་མཐོང་གི་ཡོད་ཟེར་བ། གངས་རི་དཀར་པོ་དེ་ཚོ་སེར་པོ་མཐོང་གི་ཡོད་ཟེར། མཁྲིས་པ་ཤུགས་ཆེན་པོ་ན་ཡིན་དུས་ཚོད་ནི། ཨ་ནི་རླུང་གི་ན་ཚ་ཤུགས་ཆེན་པོ་སླེབས་ཡོང་དུས་ཚོད་ནི་གངས་དཀར་སྔོན་པོ་མཐོང་གི་ཡོད་ཟེར། འོ་ད་རླུང་ནད་ཅན་གྱི་གངས་དཀར་ལ་སྔོན་པོ་མཐོང་ཡ། འོ་ད་དེ་འདྲ་ཡོང་གི་འདུག་བ། ང་ཚོ་ནད་ན་ཚ་དེ་འདྲ་གི་འཕྲལ་གྱི་འཁྲུལ་རྒྱུ་དེ་འདྲ་ཆུང་ཆུང་ཅིག་གིས་ཨ་ནི་དེ་འདྲའི་ནོར་འཁྲུལ་ཡོང་གི་འདུག་བ། མིག་ལ་མཐོང་སྟངས། འོ་དེ་འདྲའི་མཐོང་སྟངས་ནོར་འཁྲུལ་ཡོང་གི་འདུག་བ། དེ་ཡིན་ན་ད་ཕུགས་ཀྱི་འཁྲུལ་རྒྱུ་ལས་བསྡད་འགྱོ་ཅིག་ལ་ད་འཁྲུལ་པ་དེ་འདྲ་མེད་པ་ག་ལ་སྲིད། འོ་ད་དེར་བཞག་འཁྲུལ་པ་ཡོང་གི་རེད། བྱས་ཙང་ང་ཚོ་གཅིག་བླ་མ་ལ་ཡང་སྐྱོན་མཐོང་བ་ཡིན་ནའི་ང་རང་ཚོས་མཐོང་བ་ནང་བཞིན་བླ་མ་ལ་དེ་འདྲ་ཡོད་མ་རེད་ཟེར་འདྲ་བསམ་བཏང་དགོས་རེད། དེས་ན་རང་ཉིད་ལས་སྒྲིབ་ཆེ་བའི་ཚོད་དང་སྦྱར་ན་ང་རང་ཚོའི་རྒྱུད་ལ་ལས་ངན་སྡིག་སྒྲིབ་ཤུགས་ཆེན་པོ་དེ་འདྲ་ཡོད་པ་དང་དེ་འདྲ་ལ་བལྟས་པ་ཡིན་ན་དེ་བླ་མ་ཁྱི་དང་བོང་བུའི་རྣམ་པ་མཐོང་ཡ་དེ་འདྲ་རེད། དེ་ལས་ད་ཁྱི་དང་བོང་བུ་མ་མཐོང་བར་འགྲོ་བ་མིའི་རྣམ་པ་ཅན་དགེ་སློང་གི་རྣམ་པ་ཅན་ལ་སོགས་པ་ད་དེ་འདྲ་མཐོང་བ་བསོད་ནམས་ཆེན་པོ་རེད་བསམ། དེ་འདྲ་བསམ་བློ་བཏང་བ་རེད། སྟབས་ཡག་ཤག་སྐལ་བ་བཟང་པོ་ཡིན་ཨ་བསམ་པ་དེ་འདྲ་བསམ་བློ་བཏང་དགོས་རེད། འོ་འདི་རེད་ཤག་འདི་ཡན་ཆད་ལ་ཡ་ཨ་ནི་ས་བཅད་ག་རེ་ཟེར་ད་གཅིག་ཚར་ཤག་ད། སྣང་བའི་རྩོད་པ་ཟེར་དེ། བླ་མ་སངས་རྒྱས་མ་རེད། བླ་མ་ལ་སྐྱོན་དེ་འདྲ་དེ་འདྲ་དེ་འདྲ་འདུག་བ་ཟེར་ན་དེ་ཚོ་གང་ག་ལ་ཕ་ད། རྩོད་པ་སྤང་སྟངས་འདི་དཔེ་དྲུག་གི་སྒོ་ནས་མར་སྤངས་བྱས་དེ་འདྲ་གསུངས་གནང་སོང་བ། ད་འདི་བྱས། ད་འདི་ནས་མི་སྣང་བའི་རྩོད་པ་ཟེར་དེ། གལ་ཏེ་བླ་མ་ལ་སྐྱོན་མེད་དུ་ཆུག་ཀྱང་མཚན་དཔེ་སོགས་སངས་རྒྱས་ཀྱི་ཡོན་ཏན་མི་སྣང་བས། ད་སྐྱོན་མེད་པའི་དབང་དུ་བཏང་། སྐྱོན་མཐོང་ཡག་དེ་ངའི་ནོར་འཁྲུལ་ཡིན་པ་ཡིན་ནའི་ཡོན་ཏན་ཡོད་རེད་ཟེར་ན་འགྲིག་མ་སོང་ཨ་ཡང་། གལ་ཏེ་བླ་མ་ལ་སྐྱོན་མེད་དུ་ཆུག་ཀྱང་མཚན་དཔེ་སོགས་སངས་རྒྱས་ཀྱི་ཡོན་ཏན་མི་སྣང་བས། ཡོན་ཏན་ཀུན་རྫོགས་ཀྱི་སངས་རྒྱས་སུ་ཇི་ལྟར་རིགས་སྙམ་ན། མཚན་བཟང་པོ་32 དཔེ་བྱད་བཟང་པོ་80་ཟེར་དེ་འདྲའི་སྤྲས་དང་ཡོན་ཏན་དེ་བླ་མ་ལ་མི་འདུག་བ། དེ་སངས་རྒྱས་ག་པར་ཡིན་པ་ཟེར་ན། རང་གི་སྣང་བ་ལ་ངེས་པ་མེད་པ་དང་འདྲ་བར་མི་སྣང་བ་ལ་ཡང་ངེས་པ་མེད། ད་སྣང་བ་ལ་ངེས་པ་མེད། ཁྱེད་རང་གིས་མཐོང་བ་དེ་བདེན་པ་མ་རེད་གསུངས་པ་ནང་བཞིན་ཁྱེད་རང་གིས་མ་མཐོང་བ་ཡང་དེ་བདེན་པ་མ་རེད་ཟེར། འོ་དེ་རེད་ཤག་མི་སྣང་བ་དེ་ཡང་བདེན་པ་མེད་པ། ངེས་པ་མེད་དེ། མི་སྣང་བས་མེད་པ་ག་ལ་འགྲུབ། དེའི་ཚུལ་ཡང་དཔེ་བརྒྱད་ཀྱི་སྒོ་ནས་བཤད་ཀྱི་ཡིན་གསུངས་ཤག་འོ་ཡ། ཨ་ནི། དཔེར་ན་ཉི་མ་ལ་འོད་ཟེར་དཔག་ཏུ་མེད་པ་ཡོད་ཀྱང་ལོང་བའི་མིག་ལ་ཅུང་ཟད་ཀྱང་མི་སྣང་མི་རུང་བ། ཉི་མ་ལ་འོད་ཟེར་དཔག་ཏུ་མེད་པ་ཡོད་དེ་ལོང་བས་ཅིག་མཐོང་གི་མི་འདུག་བ། འདི་ངས་མཐོང་གི་མི་འདུག་ཉི་མ་ལ་འོད་ཟེར་ཡོད་མ་ཟེར་ན་འགྲིག་གི་མི་འདུག་བ། བླ་མ་ལ་ཡོན་ཏན་ཡོད་མ་རེད་ངས་མཐོང་གི་མི་འདུག་ཟེར་ན། ང་རང་ཉོན་མོངས་པའི་ག་ས་ལ་དེ་འདྲའི་ཤེས་བྱ་ལ་ལྟ་བའི་བློ་མིག་སྒྲིབ་བསྡད་རྒྱུ་དེ་ལོང་བ་ནང་བཞིན་ཅིག་ཡིན་པ། འོ་འདི་སོང་ཙང་ད་ངས་མ་མཐོང་ན་ཡོད་མ་རེད་ཟེར་སྒྲུབ་ཐུབ་ཀྱི་མ་རེད་ཟེར། གཅིག་བྱས། དེ་ནས་དཔེར་ན་རི་རྒྱལ་ལྷུན་པོ་ཨ་ནི་ཁབ་མིག་ཏུ་ཇི་ལྟར་བྱས་ནས་ཤོང་སྟེ་ཤོང་བའི་གནས་མེད་པ་ལྟར་སངས་རྒྱས་ཀྱི་ཡོན་ཏན་ང་རང་ཚོའི་བློ་རྒྱུད་ལ་ཤོང་གི་མ་རེད། འོ་ད་དེ་འདྲ་ཡིན་པ་རིའི་རྒྱལ་པོ་རི་རབ་འདི་ཁབ་མིག་ནང་ལ་ཆུད་ཀྱི་མ་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ཡོན་ཏན་ང་རང་ཚོ་ནང་བཞིན་བློ་ཡུལ་ལ་ཤོང་གི་མ་རེད། དེ་ན་ངའི་བློ་ཡུལ་དུ་ཤོང་གི་མི་འདུག་བྱས་ནས་མེད་བླ་མ་ལ་ཡོན་ཏན་ཡོད་མ་རེད་ཟེར་ན་འགྲིག་གི་མི་འདུག་འོ་དེ་སོང་ཙང་གཅིག་བྱས། ད་གང་ག་ལོག་ཚར་མི་འདུག་ཨ་ནི་མུན་པས་བསྒྲིབས་ན་གཟུགས་ཕྲ་མོ་ལྟ་ཞོག་གི་རགས་པ་མི་མཐོང་། དེ་བཞིན་དུ་རྨོངས་པས་བསྒྲིབས་ན་སངས་རྒྱས་ཀྱི་ཡོན་ཏན་ཕྲ་མོ་ལྟ་ཞོག་གི་རགས་པ་ཙམ་ཡང་མི་སྣང་བས། འོ་ད་དེ་འདྲས་བྱས་ནས་དཔེ་ག་ས་དཔེ་ཟེར་ན་འདྲ། ཨ་ནི་མི་སྣང་བའི་རྟགས་ཀྱིས་སྒྲུབ་ཡག་དེ་ལ་དཔེ་བརྒྱད་གསུངས་བཞག་འོ་ད་ལྟ་འདི་ས་བཅད་བྱས་ན་འདི་མ་ངེས་པའི་རྩོད་པ་རང་བཤམས་ཏེ་མ་འདུག་འོ་ད་དེ་འདྲས་བྱས་ནས་ཨ་ནི་ང་ཚོ་ད་དུས་ཚོད་ཞེ་དྲག་མི་འདུག་བ། ཨ་ནི་ཞིབ་ཕྲ་ཁྱེད་རང་ཚོས་རྒན་རིན་པོ་ཆེ་གི་རྒན་ལམ་རིམ་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ནང་ལ་ཡ། ཨ་ནི་བླ་མ་སངས་རྒྱས་ཡིན་པའི་སྒྲུབ་བྱེད། འོ་ད་རིགས་པ་ལུང་དང་རིགས་པ། ཨ་ནི་དོགས་གཅོད་དང་བཅས་པ་གསལ་གསལ་ཐིང་ཐིང་རྒྱས་པོ་ཞེ་དྲག་གསུངས་བཞག་ཨ་ནི་དེ་ཚོ་གཟིགས་རོགས་བྱེད། ད་ཕྱི་ནང་བྱུང་ན་ང་ཚོ་ཆ་ཚང་ཞིག་མར་ཞུ་དགོས་ཡ་རེད་དེ། ཡང་ད་དུས་ཚོད་ཞེ་དྲག་ཡོད་མ་རེད་བ། ཡང་དེ་གང་ག་ཞུས་ན་མང་དྲགས་ཀྱི་འདུག་ཨ་ནི་དེ་ཚོ་ཅིག་ངེས་པ་སྐྱེ་ཡ་ཆེད་དུ་གནད་འགག་ནི་ཆེན་པོ་ཞེ་པོ་ཅིག་རེད། ད་གཙོ་བོ་ང་ཚོ་ཅིག་བླ་མ་སངས་རྒྱས་བལྟ་དགོས་ཀྱི་འདུག་བ། བླ་མ་སངས་རྒྱས་ལ་མ་བལྟས་ན་བླ་མ་ལ་དད་པ་སྐྱེ་གི་མི་འདུག་བ། བྱས་ཙང་བླ་མ་ལ་དད་པ་སྐྱེ་ཡག་གི་ཐབས་ཤེས་ཡོད་ན་མེད་ན་གཅིག་ད་སངས་རྒྱས་སུ་བལྟ་ཡག་དེ་རེད་ཤག་སངས་རྒྱས་སུ་བལྟས་པ་ཡིན་ན་དད་པ་ངང་ངམ་ཤུགས་ཤུགས་ཡོང་གི་འདུག་དད་པ་ཡོད་ན་དཀར་ཆོས་གང་ག་ལ་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་འདྲའི་སོང་ཙང་དད་པ་དེ་གནད་འགག་ཆེན་པོ་རེད། དད་པ་གནད་འགག་ཆེན་པོ་ཡིན་ཙང་ད་སངས་རྒྱས་བལྟ་བ་རེད། འོ་དེ་བྱས་ནས་ཨ་ནི་དེ་འདྲའི་ག་ས་དགོས་པ་ཆེན་པོ་ཡོད་ས་རེད། ད་ཡིན་ནའི་ང་ཚོ་གང་ག་ཞུ་གི་བསྡད་ན་མང་དྲགས་ཀྱི་འདུག་བྱས་ཙང་ད་ཁྱེད་རང་ཚོས་ཕར་ཕེབས་བྱས་ང་ཚོ་ཡང་དུས་ཚོད་མང་པོ་མེད་ཙང་ཨ་ནི་ཕར་ཕེབས་ནས་སོ་སོའི་གཟིམ་ཁང་ལ་གཟིགས་རོགས་གྱིས་ཟེར་ཡ་འདྲ་བཞིན་ང་ཚོ་གང་ག་ཞུས་ན་མང་དྲགས་འདུག་འོ་ད་དེ་འདྲ་ཅིག་ད་གསུམ་པ་ག་ས་བླ་མ་སངས་རྒྱས་ཀྱི་འདུ་ཤེས་དགོས་ས་དེ་ང་ཚོ་ལམ་རིམ་ཚིག་འདི་མར་ཀློག་ཅིག་ཡིན་ད། ད་གཞན་ཡང་ང་ཚོ་དུས་ཚོད་རྫོགས་ཚར་ཤག་དེ་ཡང་བླ་མ་ལ་སློབ་མས་ཇི་ལྟར་བལྟ་བ་ནི། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། གསང་བའི་བདག་པོ་སློབ་དཔོན་ལ་སློབ་མས་ཇི་ལྟར་བལྟ་བར་བྱ་ཞེ་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུའོ། དེ་ཡི་སེམས་ནི་དེ་ལྟར་ན། རྟག་ཏུ་དགེ་བ་སྐྱེ་བར་འགྱུར། དེ་ནི་འཇིག་རྟེན་ཐམས་ཅད་ལ་ཕན་པར་བྱེད་པའི་སངས་རྒྱས་རྒྱུ་ཞེས་གསུངས་ལ། ཐེག་པ་ཆེན་པོའི་མདོ་སྡེ་རྣམས་སུ་ཡང་སྟོན་པའི་འདུ་ཤེས་བསྐྱེད་དགོས་པར་གསུངས་ཤིང་། འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ། དེ་དག་གི་དོན་ནི་ཇི་ལྟར་སངས་རྒྱས་ཡིན་པར་ཤེས་པ་ན་དེ་ལ་སྐྱོན་རྟོག་པའི་བློ་མི་འབྱུང་ཞིང་ཡོན་ཏན་སེམས་པའི་བློ་འབྱུང་བ་ལྟར། བླ་མ་ལའང་ཆེད་དུ་བྱས་ཏེ་སྐྱོན་རྟོག་པ་རྣམ་པ་ཐམས་ཅད་དུ་དོར་ཞིང་ཡོན་ཏན་རྟོག་པའི་བློ་འབྱུང་བར་བྱའོ། ད་ང་རང་ཚོ་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས། ད་བླ་མའི་སྐྱོན་གྱི་ངོས་ནས་བསམ་བློ་ཁྱོན་ནས་མ་བཏང་ར་ཉི་མ་དེ་རིང་ནས། བཀའ་མོལ་གསུང་ཕྱོགས་ཡིན་ན་འདྲ། ཕྱག་ལས་གནང་ཕྱོགས་གཞན་དག་ཡིན་ནའི་འདྲ། རེད་བ། དེ་ཚོ་ལ་སྐྱོན་ཁྱོན་ནས་མ་བཏགས། སྐྱོན་དེ་ཚོ་ལ་ཅིག་བསམ་བློ་བཏང་གི་མ་སྡོད། ཡོན་ཏན་ཐེ་ཚོམ་ཅིག་ལས་མི་འདུག་བསམ་ནས་ལས། ཨ་ནི་དེ་ཚོ་དགེ་མཚན་ཆེ་ཆེ་ངོས་འཛིན་བྱས་བྱས་བསམ་བློ་བཏང་། ཡོན་ཏན་ལྟ་ཤོག་ཟེར། འདི་ང་ཚོ་ཅིག་ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་ཅིག་རེད་ཤག་འོ་དེ་ཡིན་ད། ད་དེ་ནས་ང་ཚོ་ཅིག་ས་བཅད་དེ་ལ་ཡ་ཁ་སང་ང་ཚོ་ག་ས་ས་བཅད་དྲུག་ཆགས་རེད་ཟེར་བ། ས་བཅད་དྲུག་གི་ནང་ལ་ད་དེ་ཡན་ཆད་ལ་ཡ་ས་བཅད་གསུམ་པ་དེ། བླ་མ་སངས་རྒྱས་ཀྱི་འདུ་ཤེས་དགོས་པ་དེ་གསུམ་པ་དེ་རེད། ད་བཞི་པ་སྐྱོན་རྟོག་གི་ཉེས་པ་མེད། སྐྱོན་རྟོག་པའི་ཉེས་པ། སྐྱོན་རྟོག་ན་ཡོང་གི་མ་རེད་ད། སྐྱོན་རྟོག་ན་ཉེས་པ་ཡོད་རེད་ད་ཟེར་ཅིང་། འོ་དེ་ཡིན་ད། དེ་ཟེར་ཡ་དེ་ང་ཚོ་མ་ད། དེ་ཡང་རྒྱུད་དེ་ལས། འོ་ཧ། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། སློབ་དཔོན་གྱིས་ནི་ཡོན་ཏན་གཟུང་། སྐྱོན་ནི་ནམ་ཡང་གཟུང་མི་བྱ། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟུང་ན་དངོས་མི་འགྲུབ། ཅེས་གསུངས་པ་ལྟར། ད་སྐྱོན་རྟོག་གི་ཉེས་པ་དེ་ཕར་དགག་དགོས་རེད། སྐྱོན་རྟོག་ན་སོ་སོ་ལ་ཉེས་པ་ཡོང་གི་རེད་ཟེར། དེ་གང་ཡིན་པ་ཟེར་ན་འདི་གསལ་པོ་ཞིག་འདུག་བ་ད། སློབ་མས་སློབ་དཔོན་གྱི་ཡོན་ཏན་ཆེད་དུ་བསམས་ནས་བཟུང་ཞིང་། སྐྱོན་ནི་ཅུང་ཟད་སྣང་ཡང་རང་གི་སྣང་བ་མ་དག་པ་ཡིན་སྙམ་དུ་བསམས་ནས་ནམ་ཡང་བློས་སྐྱོན་ཆེད་དུ་བཟུང་ནས་བཟུང་བར་མི་བྱ་སྟེ། ག་རེ་ཡིན་པ་ཟེར་ན། རྒྱུ་མཚན་ག་རེ་ཡིན་པ་ཟེར་ན། བླ་མའི་ཡོན་ཏན་སེམས་ལ་བཟུང་བ་ཡིན་ན་སློབ་མས་དངོས་གྲུབ་ཐོབ་ཀྱི་འདུག་བ། སྐྱོན་བཟུང་ན་དངོས་གྲུབ་སྒྲུབ་རྒྱུ་ཕར་བཞག་ནས་ཨ་ནི་ལས་ངན་ཚབས་ཆེན་པོ་ཞིག་བསགས་ཀྱི་འདུག་བ། འོ་དེ་ཡིན་སོང་ཙང་སྐྱོན་བཟུང་རྒྱུ་ཡོད་མ་རེད། ཡོན་ཏན་བཟུང་དགོས་རེད། ཅེས་གསུངས་པ་ལྟར་བྱ་སྟེ། འདི་ལྟར་བླ་མ་ལ་ཡོན་ཏན་ཤས་ཆེ་བ་ཡིན་ཡང་དེའི་སྐྱོན་ཅུང་ཟད་ཡོད་པའི་ངོས་ནས་བརྟགས་ན་རང་ལ་དངོས་གྲུབ་ཀྱི་གེགས་སུ་འགྱུར་ལ། སྐྱོན་ཤས་ཆེ་བ་ལའང་སྐྱོན་གྱི་ངོས་ནས་མ་བརྟགས་པར་ཡོན་ཏན་གྱི་ངོས་ནས་དད་པ་སྦྱངས་ན་རང་ལ་དངོས་གྲུབ་འབྱུང་བའི་རྒྱུར་འགྱུར་རོ། དེའི་ཕྱིར་རང་གི་བླ་མ་ཡིན་ན་སྐྱོན་ཆེ་ཆུང་ཅི་ཡོད་ཀྱང་དེའི་སྔོན་ནས་རྟོགས་པའི་ཉེས་དམིགས་བསམ་ལ། སྤོང་སེལ་མང་དུ་བྱས་ཏེ་དགག་པར་བྱའོ། ཟེར་ད་སྐྱོན་ལྟ་བའི་བསམ་པ་དེ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་བཀག་ཤོག་གསུངས། འདི་ད་ས་བཅད་བཞི་པ་བྱས། ད་ལྔ་པ་སྐྱོན་སྤོང་སྡོམ་ཚུལ་དེར་བྱ། སྐྱོན་སྡོམ་དགོས་རེད་གསུངས་འདུག་བ། ད་ག་འདྲས་སྡོམ་དགོས་རེད་ཟེར་ན། གལ་ཏེ་བག་མེད་པའམ་ཉོན་མོངས་མང་བ་སོགས་ཀྱི་མཐུས། སྐྱོན་རྟོགས་པ་བྱུང་བའི་ཚེ་ནའང་བཤགས་མཚམས་ལ་འབད་པར་བྱའོ། ང་རང་ཚོ་བག་མེད་པ་དང་ཉོན་མོངས་འདི་འདྲའི་གོམས་པ་ཤས་ཆེ་བ། ཉོན་མོངས་ཤུགས་ཆེ་བ། དེ་འདྲའི་གི་དབང་གིས་ཡང་དེ་བསམ་བློ་མ་བཏང་ས་ནས་ལས་བསམ་བློ་ངེས་པར་ཁ་ཚ་རང་བཞིན་གྱིས་འཁོར་ཡོང་གི་འདུག་ན། ཨ་ནི་བླ་མ་ལ་བཤགས་སྡོམ་བྱེད། འགྱོད་བཤགས་བྱེད་ཤོག་བླ་མའི་སྐྱོན་དེ་འདྲའི་ལྟའི་ངོས་འཛིན་དེ་འདྲའི་སེམས་ལ་ཤར་གི་འདུག་ན་ད་འགྱོད་བཤགས་བྱེད། བཤགས་སྡོམ་བྱེད་ཤོག་འོ་དེ་གསུང་གི་འདུག་བ། བག་མེད་པའམ་ཉོན་མོངས་མང་བ་སོགས་ཀྱིས། དེ་འདྲས་ཀྱི་རྐྱེན་བྱས་ནས་བླ་མའི་སྐྱོན་རྟོགས་པའི་བསམ་བློ་འཁོར་གི་འདུག་ན། བསམ་བློ་འཁོར་ལོང་མེད་ལ་ལམ་སང་ད་དེ་ཚོ་མར་བཤགས་སྡོམ་བྱས་བྱས། སྐྱོན་ལ་སྐྱོན་ཡིན་པ་ངོས་འཛིན་བྱས་ནས་ཨ་ནི་ག་རེ་ཟེར་རེད། སོ་སོས་བླ་མའི་སྐྱོན་རྟོགས་པ་དེ་སྐྱོན་ཡིན་པ་ངོས་འཛིན་བྱས་བྱས། ཨ་ནི་བཤགས་སྡོམ་བྱེད་དགོས་རེད་ཟེར། འབད་པར་བྱའོ། དེ་ལྟར་བྱས་ན་རིམ་གྱིས་ཆུང་ངུར་འགྱུར། ཨ་ནི་ག་ལེ་ག་ལེ་བླ་མའི་སྐྱོན་རྟོགས་ཡག་གི་བསམ་པ་དེ་ཏོག་ཙམ་ཆུང་རུ་ཆུང་འགྲོ་གི་རེད། ཨ་ནི་འདི་འདྲ་གསུངས་ཡིན་པ། སློབ་མ་ཁ་ཤས་ཀྱིས་བླ་མ་ཐུབ་མ་ཐུབ་བསམ་སྟེང་། བླ་མ་ཐུབ་ན་ཨ་ནི་ཞེ་པོ་ཅིག་རེད་བསམ་ཡ་ཅིག་ད་ཐུབ་ཟེར་ནས་ཧ་གོ་རེད་པ་ད། རེད་པ། བླ་མ་བཀུར་ཐུབ་ན་ད་འོ་ན། ཕལ་སྐད་བཤད་ན་བླ་མ་བཀུར་ཐུབ་མ་ཐུབ་དེ་བླ་མ་བཀུར་ཐུབ་ན་སོ་སོ་ཞེ་པོ་ཡིན་པའི་ཁུལ་བྱས་ད། རེད་པ། རྒྱལ་ཕམ་རེ་བལྟས་པས་ནས་བླ་མ་ཕམ་པ་བཟོ་ཐུབ་ན་ཨ་ནི་དཔེ་ཞེ་པོ་ཅིག་རེད་བསམ་བྱས། དེ་འདྲས་བྱེད་མཁན་ཡོང་གི་ཁ་ཤས་ཡོད་རེད་གསུངས་འདུག་བ། ད་ལྟ་ལམ་རིམ་དེ་ཚོ་ནང་ལ་ཡ། བླ་མ་ཐུབ་མ་ཐུབ་ལྟ་གི་རེད་ཟེར། བླ་མ་ཐུབ་མ་ཐུབ་ལྟ་གི་ཡིན་ཏེ། བླ་མ་ཐུབ་ན་ཨ་ནི་སོ་སོ་ཞེ་པོ་ཅིག་ཡིན་པའི་བཟོ་དེ་འདྲས་བྱེད་མཁན་ཡོད་རེད། ད་དེ་ཚོ་དཔེ་ཞེ་པོ་ཅིག་ནོར་འཁྲུལ་རེད་གསུངས་འདུག་བ། ལས་ངན་ཞེ་པོ་བསགས་ཀྱི་རེད། འོ་དེ་གསུངས་འདུག་བ། འོ་ད་དེ་ཡིན་ད། འདི་སྐྱོན་རྟོག་གི་བསམ་པ་འཁོར་བ་ཡོང་གི་འདུག་ནས་ལམ་སང་བཤགས་སྡོམ་བྱེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྐྱོན་རྟོག་གི་བསམ་པ་དེ་ག་ལེ་ག་ལེ་ཆུང་རུ་འགྲོ་གི་རེད་གསུངས་ཡོད་འདྲ། ཡང་ཚུལ་ཁྲིམས་སམ་མང་དུ་ཐོས་པའམ་དད་པ་ལ་སོགས་པའི་ཡོན་ཏན་ཡོད་པ་རྣམས་ལ་བློས་དེའི་ཕྱོགས་བཟུང་ཞིང་ཡོན་ཏན་བསམ་པར་བྱའོ། བླ་མ་ཁ་ཅིག་ཡང་ག་རེ་ཟེར་རེད། ད་ནི་སྐུ་ཡོན་གཞན་དག་ང་ཚོ་ཤེས་བྱ་དང་དེ་འདྲས་མཐོང་རྒྱ་ཆེན་པོ་མེད་པ་ཡིན་ནའི་ལས། དམ་ཚིག་སྡོམ་པ་སྲུང་ཡག་ཆ་ནས་ཡང་དམ་ཚིག་སྡོམ་པ་གཙང་མ་སྲུང་བསྡད་པའི་ཚུལ་ཁྲིམས་སྲུང་བྱས་ཡག་པོ་བཞུགས་མཁན་དེ་འདྲ་ཡོང་གི་རེད་པ། དེ་འདྲ་ཡིན་ན་དེ་འདྲའི་ཡོན་ཏན་རྐྱང་རྐྱང་བསམ། ཚུལ་ཁྲིམས་དང་ཚུལ་ག་འདྲས་བླ་མ་དེ་ཚུལ་ཁྲིམས་རྣམ་དག་ཨ་ཙི་དམ་ཚིག་སྡོམ་པ། འདུལ་བ་ནས་གསུངས་པའི་ཕྱག་ལེན་ནང་བཞིན་དམ་ཚིག་སྡོམ་པ་རྣམ་དག་སྲུང་གི་རེད་བསམ། དེ་འདྲའི་དགོངས་པ་བཞེས་བྱས་རེད་པ། འོ་ད་ཡང་མི་བླ་མ་ཁ་ཤས་རིག་པ་ཡག་པོ་བྱས་ནས་ག་རེ་ཡིན་ནའི་མ་གཅིག་ངག་སྐྱོར་བཏང་ནས་པས། གསུང་ཡག་དེ་འདྲའི་བཀའ་བསྟན་འགྱུར་གྱི་གསུང་དུ་ཚོ་མང་པོ་ཆུ་མ་ནི་ཞིག་སྐྱོར་ཡག་དེ་འདྲ་ཡོད། དེ་འདྲའི་གི་ཡོན་ཏན་བསམ་བློ་བཏང་ནས་སྐྱབས་ཆེ། ད་དེ་འདྲའི་སྐུ་ཡོན་ཆེན་པོ་བསགས་བྱས་དེ་འདྲའི་ངང་ནས་བསམ་བློ་བཏང་དགོས་ཟེར་བ། དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡོད་དང་ཡོད་དང་ཚོ་གང་གི་དེ་འདྲའི་ཆ་ནས་བསམ་བློ་བཏང་བྱས། ཚུལ་ཁྲིམས་སམ། མང་དུ་ཐོས་པའམ། དད་པ་ལ་སོགས་པའི་ཡོན་ཏན་ཡོད་པ་རྣམས་ལ་ནི་སོ་སོའི་ངོས་ནས་བློས་དེའི་ཕྱོགས་བཟུང་ཞིང་ཡོན་ཏན་བསམ་པར་བྱའོ། དེ་ལྟར་གོམས་པ་ན་སྐྱོན་ཐེར་འདོན་ཡོད་པར་མཐོང་ཡང་བློས་ཡོན་ཏན་གྱི་ཕྱོགས་འཛིན་པའི་དད་པ་ལ་གེགས་སུ་མི་འགྲོ་ཞིང་མི་འགྲོ་སྟེ། དེ་འདྲའི་བསམ་བློ་བཏང་ནས་ཅི། བསམ་པ་དེ་ཤུགས་ཆེན་པོ་སླེབས་ཡ་ཡིན་ན་ཨ་ནི་སྐྱོན་གྱི་དེ་འདྲ་བལྟས་ཏེ་མཐོང་བ་ཡིན་ནའི་ལས་ཨ་ནི་བློ་དེ་སྐྱོན་མཐོང་བའི་བསམ་པའི་ངོ་ལ་འགྲོ་གི་མ་རེད། ཡོན་ཏན་མཐོང་བ་ལ་གེགས་བྱེད་ཀྱི་མ་རེད་གསུངས་ཡོད་ས་རེད། དཔེར་ན་རང་མི་འདུན་པའི་ཕྱོགས་ལ་ཡོན་ཏན་མང་པོ་ཡོད་པར་མཐོང་ཡང་སྐྱོན་མཐོང་བའི་བློ་ཤུགས་དྲག་པས་ཡོན་ཏན་མཐོང་བའི་བློས་ཟིལ་གྱིས་གནོན་པ་དང་། ཡང་རང་ལ་ཡང་སྐྱོན་མང་པོ་མཐོང་ཡང་རང་གི་ཡོན་ཏན་སྣ་རེ་མཐོང་བའི་བློ་ཤུགས་དྲག་ན་དེས་སྐྱོན་མཐོང་བའི་བློ་ཟིལ་གྱིས་གནོན་པ་བཞིན་ནོ། འོ་ད་དེར་བཞག་སོ་སོའི་དགེ་མཚན་རོ་ཅིག་ཡོད་ན་སོ་སོ་ཞེ་པོ་ཅིག་ཡིན་བསམ་པ་དེ་འདྲ་ཡོང་གི་འདུག་བ། སྐྱོན་རྡོག་རྡོག་ཡིན་ནའི་ལས་ང་སྐྱོན་ཅན་ཡིན་བསམ་གི་མི་འདུག་བ། ཡང་སོ་སོའི་དགྲ་བོ་དེ་ཚོ་ལ་ཡང་ཨ་ནི། ཡོན་ཏན་མང་པོ་ཡོད་ནའི་ལས་ཁོ་དགའ་གི་མེད་སོང་ཙང་སྐྱོན་གྱི་དེ་ཚོ་ཤུགས་དྲག་པོ་ཙང་དུས་ཕར་ཕྱོགས་ཡོན་ཏན་མཐོང་ཐུབ་ཀྱི་མི་འདུག་བ། འོ་ད་དེ་འདྲས་གསུང་གི་ཡོད་ས་རེད། གཞན་ཡང་ཇོ་བོ་ཆེན་པོ་ལྟ་བ་དབུ་མ་འཛིན་ཅིང་། གསེར་གླིང་པ་ལྟ་བ་སེམས་ཙམ་རྣམ་བདེན་འཛིན་པའི་ལྟ་བའི་སྒོ་ནས་མཆོག་དམན་ཡོད་ཀྱང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ་སྤྱི་དང་བྱང་ཆུབ་ཀྱི་ཐུགས་ཁོང་ལ་བརྟེན་ནས་རྙེད་པའི་གསེར་གླིང་པ་བླ་མ་རྣམས་ཀྱི་འགྲན་གྱིས་དོ་མེད་དུ་འཛིན་པ་བཞིན་ནོ། ཅེས་ཙོང་ཁ་པས་དེ་འདྲས་གསུང་གི་འདུག་བ། ག་ས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་དེ་འདྲའི་ག་ཚོད་ར་རྣམ་ཐར་དེ་འདྲའི་བསྐྱང་གི་འདུག་བ་གསུངས་རེད། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སྤྱིར་བཏང་ཟེར་ན་བླ་མ་150་ལྷག་ཙམ་ཡོད་པ། ཁོ་རང་གི་ཆོས་ཞུ་སའི་བླ་མ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བླ་མ་150་ལྷག་ཙམ། ཨ་ནི་བླ་མ་ཁག་ཅིག་ལྟ་བའི་ཆ་ནས་དབུ་མ་པ་བྱས་ནས་ལྟ་བ་བྱས་ནས་རྟོགས་པ་མཐོ་པོ་ཞེ་པོ་དེ་འདྲ་ཡོད་རེད་པ། ཡིན་ནའི་ཇོ་བོ་རྗེ་གི་ནམ་རྒྱུན་ང་ཚོ་ཅིག་རྩ་བའི་རྩེ་ལ་འཁྱེར་སའི་བླ་མ་དེ། རྩ་བའི་བླ་མ་འཛིན་ས་དེ་ཨ་ནི་བླ་མ་གསེར་གླིང་པ་ཟེར་དེ་རེད་པ། བླ་མ་གསེར་གླིང་པ་ཁོ་རང་གང་ཡིན་པ་ཟེར་ན་བྱང་ཆུབ་ཀྱི་སེམས་ཐུགས་ལ་འཁྲུངས་ཡག་གི་མན་ངག་དེ་ཚོ་ཨ་ནི་ཇོ་བོ་རྗེ་ག་ས་བླ་མ་གསེར་གླིང་པའི་སྐུ་མདུན་ལ་ཨ་ནི་ཐོབ་པ་ཡིན་གསུང་གི་ཡོད་རེད་པ། ད་དེ་ཚོ་གང་ག་ཐུན་མོང་སྣང་ཚུལ་རེད་པ། ཐུན་མོང་སྣང་ཚུལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཁོ་རང་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་འཁྲུངས་ཡག་འདི་སུའི་བཀའ་དྲིན་རེད་ཟེར་ན་བླ་མ་གསེར་གླིང་པའི་ཐུགས་རྗེ་བཀའ་དྲིན་ཡིན་སོང་ཙང་། བླ་མ་150་ལྷག་ཙམ་ཡོད་རེད། དེ་ལ་དེ་གའི་ནང་ལས་རྩ་བའི་བླ་མ་འཛིན་ས་དེ་ད་ཇོ་བོ་རྗེ་ག་ས་བླ་མ་གསེར་གླིང་པ་འོ་དེ་གནང་གི་འདུག་བ། ད་གསེར་གླིང་པ་ག་མ་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་འདི་དཔེ་ཞེ་པོ་ཅིག་བླ་མ་གཞན་དང་མི་འདྲ་བ་འགྲན་ཟླ་མེད་པ་ཅིག་ཡོད་རེད། ཡིན་ནའི་ལྟ་བའི་ཆ་ནས་དེ་འདྲའི་ཡོན་ཏན་མེད་པ་ཡིན་ནའི་དེ་འདྲའི་གི་ཆ་ནས་ལྟ་ཡིན་དུས་ཙ་ནས་ཨ་ནི་དཔེ་གསེར་གླིང་པ་དེ་ཞེ་པོ་ཅིག་གི་ད་ང་ཚོ་ཅིག་སངས་རྒྱས་དངོས་ཟེར་ན་མི་འགྲོ། ད་དེ་འདྲའི་ང་ཚོ་ཅིག་སེམས་ཀྱི་གཏིང་ལ་རྩ་བའི་རྩེ་ལ་འཁྱེར་ས་ཅིག་དེ་འདྲའི་ཨ་ནི་དཔེ་དག་སྣང་སྦྱང་གི་འདུག་བ། དག་སྣང་གནང་གི་འདུག་བ། འོ་དེ་དེ་འདྲའི་ནང་བཞིན་རེད་གསུང་བར་ད། ད་ཡིན་མིན་ཇོ་བོ་རྗེ་གི་བླ་མ་གཞན་དག་དེ་ཚོ་ལ་དད་པ་དག་སྣང་མེད་པ་དེ་འདྲས་མ་རེད། རེད་བ། སྤྱིར་བཏང་བླ་མ་གང་ག་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པར་ད། ཆོས་འབྲེལ་མངོན་རྟོགས་ཀྱི་སོ་སོས་དད་པ་བྱས་ནས་བླ་མར་བསྟེན་ཚར་རྒྱུ་ཡིན་ཕྱིན་ཆད་ལ། བླ་མ་ག་འདྲས་ཅིག་ཡིན་ནའི་ལས་ང་ཚོ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ད་ཡིན་ནའི་ང་ཚོ་དེའི་ནང་ལས་ཅིག་སོ་སོའི་དད་པ་ཆེ་ཆུང་དང་ཅིག་རྩ་བའི་རྩེ་ལ་འཁྱེར་ས་དེ་འདྲས་ཡོང་སྲིད་ཀྱི་རེད་བ། འོ་དེ་བྱས་ནས་ང་ཚོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་ད་དེ་གའི་མང་པོ་ཡོད་རེད། དེ་ལ་དེ་གའི་ནང་ལས་བླ་མ་གསེར་གླིང་པ་ཟེར་ཡ་དེ་ཞེ་པོ་ཅིག་གི་ད་ང་ཚོ་ཨོ་ཧོ། རྩ་བའི་རྩེ་ལ་བརྩི་གི་འདུག་བ། འགྲན་ཟླ་མེད་པ་ཅིག་བརྩི་གནང་གི་འདུག་བ། འོ་ད་དེ་འདྲས་ནང་བཞིན་བསམ་བློ་བཏང་དགོས་རེད་གསུངས་ཡོད་ས་རེད། བྱང་ཆུབ་ཀྱི་ཐུགས་ཁོང་ལ་བརྟེན་ནས་རྙེད་པའི་གསེར་གླིང་པ་བླ་མ་རྣམས་ཀྱིས་འགྲན་གྱི་དོ་མེད་དུ་འཛིན་པ་བཞིན་ནོ། ཡོན་ཏན་གྱི་ངོས་ནས་སེམས་ཤིང་སྐྱོན་གྱི་ངོས་ནས་བརྟག་མི་ཉན་པའི་ཚུལ་འཆལ་སོགས་ཡིན་ཀྱང་ཚིགས་བཅད་གཅིག་ཙམ་ཉན་པ་ཡང་ཉན་པ་ཡན་ཆད་ལ་ཁྱད་པར་མེད་པར་བྱ་དགོས་ཏེ། དཀོན་མཆོག་དྲན་ལས། བླ་མ་བསྟེན་ན་དགེ་བ་འཕེལ་ཞིང་མི་དགེ་བ་འགྲིབ་པར་རྟོགས་པས། མཁན་པོ་ཐོས་པ་ཆེ་བའམ་ཆུང་བའམ་ཤེས་པའམ་མི་ཤེས་པའམ་ཚུལ་ཁྲིམས་དང་ལྡན་པའམ་ཚུལ་ཁྲིམས་འཆལ་བ་ལའང་སྟོན་པའི་འདུ་ཤེས་བསྐྱེད་དོ། འོ་ད་དེར་བཞག་ད་འདུ་ཤེས་བསྐྱེད་ཚུལ་འདིར་མ་རེད་བཞག་ད་ལས་འདིར་བསྡད་བཞག་ཡང་དུས་ཚོད་སླེབས་ཚར་བཞག་ཐུགས་རྗེ། ཨ་ནི་གང་ཞུས་པ་དེ་ཚོ་ཕྱག་ལེན་ལ་འཁེལ་ཐུབ་པ་ཅིག་གང་འདུག་ཅི་འདུག་སྨོན་ལམ་ཡན་ཆད་ནས་གསུང་རོགས་གྱིས། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན། གང་ཕན་དང་ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།